མི་ཚེ་ལ་དགའ་ཨམ་ཟེར་དུས། དགའ་མེད་མཁན་ཅི་ཡང་ཡོད་མ་རེད། འཛམ་བུ་གླིང་འདིའི་ཐོག་ལ་རང་གི་མི་ཚེ་ལ་རང་ཉིད་མི་དགའ་མཁན་ཅི་ཡང་ཡོད་མ་རེད། མི་ཚེ་ལ་དགའ་ན། ཨ་ནི་ཁྱེད་རང་དུས་ཚོད་འཕྲོ་བརླག་མ་བཏང་རོགས་གྱིས་ཟེར་ལབ་ཡོད། ཨ་ནི་ཁོས་འདི་དང་པོ་དྲི་བ་བཏང་དུས་གོང་ལ། ཨ་ནི་མཁས་པ་ཁ་ཤས་ཀྱིས། འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་འཆད་བསྡད་མཁན་གྱི་རྗེ་རིན་པོ་ཆེ་ཙོང་ཁ་པ་ཆེན་པོས་ཀྱང་མ་ཐོན་པ་ཅིག་ངས་ཐོན་གྱི་ཡོད་མདོག་མདོག་བྱེད་དུས། ང་རང་ཚོ་འཇིག་རྟེན་ལ་དཔེ་ཞིག་ཡོད་རེད། ཨ་ནི། མཁས་པས་ཉིན་མོ་ལ་མ་མཐོང་མཁན་ཅིག་བླུན་པོས་མཚན་མོ་ལ་མཐོང་གི་མ་རེད་ཟེར་ཡ་ཅིག་ཡོད་རེད། ད་ག་རང་རེད། རྗེ་རིན་པོ་ཆེ་དང་སྟོན་པ་ཤཱཀྱ་ཐུབ་པ་དེ་ཚོས་ཉིན་མོ་གི་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ནས་མ་མཐོང་མཁན་ཅིག་དེང་སང་རྟོགས་སད་པ་ཁ་ཤས་ཅིག་གིས་མཚན་མོ་མུན་ནག་གི་ནང་ནས་རག་གི་ཡོད་མ་རེད། རག་ཡ་ཡོད་མ་རེད། རག་བསམ་གི་ཡོད་ན་སྣང་བ་འཁྲུལ་སོང་བ་རེད། སྣང་བ་འཁྲུལ་ཟེར་ཡ་དེ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། མི་བཟང་མི་བཟང་ཟེར་ཡ་དེ། ཡར་གོ་ས་ཅིག་མཐོ་ཡོང་དུས། གོ་ས་ཡར་ཆེན་པོ་འདྲ་མཐོ་རྒྱུ་ཆེན་པོ་ཆགས་ཡོང་དུས་མི་དེ་ལམ་སང་འགྱུར་སོང་ན་མི་ངན་ཡིན་པའི་རྟགས་རེད། དེ་དུས་གོང་ལ་ཡ་སྐྱིད་ན་འདྲ་སྡུག་ན་འདྲ་འགྱུར་བ་མེད་མཁན་གྱི་མི་དེ་མི་བཟང་ཡིན་པའི་རྟགས་རེད། ཡང་རིགས་འགའ་ཞིག་མ་སྐྱོ་པོ་ཆགས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་འཚོ་བ་སྐྱོ་པོ་ཆགས་ཟ་རྒྱུ་ཡོད་མེད་ཀྱི་མཚམས་ལ་སླེབས་ནད་གདོན་སྡིག་སྒྲིབ་ཐམས་ཅད་ཀྱིས་མནར་ཡོང་དུས་གོང་ལ། ད་རུང་ཡང་སེམས་སྟོབས་ལུས་སྟོབས་བློ་སྟོབས་ཚང་མ་བསྡད་དེ་ཡོད་ན་མི་བཟང་ཡིན་པའི་རྟགས། ག་རེ་ཟེར་བ་ད་མི་གི་གོམས་གཤིས་ཟེར་ཡ་དེ་ཡ་མཚན་པོ་ཞེ་པོ་ཅིག་འདུག་ང་དངོས་གནས་ད་དེང་སང་གཞི་ནས་ཧ་གོ་གི་འདུག་མི་གི་གོམས་གཤིས་ཟེར་ཡ་དེ་དངོས་གནས་ཡ་མཚན་པོ་རེད། མི་གི་གོམས་གཤིས་ཟེར་ཡ་དེ་ད་བརྗེ་མི་ཐུབ་ཡ་དེ་དཔེ་ཡ་མཚན་རེད་བསམ་པའི་བསམ་བློ་དེ་གཞི་ནས་སྐྱེ་གི་འདུག་ང་ཚོ་དཔེ་ཆ་བཞག་ན་མགོ་ལ། དཔེ་དངོས་གནས་དྲང་གནས་དཔེ་ར་གོག་གི་སོ་འདྲ་བོ་ད་བྱི་རིལ་གི་སོ་འདྲ་བོ་འགྱིག་གི་སོ་འདྲ་བོ་ལུང་པ་དང་བཏགས་ནས་འགྲོ་བསྡད་མཁན་དེ་ཚོས། གྲོང་ཁྱེར་གི་ནང་ལ་སླེབས་ན་གྲོང་ཚོ་གི་ནང་ལ་སླེབས་ན་ཁོང་ཚོ་དཀའ་ལས་ཆུ་རེ་ཁག་གི་མི་འདུག་ང་ཚོ་འདྲ་གཅིག་གི་མགོ་ལ་དེ་འདྲ་གཅིག་བཀབ་དགོས་པ་ཞིག་དང་ཆུ་ཚོད་1་རོགས་གི་ཡོད་མ་རེད་ད། ཡིན་ན་ཁོང་ཚོས་རོགས་གི་ཡོད་རེད། ངས་དེ་འདྲའི་གི་མི་དེ་བུ་མོ་དེ་འདྲའི་དང་དེ་ནས་མ་གི། ད་ལྟ་ང་རང་ཚོ་དཔེ་བཞག་ན་བོད་རིགས། དེ་ནས་ཕར་སོང་ན་དབྱིས་རིགས། དེ་ནས་ཕར་སོང་ན་ད་ལྟ་དབྱིས་ཙུའུ་ཟེར་ཡ་དེ་འདུག་དབྱིས་རིགས་ཟེར་ཡ་དེ་འདུག་དེ་ནས་ཕར་སོང་ན་དེ་ནས་ཐུའུ། དེ་འདྲའི་གི་ཐུའུ་རིགས། དེ་ཚོ་ལ་ལྟ་ཡིན་དུས་དངོས་གནས་ཡ་མཚན་ཡིན། གོས་ལོག་དེ་ལ་ཡ་མཚན་པོ་གི་དེ་འདྲ་གོས་མགོ་ལ་དཔེ་དེ་འདྲའི་འདྲ་བོ་ཅིག་འཁྱེར་ནས་ད་ཕ་གིར་བཅུག་ནས་དེ་གནམ་གྲུ་ནང་འགྲོ་ན་རེ་གོས་དེ་དཔེ་དེ་འདྲ་བྱས་ནས་འགྲོ་ཐུབ་གི་འདུག་ཁྱད་མཚར། དེ་ཤོང་མ་ཤོང་བྱས་ནས་འགྲོ་དུས་མི་དེ་ལ་དཀའ་ལས་ཁག་གི་མི་འདུག་བསམ་དུས་དེ་གོམས་གཤིས་རེད་ཤག་དེ་གོམས་གཤིས་དེ་ཐོག་ནས་ང་ཚོ་ཤེས་དགོས་ཡ་ཅིག་ཁྱོད་རང་ཚང་མས་མཐོང་ཡོད་རེད། ང་ཚོ་སྐུ་ཞབས་མ་གི་ག་ས། དེ་ག་ས་རིན་པོ་ཆེ་ཁོང་ཚོ་སྐུ་ཞབས་ལྷ་སྲིན་གི་དེ་ག་ས་ཡུམ་ཡོད་ས་དེ། ལང་གྲགས་རིན་པོ་ཆེ། ད་ལང་གྲགས་རིན་པོ་ཆེ་ལ་དེ་རིང་ང་ཧ་སང་གི་འདུག་དངོས་གནས་ཡིན་ད། དགུང་ལོ་80་ལ་ཕེབས་ཡོད་རེད། དེ་འདྲའི་གི་བླ་མ་དཔེ་མཛད་རྗེས་ཡོད་མཁན་ཅིག་རེད། སྔས་མ་པཎ་ཆེན་རིན་པོ་ཆེ་དེ་ཚོ་ཞེ་པོ་གི་བླ་མ་ཡག་པོ་བརྩི་གི་འདུག་དེ་འདྲ་ཞིག་རེད་ད། དུས་ད་ལྟ་ཡིན་ན་ཡང་ཆ་ལུགས་ཡོངས་སུ་རྫོགས་པ། ང་ཚོ་རྩེད་མོ་རྩེ་ཆ་ལུགས་ཡོངས་སུ་རྫོགས་པ། དངོས་གནས་ཡ་མཚན་པོ་རེད། རིན་པོ་ཆེ་ཁོ་རང་ལ་དྲིས་དུས། ང་འདི་འདྲ་མ་བྱས་ན་སྐྱིད་པོ་མི་འདུག་ཟེར་དེ་འདྲ་གསུང་གི་འདུག་ད་མིའི་གོམས་གཤིས་ཟེར་ཡ་དེ་འོ་དེ་འདྲ་ཞིག་རེད། བྱས་ཙང་དེ་འདྲ་མཐོང་ཡོང་དུས་ང་རང་ཚོ་དགོན་པ་གི་ཅིག་རྒན་པ་རེད། དགོན་པའི་གི་ཅིག་དངོས་གནས་འདི་འདྲ་གནའ་སྔ་མོ་བླ་རྒན་དེ་ཚོའི་གཤིས་ཀ་ལ་གོམས་གཤིས་ལ་ཡ་བསྒྱུར་བཅོས་བཏང་མི་ཐུབ་པ་དང་བསྒྱུར་བཅོས་ཞེ་པོ་མཁྲེགས་པོ་ཡོད་དེ་ཡ་དེ་གཞི་ནས་ང་རང་ཚོས་དགོངས་ཡངས་འདྲ་བོ་ཟེར་ན་མི་འདུག་ན་ཁག་མི་འདུག་བསམ་པའི་བསམ་བློ་དེ་གཞི་ནས་སྐྱེ་གི་འདུག་ཁག་མི་འདུག་ད་དངོས་གནས་ཁག་མི་འདུག་དེ་འདྲ་རེད་མ་རེད། ཁྱེད་རང་ཚོ་ལྟོས་དང་། ང་ཚོ་དེ་འདྲ་མཐོང་རྒྱུ་ཡོད་རེད་ཡ། འཇིག་རྟེན་གྱི་གནས་སྟངས་འདི་འདྲ་རེད། ད་དེ་ཚོ་གཟིགས་དང་དེ་ནི་གཞི་ནས་ཆོས་ཟེར་ཡ་གི་གནས་ལུགས་དེ་དང་མི་ཟེར་ཡ་གི་སེམས་ཁམས་ཀྱི་འགྲོ་སྟངས་དེ་དེ་ནི་ཡ་མཚན་པོ་ཞིག་རེད་བ། ཡིན་ན་ང་ཚོ་ག་ལེ་ག་ལེ་བསམ་བློ་བཏང་བྱས་དངོས་གནས་དྲང་གནས། ད་དེ་འདྲའི་གྲངས་ཀྱིས་མི་ཆོད་པ་ལ་སླེབས་ཚར། གྲྭ་ས་དེ་དངོས་གནས་བཀའ་དྲིན་ཆེན་པོ་ཡིན། དེ་འདྲའི་གི་ཆ་ནས་དཔེ་བཀའ་དྲིན་ཆེན་པོ་ཡིན། ཡ་མཚན་པོ་རེད་འདུག་ཁོ་མི་མང་པོ་རེད་བ། ད་སོ་སོའི་འཛིན་གྲྭ་འདྲ་བོ་གཅིག་གི་ཐོག་ནས་ཅིག་རྣམ་འགྲེལ་རེད། རྣམ་འགྲེལ་དེ་ཡིན། ད་ཚབས་ཆེ་ཤོས་དེ་རྣམ་འགྲེལ་དེ་རེད། རྣམ་འགྲེལ་དེ་ཡར་རྩོད་མར་རྩོད། ཁ་ཤས་ཀྱིས་ཤེས་བསྡད་ཡོད་ར་ཞེས་བསམ་གྱི་སོ་སོ་སེམས་ཁེངས་ནས་དེ་འགྲོ་བྱ་དུས་གོང་གྲྭ་ས་གཞན་པ་གདན་ས་གཞན་པ་ཅིག་ཐུག་ཡོང་དུས་ཁོ་ག་རེ་ཟེར་ན་ཡིག་ཆ་མི་འདྲ་བ་རེད་བ། དེ་རེད་འདུག་དཔེ་རྣམ་དཔྱོད་མི་འདྲ་བ་བཟོས་དང་། ད་ཁོ་ཅིག་ཐུག་ཡོང་དུས་སོ་སོའི་གི་ཁྱོན་ནས་སེམས་ཁོང་གི་ཁྱོན་ནས་དྲན་ཁྱོན་ནས་མ་མྱོང་ངའི་སྐད་ཆ་ཅིག་སླེབས་ཅིག་ད་རུང་དེ་ཐུག་ནས་དཔེ་མགོ་ནས་མར་མགོ་ལྕགས་གྲ་མ་ཅིག་བྱས་ཡོང་དུས། ད་དངོས་གནས་ངས་ཤེས་མི་འདུག་བསམ་བྱས་ཡང་དཔེ་ད་ཁོ་རང་དམན་ས་ལ་མར་ཕར་ཅིག་འགྲོ་གི་ཐུག་གི་འདུག་བ། དངོས་གནས་འགྲོ་གི་ཐུག་གི་འདུག་ཁྱད་མཚར་པོ་ཞེ་པོ་དེ་ནས་འདུག་ཀ་ཀ་ལ་མཐོང་ཆུང་བཏང་ག་བྱས་ནས་འདུག་ཕར་ལྟ་དུས་དེ་གོང་ལ་མི་འགའ་ཞིག་དེ་འདྲ་འདུག་བ། ཅིག་སེར་སྨད་ལ་དེ་འདྲ་ཁྱད་མཚར་དེ་འདྲ་ཡོད་དངོས་གནས། ཅིག་ཟན་དུ་བཟོ་འདུག་ཅིག་ནི་ཁོ་གཡས་ལ་གཅིག་བརྒྱབ་གཡོན་ལ་གཅིག་བརྒྱབ་ཚར་གཅིག་དེ་འདྲ་ཅིག་བྱུང་སོང་ཡ། ཡ་གི་གྲྭ་ས་ལ་དེ་འདྲའི་རྩེད་མོ་རྩེ་ཡ་འདྲ་པོ་དེ་འདྲ་འགོ་བཙུགས་སོང་བ། རྩེད་མོ་རྩེ་ཡ་འགོ་བཙུགས་དུས་གོང་ལ་རྩེད་མོ་རྩེ་དུས་གོང་ལ་སེ་ར་སྨད་ཀྱི་དེ་ནི་སྤུ་གུ་ངོ་ལེ་འདྲ་ཅིག་ཡོད། གདོང་པ་དཀར་པོ་ར་ངོ་ལེ་ཅིག་ཡོད། དེ་འདྲའི་གི་རྒྱ་གར་གི་ཟེར་ན་ཌན་སི་ཟེར་གི་འདུག་བ། འདི་བ་ནི་ཞབས་བྲོ་རྒྱབ་ཡ་དེ་མཆོང་ནས་ཤི་བོ་ང་ཞིག་ཤི་མ་ཤི་འཁྲབ་སོང་ཡ་དེ་གི། དཔེ་དེ་མགོ་ལ་རས་དཀར་པོ་འདྲ་ཅིག་དཀྲིས་བྱས་ཤེས་མ་ཤེས་འཁྲབ་སོང་། ད་འདི་ད་དཔེ་ཆ་ཅིག་ག་བ་ལྟ་རེད། བསྟན་བཤིག་ད་ཡོད་དགོས་པ་ཅིག་ཡིན་གྱི་རེད་བསམ། དེ་ནས་ཉི་མ་གཅིག་ལ་འཇམ་མགོན་ཆོས་གྲགས་ཚོགས་བསྡད་དུས་སྐབས་ལ་གྲྭ་ཚང་ཕན་ཚུན་སྤྲད་བསྡད་ཀྱི་རེད་བ། ཚར་གཅིག་གཅིག་འགྲོ་དུས། ཞོགས་ཀས་འདྲ་བོ་ཞིག་ལ་ཁོ་མ་གཏོགས་མི་འདུག་ཕར་ཕྱོགས་ཚུར་ཕྱོགས་ད་ཚང་མ་ལ་བཙོན་ཟླ་བསྒྲིགས་ཚར་ཤག་དགེ་སྐོས་དང་དུ་བ་ཡོང་གི། ཨ་ནི་ཁོ་ཤོག་ཟེར་ལ་ཡིན། ཡ་ཡ་ཡ་བསྡད་ཨ་ལ་ཟེར། འདི་རེད་རེད་ཞིག་ཁྱེད་རང་བསྡད་ཤོག་ཨ་ལ་ཟེར། འདི་ག་རེ་བཏང་ཡོང་གི་རེད་བ། འཇིག་ཅིག་གང་བཏང་གི་མ་རེད་ར་བསམ་དུས་དངོས་གནས་དྲང་གནས་བསམ་དུས་ཡོད་ད། ཟན་དེ་གཉིས་པ་དེ་ཡར་ཕྲག་པ་ལ་ཡར་རྒྱབ་ཅིག་ལག་པ་དེ་འདི་འདྲ་ར་བྱས་བསྡད་ཀྱི་འདུག་ཕྱི་དེ་ག་ར་རྒྱབ་བསྡད་ཀྱི་འདུག་དེ་འདྲ་ར་བའི་རྒྱབ་ཅིག་བཏང་སོང་སོ་ད་པ་རོ་ཞིག་སོ་སོའི་ཟས་ནང་ལ་ཡ་མཚན་པོ་དངོས་གནས་ཡ་མཚན་པོ་རེད་ར་ས་ཕ་ལི་དེ་གོ་ཅིག་མི་གཞན་དག་གང་ག་ལ་དོགས་པ་ར་ཟ་དེ་ངས་ཆགས་ཀྱི་འདུག་ད་དེ་འདྲ་རང་བྱེད་མི་ཉན་མ་འདུག་ཅིག་ཁྱད་མཚར་དེ་འདྲ་འདུག་བ་བསམ་སོང་། ཨ་ལ་དེ་འདྲ་ཡིན་དངོས་གནས་དེ་འདྲ་དཔེ་ཕན་པོ་ཡོད་ཡ། སོ་སོ་ཅིག་ཤེས་ཡོད་མདོག་མདོག་ཅིག་འགྲོ་ག་བྱེད་དུས་གོང་ལ་དཔེ་ཁྱད་མཚར་པོ་ཡོད་རེད། ང་ཚོའི་གྲྭ་པ་དེ་ཚོ་སྒོ་མང་གི་གྲྭ་པ་ལ་ཐུག་ན་སྒོ་མང་གི་གྲྭ་པ་དེ་དཔེ་མགོ་སྐོར་འདྲ་པོ་ཞེ་པོ་ཐེབས་ཀྱི་རེད། ག་ཟེར་ན་ཀུན་མཁྱེན་གྱི་ཡིག་ཆ་དེ་ཁྱོན་ནས་ཁྱོན་ནས་བཤད་སྟངས་མ་འདྲ་བ་ཅིག་རེད་པ། ང་ཚོའི་ཁྱོན་ནས་འདི་ག་རེ་བྱས་ནས་ལབ་ཡོང་བསམ་བསམ་ཅིག་དེ་ཁྱོན་ནས་དཔེ་ཨ་ལོང་རྒྱབ་ནས་ཅིག་ལབ་དུས་གོང་ལ་ལྟ་ས་གང་ཡིན་འདི་ཡིན་མེད་ཟེར་ནས་ཆད་འགྲོ་གི། དེ་ཁྱོན་ནས་རྩ་ནས་ལབ་ཡ་མེད་པ་ཆགས་འགྲོ་གི་འདུག་བ། འོ་དེ་རེད་བྱས་དུས་རྒྱུ་མཚན་ཁྱད་མཚར་པོ་དེ་འདྲ་དགོས་ཤིག་ཡ་མཚན་པོ་དེ་འདྲ་བཟོ་གི་རེད། བྱས་ཙང་དེ་འདྲ་མཐོང་ཡོང་དུས་གོང་དེ་བློ་སྐྱེད་རག་གི་འདུག་བ། ཨོ་ད་དངོས་གནས་དྲང་གནས་མ་འདྲ་བ་རེད། མི་ཟེར་མཁན་དེ་ཁྱད་མཚར་པོ་རེད་བསམ་བསམ་འདྲ་པོ། དེ་བྱས་ཙང་གྲྭ་ས་ནས་འདི་འདྲའི་སྐད་ཆ་དྲི་ཡ་ཡོད་མ་རེད་ཟེར་གི་རེད། ནམ་རྒྱུན་ངོ་ཚ་པོ་རེད་བརྩི་གི་རེད། སྐད་ཆ་དེ་འདྲ་དྲི་གི་འདུག་བ། ད་དེང་སང་བྱིས་པའི་ནང་ནས་དེའི་དྲག་མེད་ནོ་སུ་ཟིག་རེད་ལགས་ཟེར། དེ་ང་ཚོ་འབྲོག་པ་དེ་དེ་འདྲ་དྲི་གི་འདུག་ཡ། ཁྱད་མཚར། བྱིས་ཀྱི་ནང་ནས་དེའི་དྲག་མེད་ནོ་སུ་རེད་ལགས་ཟེར་རེད། དེ་ཡོད་མ་རེད། ཁྱོད་དེ་དེའི་དྲག་མེད་ནོ་འདི་རེད་ཟེར་མཁན་དངོས་གནས་དྲང་གནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། འཛིན་གྲྭ་གཅིག་གི་ནང་ལ་ཡང་འདི་དྲག་ཤོས་རེད་ཟེར། རྩ་བ་ཉིད་ནས་ལབ་ཐུབ་མ་རེད། རྩ་བ་ཉིད། ཁྱོད་འདི་དྲག་ཤོས་རེད་ཟེར་དེ་ན་མིང་ཅིག་བཏགས་པའི་དབང་དུ་བཏང་ན། དེ་སང་ཉིན་དེ་རིང་ཁོ་ཕ་གི་ནས་རྒྱུགས་སྤྲོད་ཀྱི་བརྒྱ་ཆ་དེ་ཨང་བཟང་པོ་ཟིན་ཡ་ཡོད་རེད། ཏན་ཏན་ཡོད་རེད། ཨང་དང་པོའི་དང་པོ་ཟིན་དུས་སང་ཉིན་ཕ་གི་དམ་བཅའ་བཞག་དང་དེའི་འོག་མ་དེ་ཚོས་པག་འདྲ་ཞིག་བཟོས་རྗེས་ཅི་ཡང་མི་ཤེས་ས་བཞག་བསྡད་ཡོད་རེད། དེ་ད་རུང་དེ་ཐོག་ལ་ཁ་གདོང་ནས་ཡ་ཐག་ཆོད་རེད་རྒྱབ་བསྡད་ཡོད་རེད། དེ་དེའི་དྲག་ཟེར་མཁན་མེད། ཡོད་མ་རེད། དེ་འདྲའི་དྲི་ཉན་གི་མ་རེད། ངེད་མ་དེ་འདྲའི་དྲི་གི་འདུག་ང་ཚོ་རྒན་པ་འདྲ་དེ་འདྲ་ཡར་སླེབས་ཡོང་དུས་ལྷག་པར་དུ་ད་གང་དེའི་དྲག་མེད་ནོ་སུ་ཟིག་ཡིན་ཁོ་ཟེར་མ་པའི་མགོ་དེ་ཚོ་མར་བཀུག་ནས་དེ་རྫིག་པོ་བྱེད་ཁ་ཞིག་དྲི་གི་རེད། དེ་དྲི་ཡ་ཡོད་མ་རེད་ཟེར་གི་རེད། གྲྭ་ས་ནས་དེ་ངོ་ཚ་པོ་བརྩི་གི་རེད། ཨོ་ད་དེ་མ་ཤེས་པ་རེད་ཟེར་གི་རེད། དེ་འདྲའི་འདྲ་བོ་རེད་ལ། དེ་འདྲ་བྱེད་དུས་གོང་དེ་འདི་དྲན་ཡོང་དུས་དེ་དྲན་གི་ཡོད་རེད། དངོས་གནས་བཟོ་ལྟ་དེ་ཁྱད་མཚར་པོ་སྤྲད་གི་ཡོད་ཡ། བསམ་གཏན་ལ་བརྟེན་པའི་ཟག་བཅས་ཟག་མེད་ཀྱི་ཡོན་ཏན་ད་དེ་མིན་པ་མ་ཡིན་པ་གང་ཡིན་ན་ཡང་ཁོ་རང་ཡོན་ཏན་མ་ཐོབ་པ་ལ་ཐོབ་པ་མངོན་པའི་ང་རྒྱལ་འདུག་ཟེར། རང་རང་གི་སྐད་དེ་རྩ་ཆེན་པོ་བརྩིས་ཀྱིས་རང་རང་གི་ལུང་ཁུག་གི་སྐད་དེ་ཞེ་པོ་ཅིག་གི་ཆེན་པོ་ཞིག་ནས་སྔས་མ་ཡང་དེ་འདྲའི་ལབ་རེད། བྱས་ཙང་ཅིག་རང་རང་སོ་སོའི་གི་ས་ཆ་རེ་རེ་ལ་ཡ། ག་རེ་ཟ། ག་རེ་ཟ་ཅིག་ཡོད་རེད་དེ། ག་རེ་ཟ་ཕུན་ཚོགས་དབང་རྒྱལ་གི་རྣམ་ཐར་ག་རེ་ཟ་ལོ་རྒྱུས་དེའི་ནང་ལ་དེ་འདྲ་ཡོད། འབའ་ཐང་དང་པེ་ཅིང་གཉིས་ག་རེ་ཆེ་ཡ་འདུག་ཟེར་དྲི་གི་འདུག་ཟེར་ལབ་ཡོད་པ་ཁོས། དེ་མི་ཁ་ཤས་ཀྱིས་དེ་འདྲ་དྲི་གི་འདུག་དེ་སྣང་བ་དེ་འདྲ་ཤར་བསྡད་ཡོད་རེད་ད། ཆེན་པོ་ཞེ་པོ་ཅིག་ཡིན་སྣང་ཤར་ཅིག་འོ་དེ་འདྲ་ཤར་བསྡད་ཡོད་རེད། དེ་འདྲ་བྱས་ཏེ་སོ་སོའི་གི་ལུང་ཁུག་གི་སྐད་དེ་ཆེན་པོ་ཞེ་པོ་ཅིག་ཡིན་གཅིག་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་ན་ཡག་པོ་རེད། རེད་དེ། སོ་སོའི་ལུང་ཁུག་གི་སྐད་ད་ག་རང་གི་ཐོག་ལ་ཡི་གེ་དེ་ད་ག་རང་གི་ཐོག་ལ་བོད་ཀྱི་ཡི་གེ་དེ་ཚུར་རྒྱག་བཞག་དུས་སྤྱིར་ནི་བོད་ཀྱི་ཡི་གེ་ཆེ་ཆུང་བཏང་བཞག་པ་རེད། གཉིས་ནི་སོ་སོའི་ལུང་ཁུག་ཆེ་ཆུང་བཏང་བཞག་པ་རེད། ཁྱབ་བརྡལ་ཆེ་ཆུང་བཏང་བཞག་པ་རེད། སོ་སོའི་ལུང་ཁུག་གི་སྐད་དེ་ཕ་གིའི་བརྙན་འཕྲིན་ནང་ལ་ཤར་དགོས་ཀྱི་ཡོད་ན་ཡི་གེ་དེ་སྤྱི་སྐད་རྒྱག་པ་ཡིན་ན་སོ་སོའི་ལུང་ཁུག་གི་སྐད་དེ་སྤྱི་སྐད་དེ་ཕ་གི་ལ་ཡང་མི་ལ་གོ་བ་སྤྲད་ཐུབ་ཀྱི་རེད། འོ་འདུག་བྱེད་དུས་གོང་ལ་ད་དེ་ཚོའི་ཐོག་ལ་རྣམ་པ་ཚོ་རྗེས་མ་འགན་ཡོད་མཁན། གནད་འགག་ཆེ་ས་གི་མི་སྣ་ཆགས་ཡ་རྐྱང་རྐྱང་ཡིན་པ་སོང་ཙང་དེ་གཟབ་གཟབ་བྱེད་དགོས་ཀྱི་འདུག་དྲན་གྱི་ཡོད། ད་སོ་སོའི་བསམ་ཚུལ་རེད་ད། ཨོ་དེ་ལ་རྒྱུ་མཚན་དང་གནས་ལུགས་གང་ཡང་མི་འདུག་བསམ་བསམ་དེ་འདྲ་ཡིན་ན་ཡང་ཁོ་དེ་ལས་གཞན་དུ་ལས་ཆོག་གི་རེད་པ། ཨོ་འདུག་བྱེད་དུས་ད་དེ་སྐྱོ་པོ་མཐོང་གི་ཡོད་རེད་ད། སོ་སོ་ཚུལ་མཐུན། ཨ་ནི་རང་གི་སེམས་ལ་ཕན་པ། གཞན་གྱི་སེམས་ལ་ཕན་པ། འཛམ་གླིང་གི་ཨ་ནི་བདེ་སྐྱིད་ལ་ཕན་པ་དེ་འདྲ་བྱུང་བ་ཡིན་ན་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དགོས་ཀྱི་ཡོད་རེད། ཆོས་ཁོ་རང་གི་ངོ་བོའི་ཆ་ནས་བཤད་པ་ཡིན་ན་བརྒྱ་ཆ་100་ནས་100་ཐམ་པ་ནང་པ་སངས་རྒྱས་པའི་ཆོས་འདི་གིས་འཛམ་གླིང་ལ་ཞི་བདེ་བཞག་ཐུབ་ཀྱི་རེད་ལ། འཛམ་བུ་གླིང་གི་ཞི་བདེ་ལ་ཡ། ཆོས་ཀྱི་ཆ་ཤས་རེ་ག་འཛམ་བུ་གླིང་གི་ཞི་བདེ་ལ་ཕན་གྱི་ཡོད་རེད། ང་ཚོ་བསམ་བློ་བཏང་དུས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཚིག་གཅིག་པུ་འདི་གི་ཐོག་ནས་འཛམ་གླིང་གི་ཞི་བདེ་ལ་ཕན་གྱི་ཡོད་རེད། ཕན་གྱི་ཡོད་མེད་ང་ཚོས་ད་ལྟ་ལྟ་དེ་དང་འགྲིག་གི་རེད། གོ་སོང་། ད་དེ་ཉམས་ལེན་བྱེད་མཁན་གྱི་ཚུལ་བཞིན་དུ་མ་བྱས་པ་ཡིན་ན། ཁོ་ད་བརྒྱ་ཆ་100་ནས་100་ཐམ་པ་ང་རང་ཚོའི་འཛམ་གླིང་གི་ཞི་བདེ་ལ་གནོད་པ་མ་ཟད་ཁ་བ་གངས་ཅན་གྱི་ལྗོངས་ཀྱི་མི་རིགས་འདི་ལ་ཡ་ད་འདུག་ བདེ་སྐྱིད་ཀྱི་ཉི་མ་སྤུ་ཙམ་ཞིག་ཤར་མི་བཅུག་པ་དེ་འདྲ་གི་ཆགས་ཡག་གི་ཉེན་ཁ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཆོས་ལུགས་མཐུན་འབྲེལ་གྱི་ཐོག་ནས་དེ་འདྲ་གི་ཐོག་ལ་གཟབ་གཟབ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། ད་ཞེན་ཁོག་བྱས་ནས་དགོས་དོན་གང་ཡོད་མ་རེད། ད་ང་ཚོ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། སྤྱིར་གང་མ་རྩ་ཁོ་རང་ས་ཡ་6་མ་གཏོགས་ཡོད་མ་རེད། དེའི་ནང་མང་ཆེ་ས་ཡིག་རྨོངས་པ་རེད་འདུག་རེད། ད་དེའི་ནང་ནས་ཏོག་ཙམ་ཤེས་མཁན་དེ་གི་ད་ས་ཡ་1་ཙམ་ཅིག་ཡོད་ན་མེད་ན་ཡི་གེ་ཤེས་མཁན། ད་དེའི་ནང་ནས་ཡང་ལྟ་གྲུབ་ཤེས་མཁན་དེ་ཧ་ལམ་ད་བརྒྱ་ཕྲག་སྟོང་ཕྲག་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ཡོད་རྒྱུ་དེ་གི་ད་ནི་ལྟ་གྲུབ་ཕར་འཐེན་ལྟ་གྲུབ་ཚུར་འཐེན། མ་གི་ཅི་ཡང་མི་ཤེས་མཁན་ཚོ་ཡར་བསྐུལ་མར་བསྐུལ་ཕར་འཐེན་ཚུར་འཐེན་ད་ཅི་གང་ཤེས་ཀྱི་མ་འདུག་ད་གཟབ་གཟབ་ངོ་མ་བྱེད་དགོས་འདུག་ཡ། རེད་པ་རེད་པ། འོ་འདུག་སེ་གནང་རྒྱུ་བྱེད་ད། འདུག་སེ་བྱེད་ད། ང་ཚོ་དེ་རིང་འདི་མཚམས་བཞག་དབུ་མ་རང་རྒྱུད་པའི་དགག་བཞིའི་སྒོ་ནས་མ། ཡ་ཡ་ད་སང་ཉིན་གྱི། དེ་རིང་ཆོས་གོས་གསར་པ་ཅིག་རྙེད་ཡོང་དུས་ཨ་ནི་བྱིན་གྱིས་མ་བརླབས་པ་བྱས་ནས་བདག་གིར་བྱས་ནས་བསྡད་བྱས་འགྲོ་དུས་གོང་ལ་ཞག་11་པའི་སྐྱ་རེངས་ཤར་བ་དེའི་ཚེ་ན་ཨ་ནི་སྐྱ་རེངས་ཤར་ན་སྤང་བའི་ལྟུང་བྱེད་དུ་འགྱུར་གྱི་རེད་གསུངས་བྱས་དེ་མ་གཏོགས་ཚིག་དེ་མ་གཏོགས་ཡོད་མ་རེད། དེ་ལ་བྱས་ཙང་། མདོ་སྡུད་རྒྱག་སྟངས་ཀྱི་ཐོག་ནས་བསམ་བློ་བཏང་ན་དཀའ་ལས་ཁག་པོ་ཡོང་གི་ཡོད་རེད། ངའི་རྒན་རིན་པོ་ཆེ་གིས་ཡང་ནམ་རྒྱུན་དེ་འདྲས་གསུང་གི་ཡོད། སྔས་མ་རྒན་རིན་པོ་ཆེ་ཡ་གི་ཕུན་ཚོགས་གླིང་དང་གཅིག་ལྷ་ངམ་ཕུ་གསུམ་ཟེར་ཡ་ཞིག་ཡོད་རེད། གཙང་ལ་ལྷ་ངམ་ཕུ་གསུམ་ཟེར་རེད། དེ་བྱེད་དུས་ལྷ་རྩེ་དང་ངམ་རིང་དང་ཕུན་ཚོགས་གླིང་གསུམ་དེ་ད་དགེ་ལུགས་ཀྱི་དགོན་པ་ཆེ་ཡ་གཅིག་གསུམ་ཡོད་པ་རེད། དེའི་ནང་ནས་གསུམ་ཡོད་དུས་ངའི་རྒན་རིན་པོ་ཆེ་ཕུན་ཚོགས་གླིང་གྲྭ་པ་རེད། ཕུན་ཚོགས་གླིང་ནང་ལ་བཞུགས་ཡོད་རེད། དེ་དུས་གོང་ལ་དེ་ནས་བྱེད་དུས་གོང་ཨ་ནི་གང་འཚམ་ཅིག་ལ་གཙང་ནས་ཡང་ཅིག་སྐད་ཆ་འདྲ་མང་པོ་བྱུང་བྱས་གང་འཚམ་ཅིག་ང་ཚོ་བགྲོ་གླེང་ཚོགས་པ་ནང་བཞིན་དུ་བ་ལ་ཡ་རྟགས་གསལ་བཏང་བྱས་འགྲན་བསྡུར་བྱེད་ཡ་ཅིག་ཁེལ་བ་རེད། དེ་བྱེད་དུས་ཨ་ནི་བཀྲ་ཤིས་ལྷུན་པོ་ད་དགོན་པ་ཆེ་ཤོས་དེ་རེད་པ། དེ་བྱེད་དུས་བཀྲ་ཤིས་ལྷུན་པོའི་གི་ནང་ལོགས་ལ་དེ་ཁོང་རྣམ་པ་འགྲན་བསྡུར་བྱས་པ་ཡིན་གསུངས་པ་རེད། འགྲན་བསྡུར་བྱེད་དུས་གོང་ལ་བཀྲ་ཤིས་ལྷུན་པོའི་གི་ནང་ལ་ད་བཀའ་པོད་ལྔ་གི་ནང་ལས་ག་ས་ག་ནས་རྟགས་གསལ་བཏང་རེས་བྱས་ནས་དེ་འདྲ་གནང་གི་ཡོད་ས་རེད། དེ་དུས་གོང་ལ་རྒན་རིན་པོ་ཆེ་སྐུ་གཟུགས་ཡང་རྫིག་པོ། དཔེ་གྲྭ་པ་དེ་འདྲའི་དཔེ་ཡང་ཅིག་སྐུ་ཤ་དེ་ཚོ་ཡང་འབྱོར་པོ་དེ་འདྲའི་གི་ཅིག་གྲྭ་པ་རྫིག་པོ་འདྲ་བོ་ཡོད་གི་ཡོད་ས་རེད། དེ་བྱས་དེ་ནི་རྒན་གི་ད་ཕུན་ཚོགས་གླིང་གི་ཕྱོགས་ཅིག་བཟུང་ནས། དེ་གཞན་དག་དེ་ཚོས་གི་ལྷ་རྩེ་གི་ཕྱོགས་བཟུང་། ད་འགའ་ཤས་གི་ཕོ་ངམ་རིང་གི་ཕྱོགས་བཟུང་། འགའ་ཤས་གི་བཀྲ་ཤིས་ལྷུན་པོ་གི་དེ་གྲྭ་པ་ཞིག་བཀྲ་ཤིས་ལྷུན་པོའི་གྲྭ་པ་དེ་ཚོ་དཔེ་ཡང་ཁོ་གདན་ས་གི་གྲྭ་པ་ཡིན་མདོག་མདོག་ཞིག་ཞེ་དྲག་གི་དེ་གནང་གི་རེད། རྒན་རིན་པོ་ཆེ་བཀྲ་ཤིས་ལྷུན་པོ་དེ་གདན་ས་ལ་མ་བཞག་ན་ཁས་ལེན་གི་མ་རེད། གདན་ས་ཡིན་གཅིག་མིན་གཅིག་ཡིན་གསུང་གི་རེད། དེ་ཞེན་ཁོག་འདྲ་བོ་ཞིག་གནང་གི་རེད། དེ་བྱས་བཀྲ་ཤིས་ལྷུན་པོ་ལ་ཕ་གི་དམ་བཅའ་བཞག་ཅིག་ཨ་ནི་དགོན་པ་གཅིག་དམ་བཅའ་བཞག་ཅིག་དགོན་པ་གཅིག་གི་རྟགས་གསལ་བཏང་དུས་ཕུན་ཚོགས་གླིང་རྟགས་གསལ་བཏང་མཁན་སྐྱོ་པོ་འདྲ་བོ་ཡིན་པ་འདྲ། ཨ་ནི་དེ་དུས་གོང་ལ་སྤྱིར་བཏང་ལྷ་ངམ་ཕུ་གསུམ་གྱི་གྲྭ་པ་དེ་ཚོ་གང་ག་མར་སེ་ར་ལ་མར་ཕེབས་བྱས་དེ་ནི་དཔེ་ཆ་གཟིགས་ཀྱི་ཡོད་ས་རེད། དེ་རྒན་རིན་པོ་ཆེ་དང་ཁོང་རྣམ་པ་ཡར་ཕེབས་བྱས་རྟགས་གསལ་བཏང་དུས་རྒན་གྱིས་དེ་ནི་བཏང་ཡིན་གསུང་བ་རེད། སྐྱ་རེངས་ཕོ་བྲང་དོན་འདི་ལ་ན་ཐ་མ་ཞིག་དངོས་སུ་དུས་དྲན་བྱས་ན་སྐྱ་རེངས་དང་པོ་རྒྱག་ཟེར་ཡ་གི་འདུལ་བ་གི་ཨ་ནི་དུས་དྲན་གྱི་གཏོང་བའི་ཨ་ནི་མདོ་སྡུད་རྒྱག་སྟངས་འདི་ནི་པ་འགོ་བཙུགས་ཀྱི་བཏང་དུས་གོང་ལ་པ་ཆུ་ཚོད་གཅིག་ཙམ་གཉིས་ཙམ་དེ་འདྲའི་ལ་པའི་བཞེངས་ཀྱི་རྟགས་གསལ་བཏང་དུས་ད་གང་འཚམ་ཅིག་ལ་ཡ་ཨ་ནི་ཕུན་ཚོགས་གླིང་གི་བློ་བཟང་ཟེར་དུས་ཨ་ནི་ཅིག་གཙང་པ་བློ་བཟང་ཟེར་ཡ་འདྲ་བོ་ཕུན་ཚོགས་གླིང་བློ་བཟང་ཟེར་ཡ་འདྲ་བོ་དེ་འདྲའི་ལབ་བྱས་ད་སྐད་གྲགས་བཞག་པ་རེད་གསུངས་པ་རེད། སྐད་གྲགས་བཞག་ནས་རྒན་ཡ་ཕུན་ཚོགས་གླིང་ལ་ཕེབས་དུས་གོང་ལ་གྲྭ་པ་རྒན་པ་དེ་ཚོས་གང་ག་གི་ཨ་ནི་པད་ཤག་སྒོར་མོ་འདྲ་བོ་དེ་འདྲས་དང་ཨ་ནི་ཁ་ཤས་ཀྱི་རྩམ་པ་འདྲ་བོ་དང་ཨ་ནི་མི་མང་དེ་ཚོའི་གི་ནང་ནས་ཀྱང་ཞོ་དང་འོ་མ་དེ་འདྲས་འཁྱེར་བྱས་ད་ཕུན་ཚོགས་གླིང་གི་ད་ལོ་ད་རེས་ཡིན་ན་རྒན་གྱི་ཁྱེད་རང་ཕུན་ཚོགས་གླིང་གི་བཀའ་དྲིན་སྐད་གྲགས་བཞག་སོང་། ད་རྒན་ཁྱེད་རང་བཀའ་དྲིན་རེད་གསུང་གི་འདུག་ལབ་གི་འདུག་ཟེར་རྒན་གྱིས་དེ་འདྲས་གསུང་ཡ་ཡོད། བྱས་ཙང་རྒན་ཁོང་ཚོ་དེ་འདྲས་གནང་བྱས་བཀྲ་ཤིས་ལྷུན་པོ་ལ་ཞེན་ཁོག་ཞེ་པོ་བཏང་གི་རེད། གཞན་འདྲ་བོ་ཞེ་པོ་ཡོད་རེད། ངས་ཉི་མ་གཅིག་ལ་རྒན་རིན་པོ་ཆེ་ལ་དེ་ཞུ་ད་གདན་ས་གསུམ་དང་ཟེར། རྒན་རིན་པོ་ཆེ་གིས་མར་འདི་གསུངས་ནས་ད་ལྟ་བསྔོ་བ་ཡོད་རེད་བ། མཁན་པོས་སྐྱོར་ཡ་བསྔོ་ཡ་བྱེད་རེད། བསྔོ་བ་བྱེད་ཡོད་རེད་བ། དེ་བསྔོ་བ་དེ་ནམ་རྒྱུན་ཚོགས་རེ་མར་རྒན་གྱིས་མཁན་པོ་གནང་བའི་སྐབས་ལ་མར་གསུངས་སྡོད་དུས་གཞན་དག་དང་ཁྱོན་མ་འདྲ་ཡག་ཅིག་སྙན་པོ་ཅིག་ཡོད་རེད། ངས་ཉི་མ་གཅིག་རྒན་རིན་པོ་ཆེ་ད་འདི་མར་གསུང་རོགས་གནང་ཟེར། རྒན་གྱིས་ཐད་ཀར་ཚར་གཅིག་མར་གསུངས་བཞག་ན་ང་འདི་ཡི་གེ་ལ་མར་ཕབ་བྱས། ཨ་ནི་རྒྱུན་ལྡན་དུ་ད་ང་ཚོ་དགེ་ཕྲུག་དེ་ཚོས་ལག་ལེན་བསྟར་ཡ་ད་དགེ་ཕྲུག་མཁན་པོ་འགྲོ་མཁན་དེ་ནི་མང་པོ་འདུག་བ། ག་ས་ག་ལ་ཞིག་དགོན་མཁན་པོ་ག་ས་ག་ལ་འགྲོ་དུས་ཨ་འདི་དགོས་ཀྱི་འདུག་ཟེར་ཞུས་པ་ཡིན་པ། རྒན་རིན་པོ་ཆེ་ཚར་གཅིག་གསུངས་པ་རེད། ངས་མར་ཕབ་ཅིག་དེའི་ནང་ལ་རྒན་རིན་པོ་ཆེ་གིས་མར་གསུངས་དུས་གོང་ལ་ང་ཚོ་གདན་ས་གི་དེ་ལ་དེ་ཡོད་རེད་པ། བསྔོ་བ་སྨོན་ལམ་ནང་ལ་དབུས་གཙང་གི་གདན་ས་ཆེན་པོ་བཞི་དང་དེ་འདྲ་གསུངས་ཤག་དབུས་གཙང་གི་གདན་ས་ཆེན་པོ་བཞི་དང་གསུངས། རྒན་དེ་འདྲ་གསུངས། ངས་ཅག་ཅག་བཤད་ད། རྒན་རིན་པོ་ཆེ་དེ་གདན་ས་ཆེན་པོ་གསུམ་དང་ཟེར་ཡ་མ་གཏོགས་དབུས་གཙང་གི་གདན་ས་ཆེན་པོ་ཟེར་ནས་ལབ་གི་མི་འདུག་ཟེར། མི་གཞན་དག་སུ་གཅིག་གིས་ལབ་གི་མི་འདུག་ཟེར། ལབ་གི་མ་རེད་པ། དེ་གདན་ས་ཆེན་པོ་གསུམ་དང་ཟེར་མ་གཏོགས་དབུས་གཙང་གི་གདན་ས་ཆེན་པོ་བཞི་དང་ཟེར་ལབ་གི་མི་འདུག་ཟེར། དེ་ཡིན་ཙང་འདི་ཚིག་དེ་བདེ་པོ་རང་མི་འདུག་ཟེར། གང་ཟེར་གི་བ་རེད་ཁྱེད་རང་། གདན་ས་རང་རེད་ད། གདན་ས་བརྩི་དགོས་ཀྱི་རེད་ད། གང་ཟེར་གི་རེད་དེ་འདྲ་གསུང་གི་འདུག་འོ་དེ་འདྲ་རེད། རྒན་རིན་པོ་ཆེ་དེ་འདྲ་ཡོད་རེད། ཞེས་ཡང་དཔེ་ཅིག་བཀའ་དྲིན་ཆེན་པོ་དེ་འདྲ་ཞེ་པོ་མཉེས་པོ་ཡོད་ད་དེ། འོ་འདུག་བྱས་ན་རྒན་རིན་པོ་ཆེ་རྟགས་གསལ་དེ་འདྲ་བཏང་ཡིན་གསུངས་པ་རེད། སྐྱ་རེངས་ཕོ་བྲང་དོན་འདི་ལ་ནི་ཐ་མ་ཞེས། དངོས་སུ་དུས་དྲན་བཞེངས་ལ་སྐྱ་རེངས་དང་པོ་རྒྱལ་གསུངས། འོ་འདུག་བྱེད་དུས་གོང་ལ་དེ་ནི་འདི་ད་ག་འདྲས་རེད་ཟེར་ལབ་ན། ཡ་ཡ། ད་འདི། ད་རྒན་རིན་པོ་ཆེ་སྐུ་གཤེགས་ཚར་རེད། ད་འདུག་སེ་བྱས་ཡ། དེ་དང་པོ་ནི་སྐྱ་རེངས་དང་པོ་དེའོ་གསུངས། ད་འདུག་སེ་བྱས། ཨ་ནི་འདན་མ་ལུང་ཁོག་ནང་ལ་སྐྱེས་ཙམ་གྱི་རེད་མ་གཏོགས་སྤྲང་ཕྲུག་ཨ་ནི་ས་ན་འཁྱམས་བསྡད་མཁན་གྱི་མི་གཅིག་གིས་ངས་ཁྱེད་རྣམ་པ་ཚོ་ཚོང་ལས་ཀྱི་ཐོག་ལ་ཅིག་བྱེད་དགོས་ས་རེད་ཟེར་བཤད་ན་ངོ་ཚ་ཡ་འདྲ་བོ་ཅིག་དང་བཀའ་ཁྲེལ་ཡ་འདྲ་བོ་ཟེར་ཡ་གི་འཇིག་རྟེན་གྱི་དཔེ་ཅིག་ཡོད་རེད། དེ་ནང་བཞིན་གྱི་རེད། ཡིན་ན་ཡང་སོ་སོའི་གི་དཔལ་འབྱོར་གྱི་ཡར་རྒྱས་ཅིག་འགྲོ་དགོས་ཀྱི་ཡོད་ན། ཨ་ནི་འཛམ་གླིང་གི་སྤྱི་བྱིངས་ཀྱི་དཔལ་འབྱོར་གྱི་འགྲོས་དང་། ཨ་ནི་རྒྱལ་ཁབ་ཀྱི་འདི་གི་ཁྲིམས་མཐུན་གྱི་མཉམ་འབྲེལ་གྱི་ཚོང་ལས་ཀྱི་སྐོར་དང་། དེ་ནི་དེ་འདྲའི་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་པ་སོང་ཙང་འདིའི་ཐོག་ལ་ཡ་ངས་དེ་འདྲ་ཚོང་པ་ཁ་ཤས་ཀྱིས་ཁོང་རྣམ་པ་ཚོ་མི་རྐྱང་མི་བཅུ་གྲངས་ཅིག་ཡོད་རེད། དེ་ཚོ་ལ་ཡང་དེ་འདྲའི་ཅིག་བྱས་ན་ཡག་པོ་འདུག་ཟེར་ལ་ཁོ་རང་ཚོས་གི་ཡ་དེ་ལྟར་དུ་ངོས་ལེན་ཞིག་ད་ཁྱེད་རྣམ་པ་འདུག་ཟེར་ནས་དེ་འདྲའི་ཞུས་རྗེས་ང་ཚོས་འདུག་ཟེར་ནས་ལས་ཀ་དེ་གྲུབ་འབྲས་འདི་འདྲའི་ཅིག་ཚུད་ཡོང་བ་དེ་འདྲའི་ཅིག་ཡིན་དུས་དུས་ཚོད་འདིའི་ཐོག་ལ་ཡ་ཚང་མ་གཟབ་གཟབ་བྱས་ནས། ད་ང་ཚོས་ཅིག་བརྙན་པར་ཡ་ལ་སོགས་པ་ཡ་བྱེད་ཀྱི་ཡོད་རེད་ལ། མ་འོངས་པ་ངེས་པར་དུ་བསམ་བློའི་གི་ནང་ལ་བག་ཆགས་གཏིང་ཟབ་པོ་ཅིག་དང་དེའི་ཐོག་ནས་མ་འོངས་པ་ལས་ཀ་བྱེད་ཐུབ་ཡ་ཅིག་ཡོང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན། དེའི་ཐོག་ལ་ཡ་རྣམ་པ་ཚོས་དགོངས་བཞེས་གནང་བྱས་ཡག་པོ་ཅིག་གསན་རོགས་གནང་ཞུ་ཡ་གི་དོན་དག་གཅིག་དེ་ཡིན། དོན་དག་གཉིས་ནི། ཨ་ནི་ངས་རྒན་རིན་པོ་ཆེ་ལ་ཡ་སྤྱིར་བཏང་གི་འདན་མ་ལུང་ཁོག་འདི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་ཆེན་གྱི་ལོ་རྒྱུས་བརྒྱུད་རིམ་དང་འབྲེལ་གྱི་ཅུང་ཟད་ཅིག་ཞུ་ཡ་ཡིན། དུས་ཚོད་ཐུང་ཐུང་ཅིག་གི་ནང་ལ། དེ་འདྲ་བྱེད་དུས་གོང་ལ་འདི་འདྲ་བོ་ཅིག་ཡིན་ན་ད་ཅིག་ཡར་སྔོན་གླིང་གི་སྐབས་ནས་བཟུང་སྟེ་འདན་མ་ཟེར་ཡ་དེ་ས་ཆ་འདིའི་ཐོག་ལ་འཁྲུངས་བསྡད་པ་ཅིག་དང་། དེ་ཡང་ག་རང་ང་ཚོའི་སྒྲུང་དེ་ཚོའི་གི་ནང་ལ་བྱས་ན་ཡང་ཨ་ནི་ས་དེ་ས་ངོ་མ་ཤེས་ན་ཟེར་ལབ་ཡོང་དུས་གོང་ལ། དེ་ནི་དཀར་པོ་གཅིག་གི་མར་ནང་ཤུ་རབ་གཅིག་གི་ཡར་ནང་། ཨ་ནི་ཤ་ལུང་རི་ཆུ་མཁའ་ནང་ཟེར་ནས་འདུག་ཟེར་ནས་སྒྲུང་གི་ནང་ལ་ཡོད་པ་ནང་བཞིན་བྱས་ནས། ཨ་ནི་ད་ལྟ་འདན་མ་གི་འཁྲུངས་ས་འདན་མའི་གི་ཅིག་རྨོག་འདན་མའི་གི་ཅིག་མདའ་འདྲེན་ལ་སོགས་པ་བྱེད་ས་དེ་ས་གནས་དེ་ཡོད་པ་མ་ཟད། ད་ལྟ་ཡང་ས་གནས་ཁོ་རང་གི་མིང་ལ་དཀར་པོ་ཟེར་ནས་ཡོད་བསྡད་པ། ད་ག་ནང་བཞིན་ཤ་ལུང་སྒང་ཟེར་ནས་ཤ་ལུང་རི་ཆུ་མཁའ་ནང་ཟེར་ཡ་དེ་ལ་ཤ་ལུང་སྒང་ཟེར་ནས་ཡོད་བསྡད་པ། ད་ག་ནང་བཞིན་དེའི་གི་རི་གི་སྦུག་ལ་ཡ་འདན་མ་ཁོ་རང་གི་མཚམས་ཁང་འདན་མའི་ཚེ་ཆུ་ཟེར་ཡ་དེ་འདྲའི་གི་ཡག་ཅིག་གླིང་གི་སྐབས་ནས་ཡོད་བསྡད་པ་དེ་འདྲ་ཞིག་རེད། དེའི་མ་ཚད་ཀྱི་ཨ་ནི་འདི་ལ་ཡ་ད་ལྟ་འདིའི་འོག་འདི་ལ་སྒྲོལ་མ་ལྷ་ཁང་ཟེར་ནས་ཡོད་ས་འདི་ཡིན་ག་ཞེ་ན། འདན་སྒྲོལ་མ་ལྷ་ཁང་ཟེར་ནས་སྒྲོལ་མ་འདི་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོས་ཨ་ནི་མ་གི་རྒྱ་བཟའ་ཀོང་ཇོར་གདན་འདྲེན་ཞུས་ཡོང་དུས་གོང་ལ་ཨ་ནི་ལྷ་སའི་གི་གཙུག་ལག་ཁང་བཞེངས་པའི་སྐབས་དེ་ལ་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། རི་གནོན་གྱི་གཙུག་ལག་ཁང་བཞི་ཟེར་ནས་གཙུག་ལག་ཁང་12བརྒྱབ་པའི་གི་ནང་ལོགས་ནས་རི་གནོན་གྱི་གཙུག་ལག་ཁང་གཅིག་འདི་རེད། དེའི་གི་ནང་རྟེན་གྱི་སྒྲོལ་མ་རང་བཞིན་འདི་ལྟ་བུ་ཅིག་ཡིན་ན། ཨ་ནི་སྔས་མ་ལ་ཡ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཨ་ནི་སྦྱིན་བདག་ཞིག་རིན་པོ་ཆེ་རིགས་37ཕྱོགས་གཅིག་ཏུ་བསྒྲིལ། རྗེ་བཙུན་བྱམས་མགོན་གྱི་ཕྱག་མཛོད་ཞིག་ཕྱག་ན་རྡོ་རྗེའི་སྐུ་གསུང་ཞིག་ནི་ཨ་ནི་བཞེངས་བཞག་པའི་གི་ད་ལྟ་ཇོ་བོ་ཡིད་བཞིན་ནོར་བུ། དེ་ནས་དེའི་སྒང་ལ་དགུང་ལོ་12ཀྱི་སྐུ་ཚེ་ཇོ་བོ་ཡིད་བཞིན་ནོར་བུ་རེད། དགུང་ལོ་8ཀྱི་སྐུ་ཚེ་ཇོ་བོ་མི་བསྐྱོད་རྡོ་རྗེ་ད་ང་ཚོ་བོད་ལ་ཡོད་པ་དེ་རེད། ད་ལྟ་རྒྱ་གར་རྡོ་རྗེ་གདན་གྱི་ག་གི་ཡི་གེ་ག་ས་གཅིག་ལ་ཡ་གྲྭ་ཁང་གི་ད་ལྟ་རྡོ་རྗེ་གདན་མཆོད་རྟེན་གྱི་ནང་ལ་ཡང་སྐུ་དཀྱིལ་ཡོད་རེད། དེ་དང་ཨ་ནི་དེ་འདྲའི་གི་ཅིག་དགུང་ལོ་25གི་སྐུ་ཚེ་གཞན་དག་ཅིག་ཡོད་ཟེར་གི་རེད། དེ་འདྲའི་གི་དེའི་གི་སྐུ་དེ་སྐུ་གཅིག་གཅིག་པ་ལས་གྲུབ་པའི་སྒྲོལ་མ་རང་བྱོན་དེ་དེ་ཡིན་ཟེར་གི་རེད། ཨ་ནི་སྒྲོལ་མ་རང་བྱོན་རང་བྱོན་ཟེར་གྱི་མི་འདུག་ད་གསུང་བྱོན། ཨ་ནི་སྒྲོལ་མ་གསུང་བྱོན་འདི་ཧ་ཅང་གི་རྩ་ཆེན་པོ་ཞིག་ནི་བར་བར་དུ་ཅིག་ལྷ་ཁང་ཞིག་པ་འདྲ་པོ་དང་དུས་འགྱུར་འདྲ་མི་འདྲ་བྱུང་བསྡད་པའི་སྐབས་ལ་སྐབས་འགའ་ལ་བརླག་སོང་བ། བརླག་སོང་བའི་སྐབས་ལ་ཡང་ཚུར་འཁོར་བསྡད་པ། དེ་འདྲའི་གི་སྐབས་དེ་འདྲ་ལ་སྐབས་འགའ་ལ་ལོ་མང་པོ་ལ་བརླག་སོང་དུས་གོང་ལ་ཨ་ནི་དེའི་བར་ལམ་ལ་ཅིག་བོད་ཀྱི་རྒྱལ་པོ་མི་དབང་བསོད་ནམས་སྟོབས་རྒྱས་ཀྱི་སྒྲོལ་མའི་གི་སྐུ་མ་འདྲ་བ་གཅིག་དེ་ག་ནང་རྒྱལ་དབང་ལྔ་པ་ཆེན་པོའི་གི་སྒྲོལ་མའི་གི་སྐུ་མ་འདྲ་བ་གཅིག་གནང་བཞག་པ། དེ་རིང་གི་སྒྲོལ་མའི་གི་སྐུ་ད་ལྟ་དེ་ལ་ཡང་གསུང་བྱོན་ཟེར་ནས་གསུངས་ཡོད་རེད་ན། དེ་འདྲ་ཅིག་ཞུ་གི་རེད། ད་ནང་བཞིན་དེ་ནས་མར་བྱས་ཡོང་དུས་རྒན་ང་ཚོ་དེ་རིང་གཏམ་རྒྱུད་ཞུ་བ་ནང་བཞིན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཕ་གི་ཨ་མདོ་ནས་ཚུར་ཕེབས་བྱས་ཆབ་མདོ་ནས་ཡར་ཕེབས་འགྲོ་དུས་གོང་ལ་ཕེབས་ལམ་གྱི་གནས་ཚང་དང་ཕེབས་ལམ་གྱི་ད་ས་ཚུལ་དང་བཞུགས་ས་གི་ས་ཆ་དང་ཟས་ཤིང་ནང་ལ་ཡོད་པ་ད་དེ་ཚོའི་གི་རིགས་དེ། གཙང་མ་ཅིག་ད་ལྟ་དཔེ་ཧ་ཅང་གི་ཁ་གསལ་པོ་ཤེས་ཀྱི་འདུག་ད་ག་ནང་བཞིན་ས་ཆ་འདིའི་ཐོག་ལ་བྱས་པ་ཡིན་ན་ཆེས་ཤིན་ཏུ་གལ་ཆེ་བ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཇོ་བོ་བཀའ་གདམས་པའི་བསྟན་པའི་མེས་པོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་སློབ་གཉེར་གནང་ས་ས་ཆ་འདི་རེད་ལ། ད་ལྟ་ནས་འགོ་བཙུགས་བྱས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་བྱས་ཏེ་དྲང་པོ་དྲང་རྐྱང་བྱེད་ཤག་བྱས་ནས། སེམས་ཀྱི་ནང་ལ་དྲང་པོ་ཙམ་ཡང་བྱེད་ཐུབ་ཀྱི་མེད་ན་ཆོས་བྱེད་ཡ་ཕ་རི་སྤང་རྒྱན་རེད། དེ་ཡིན་པ་སོང་ཙང་། ང་ཚོའི་ལས་ཀྱི་ཆ་དེ་བུ་ཕ་བསྟོད་མི་དགོས་དགྲ་བསྟོད་མི་གཞན་གྱིས་བསྟོད་ར་བཏང་ཡོང་གི་རེད་མ་གཏོགས་ང་ཡོད་དང་ཟེར་ལབ་ཅིག་ཞི་བ་ཞིག་ལབ་དགོས་ཀྱི་མ་རེད་བསམ། ང་ཚོའི་སྐྱོན་གྱི་ཆ་ནས་ལས་ན་དགེ་རྒན་དང་དགེ་རྒན་གྱི་བར་ལ་ཕྱོགས་རིས་དང་འཐེན་འཁྱེར་ལྟ་བུ་སོང་ནས། ངའི་དགེ་ཕྲུག་གཞན་ལ་སོང་ན་ང་ཁྲོ་སྤྲོ་ལངས། ཁོའི་དགེ་ཕྲུག་ངའི་རྩ་ལ་ཡོང་ན་ཁོ་བློ་ཕམ། དགེ་ཕྲུག་ལ་ཡ་ཉི་མ་དེ་རིང་ནས་ཆོས་དམ་ཚིག་གི་འབྲེལ་བ་བྱེད་ཀྱི་ཡིན་ད་མདོག་མདོག་བྱས་ཀྱི་འགྲོ་མཁན་དེ་འདྲ་ངས་མང་པོ་གོ་གི་འདུག་ས་གནས་ག་ན་ཡིན་ན་ཡང་མཐོང་གི་འདུག་དེ་ཚོ་ང་ཚོའི་དགེ་རྒན་རྣམ་པ་ཚོའི་ངོས་ནས་བཤད་ན། དགེ་ཕྲུག་ཁོ་རང་གི་འདོད་པ་ནང་བཞིན་དངོས་གནས་དྲང་གནས་བཤད་ན་གུ་ཡངས་ཏོག་ཙམ་བཏང་ཐུབ་དགོས་ཀྱི་རེད་བསམ་གི་འདུག་དམ་ཆོས་འདུལ་བའི་ནང་ལ་ལྔ་ཕྲུགས་21ཡོད་པའི་གི་ནང་ནས་ལྔ་ཕྲུགས་ཀྱི་ནང་ལ་གནས་ཆ་ཁྱབ་འཇུག་གི་ལྔ་ཕྲུགས་གཉིས་ཡོད་པ། དེ་དགེ་རྒན་རྣམ་པ་ཚོ་ཚང་མས་མཁྱེན་ཡ་ཞིག་རེ་ཞིག་གནས་ཆ་འཇུག་པ་དང་གཏན་དུ་གནས་ཆ་འཇུག་ནུས་པའི་ཡོན་ཏན་གཉིས་ཡོད་རེད། ཀུན་མཁྱེན་མཚོ་སྣ་བ་ཆེན་པོས་ག་རེ་གསུངས་ཡོད་རེད་ཟེར་ན། རེ་ཞིག་གནས་ཆ་འཇུག་པ་དང་གཏན་དུ་གནས་ཆ་འཇུག་པའི་གི་ཡོན་ཏན་གཉིས་པོ་དེ། ཨ་ནི་ཡོན་ཏན་གཞན་ལས་ཁྱད་པར་དུ་འཕགས་པའི་ཁྱད་ཆོས་བླ་ན་མེད་པ་ཅིག་རེད་གསུངས་ཀྱི་ང་རང་ཚོ་གཞུང་ནང་ལ་ཡོད་རེད། རེ་ཞིག་གནས་ཆ་འཇུག་པ་དང་གཏན་དུ་གནས་ཆ་འཇུག་པ་ཟེར་ཡ་དེ། རང་གི་གནས་ཀྱི་སློབ་མ་དེ་གནས་ཀྱི་བླ་མ་གཞན་ལ་རེ་ཞིག་ལ་ཡང་གནས་བླ་མ་གཞན་ལ་བསྟེན་ཆོག་པ་དང་། གཏན་དུ་གནས་ཀྱི་བླ་མ་གཞན་ལ་བསྟེན་ཆོག་པ་དེ་འདྲའི་གི་ཆོག་མཆན་ཨ་ནི་དགོངས་པ་སྤྲད་པ་ཟེར་ན་འདྲ། དེང་སང་གི་ལབ་སྟངས་བྱས་ན་ཆོག་མཆན་སྤྲད་པ་ཟེར་ན་འདྲ། ཡང་མེད་ན་ཨ་ནི་ཁོང་གི་གནང་བ་སྤྲད་པ་དེ་རེད། འདུག་བྱས་ཡོང་དུས་དེ་འདྲ་བ་དེ་ལ་ང་རང་ཚོ་དགོན་པ་སོ་སོའི་གི་ནང་ལ་དགེ་ཕྲུག་གི་ཕྱོགས་ཞིག་ནས། དགེ་ཕྲུག་དེ་ཚོའི་གི་ཡང་རང་གི་དགེ་རྒན་གྱི་ཕྱོགས་ཞིག་ནས། དེ་ལ་ཅིག་འགྲོ་སོང་འདྲ་གཏོང་ཁ་བྱས། མདུན་ལ་སོང་ནས་ངུ་དགའ་འདྲ་བོ་བྱེད་ཁ་བྱས། དགེ་རྒན་གཞན་དག་ལ་གླ་འདྲ་ཅིག་བཙལ་ཁ་བྱས། ཆོས་ཡག་པོ་རེད་མ་གཏོགས་རྒན་ཆེ་ད་དཔེ་ཡག་པོ་རེད་མ་གཏོགས་གཞན་དག་ད་ཅིག་མི་འདུག་མདོག་མདོག་བྱེད་ཁ་བྱེད་དུས་དགེ་རྒན་གྱིས་ཨ་རེད་རེད་རེད་ཟེར་ཁ་བྱེད་དུས་མགོ་གཡུག་ཁ་བྱེད། ང་ཚོ་ཚང་མས་དགེ་ཕྲུག་གཉིས་ཀྱིས་ནོར་བ་རེད་བསམ་གྱི་འདུག་དེང་སང་གི་དུས་ཚོད་འདི་ལ་དགོན་པ་མང་པོའི་གི་ནང་ལ་དཀའ་ངལ་གཅིག་དེ་འཕྲད་ཀྱི་ཡོད་རེད། མཐུན་ལམ་གྱི་ཐོག་ལ་དཀའ་ངལ་གཅིག་དེ་འཕྲད་ཀྱི་ཡོད་རེད། གཉིས་ནས་ང་རང་ཚོ་དགོན་པ་སོ་སོའི་གི་དགོན་བདག་བླ་མ་སྤྲུལ་སྐུ་ལ་སོགས་པ་དེ་ཚོ། ཁ་ནས་མཐུན་ལམ་བཤད་བཤད་ནས་དོན་ངོ་ཐོག་སླེབས་དུས་གོང་ལ་དགོན་པ་གོང་མ་དང་དགོན་པ་འོག་མ་གཉིས་ཀྱི་བར་ལ་འབྲེལ་ལམ་རྩ་ནས་མེད་པ་བྱས་ནས་བསྡད་མཁན་མང་པོ་ཞིག་ང་ཡང་དེ་ནས་ག་ས་ག་ལ་འགྲོ་བསྡད་མཁན་གྱི་མི་རེད། འགའ་ཞིག་འགའ་ཞིག་གིས་ཨ་ནི་དེ་རིང་ང་ཚོའི་དགོན་པ་ནང་སླེབས་པ་རེད། དགོན་གོང་མ་དེ་ནང་ལ་རྩ་ནས་མ་འགྲོ་ཨ་ཟེར་མཁན། གོང་མ་དེ་ནང་ལ་རྒྱུགས་འགྲོ་དུས་འོག་མ་དེ་ནང་ལ་དེ་རིང་རྩ་ནས་མ་འགྲོ་ཨ། ཁྱེད་མ་ཕེབས་རོགས་བྱེད་མ་གཏོགས་ང་ཚོ་ཆོས་ལ་དགའ་གི་མ་རེད་ཟེར་བསྡད་མཁན། ཁྱེད་དེ་ན་ཕེབས་པ་ཡིན་ན་ང་ཚོའི་མང་ཚོགས་ཀྱི་ཆོས་ལ་ལྟ་སྟངས་ཡག་པོ་ཆགས་ཀྱི་མ་རེད་ཟེར་བསྡད་མཁན། དེ་འདྲ་བཤད་དུས་ཁོང་ལ་དངོས་གནས་དྲང་གནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་པ་ཅིག་ངོས་ནས་ཟེར་ན་སེམས་སྐྱོ་ཡིད་མུག་ཨ་ཁ་ད་འདི་འདྲ་བྱས་ན་ད་ཆོས་སྒྲུབ་མ་སྒྲུབ་ག་རེ་ཡོད་རེད་བསམ་བསམ་འདྲ་བོ། སོ་སོའི་ངོས་ནས་ཡང་ད་ཐབས་པའི་ཟད་ནས་ཧ་ཅང་གི་སྐྱོ་བོ་ཞེ་པོ་ཅིག་འདུག་བསམ་བསམ་བསམ་བློ་ཆགས་ཡོང་གི་འདུག་དེ་ལབ་མ་ཤེས་པ་དེ་འདྲ་ཞིག་རེད། དེ་འདྲའི་གི་ཐོག་ལ་ཡང་ང་རང་ཚོ་མགོ་ག་ནས་བཙུགས་དགོས་ཀྱི་འདུག་ཟེར་ན་མགོ་བཤད་མཁན་ནས་བཙུགས་དགོས་ཀྱི་འདུག་ཟེར་ཡ་དེ་ཡིན་ལ། རང་རང་གི་ངོས་ནས་བསམ་བློ་བཏང་ན་ཡང་ཉི་མ་ད་ལྟ་བར་དུ་མི་གཅིག་ལ་གཅིག་ གནོད་སེམས་བརྣབ་སེམས་དེ་འདྲའི་གི་ཐོག་ལ་ཕྱོགས་རིས་ཞེན་ཁོག་དེ་འདྲའི་གི་ཀུན་སློང་བཅོས་པའི་ཐོག་ནས་དངོས་གནས་དྲང་གནས་བྱས་ཡོད་མ་རེད། དེ་ང་སོ་སོ་ལ་སྤོབས་པ་ཡོད། གདེང་ཚོད་ཡོད། མི་གཞན་དག་གི་སྟེང་ན་ཨ་ནི་ཡང་ཁོ་རང་གི་ག་རེ་ག་རེ་བྱ་བ་འགའ་ཞིག་གི་ཐོག་ནས་དཔེ་མི་སྲིད་ཀྱི་སྡུག་ཅག་དེ་འདྲའི་མཐོང་སྲིད་པ་ཞིག་རེད་དེ། རང་གི་ཀུན་སློང་བཅོས་ནས་མ་རུངས་པ་དེ་འདྲའི་བསམ་མ་མྱོང་། དེ་འདྲ་ཅིག་རེད། སྤྱོད་པ་གཉིས་ཀྱི་མི་མཐུན་ཕྱོགས་དེ་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡ་དེ་རེད། ཞི་གནས་ཡིན་ལ། ཟད་ནི་བཞི་སྟེ། ཉེ་དུའི་རྣམ་པར་རྟོག་པ་དང་། ཡུལ་གྱི་རྣམ་པར་རྟོག་པ་དང་། མི་ཆོས་པའི་རྣམ་པར་རྟོག་པ་དང་། སྔོན་རྒོད་པ་དང་བརྩིས་པ་དང་དགའ་མགུར་སྤྱད་པ་རྣམས་རྗེས་སུ་དྲན་པ། ད་ཏན་ཏན་རེད། འོ་ད་དེ། སེམས་རྒོད་པ་ཟེར་ལབ་དུས་སེམས་ཕྱི་རོལ་དུ་འཕྲོ་བ། རེད་པ། འགྱོད་པ་ཟེར་ལབ་དུས་གོང་ལ་ད་སྔར་བྱས་པ་དེ་འགྲིག་མི་འདུག་བསམ་བསམ། སྔར་མ་བྱས་པ་དེ་འགྲིག་མི་འདུག་བསམ་བསམ། ད་དེ་བྱས་བཞག་ན་ཏག་ཏག་ཡིན་བསམ་བསམ། དེ་མ་བྱས་ན་ཏག་ཏག་ཡིན་བསམ་བསམ་དེ་འདྲས་ཀྱི་ཐོག་ནས་འགྱོད་པ་སྐྱེ་གི་ཡོད་པ་སོང་ཙང་ཉེ་དུའི་རྣམ་པར་རྟོག་པ། ད་དེ་ཏན་ཏན་རེད་པ། ད་རང་གི་ཉེ་ས་དེ་ཁོ་མཐོང་ཡོང་དུས་གོང་ལ་ཨ་ནི་དེ་ཡང་ནས་ཡང་དུ་དྲན་གྱིས་དགའ་བའི་རྣམ་པར་འགྱུར་གྱིས་ད་ཁ་ཤས་ཁ་ཤས་ཞེ་པོ་དེ་འདྲས་བྱེད་དགོས་ངེས་དེ་འདྲས་འདུག་བ། ད་ང་རང་ཚོ་གྲྭ་པ་ཡིན་ན་ཡང་ཁོ་དེའི་ནང་ལ་ཕར་ཉེ་དུ་ལ་ཧ་ཅང་གི་ཞེན་ཆགས་འདྲ་ཆགས་སེམས་འདྲ་ཞེ་པོ་ཡོད་པ། གཅིག་ཁྱིམ་གྱི་ནང་ནས་གཅིག་འགྲིག་མ་སོང་ཟེར་དུས་གོང་ལ་དེ་ནི་དཔེ་ལམ་སང་ཤ་རྒྱགས་པའི་དཔེ་དེ་འུར་རྒྱབ་བྱས་དཔེ་དེ་མཆོང་འགྲོ་ཡ་དེ་འདྲ་ཡོད་རེད། ད་དེ་འདྲ་བྱེད་དུས་ཉེ་དུའི་རྣམ་པར་རྟོག་པ། ཡུལ་གྱི་རྣམ་པར་རྟོག་པ། ད་ས་ཆ་ཡིན་ནི་ཡུལ་ལྗོངས་ཀྱི་རྣམ་པར་རྟོག་པ། ང་ཚོ་ག་རེ་ཡིན་ན་ཡང་ཁོ་ཉེ་དུ་ཡོད་ན་ཡང་ཆོག་གི་རེད། ས་ཆ་ཡུལ་ལྗོངས་ལ་སོང་བལྟས་ན་ཆོག་པ་རེད། ད་ག་ནང་བཞིན་གྱི་ཅིག་རང་གི་ཚེ་རིང་པོ་ལ་བསྡད་ཡ་མི་ཆོས་པའི་རྣམ་པར་རྟོག་པ་ཚེ་རིང་པོ་ལ་བསྡད་ཡ་གི་འཆར་གཞི་བཞག་ན་ཡང་ཆོག་གི་རེད། ཡིན་ན་ཡང་དེ་ལ་ཧ་ཅང་གི་ཞེན་ཆགས་བྱས་ནས་ཧ་ཅང་གི་དགའ་བསུ་སྒུག་ཡ་བྱས་ནས་འོ་འདུག་སེ་བྱས་ན་དེ་མི་མཛའ་བ་ཡིན་པ་རེད། ད་ག་ནང་བཞིན་སྔོན་རྒོད་པ་དང་བརྩིས་པ་དང་དགའ་མགུར་སྤྱད་པ་ད་རྗེས་སུ་དྲན་པ་དེ་ད་ཏན་ཏན་རེད། རྒོད་འགྱོད་ཀྱི་རྒོད་པ་གི་དཔེ་གཞི་འདྲ་ཅིག་རེད། ས་ཐག་རིང་པོ་རེད་ཚར་དུས་གྲྭ་ས་དེ་ཚོ་ལ་དེའི་སྐྱོན་ཆ་དེ་ཆེན་པོ་ཡོང་བ། གུང་སེང་འདྲ་བོ་ཅིག་པར་ར་ཅིག་ཁེལ་ཡོང་ན། དེ་གྲྭ་པ་ས་གནས་མི་མཐུན་པ་ཡིན་ན་འདྲ། ཡང་ན་སོ་སོའི་ས་གནས་ཕྱོགས་གཅིག་པ་ཡིན་ན་འདྲ། བསམ་ཤེས་རེ་མཉམ་དུ་འཛོམས་ཡོང་དུས་རྫོགས་མཐའ་ཆོད་ནས་མེད་རྒྱུ་སྐད་ཆ་བཤད་འདུག་དེ་ལ་ཡང་རྒྱུ་མཚན་ག་ལེ་རྗེས་སུ་བརྟག་དཔྱད་བྱས་ཡོང་དུས་གོང་ལ་གྲུབ་འབྲས་གཅིག་ཀྱང་མི་འདུག་ཡིན་ན་ཡང་རྫོགས་མཐའ་མེད་པ་དེ་ག་རེ་རེད་ཟེར་དུས་ས་ཐག་རིང་པོ་ཆགས་ཚར་དུས་གོང་ལ་ཕ་ཡུལ་དུ་དྲན་པའི་རྣམ་པ་ཡོད་ས་རེད། ཕ་ཡུལ་དུ་དྲན་པའི་རྣམ་པ་ཡོད་པ་སོང་ཙང་ཕ་ཡུལ་གྱི་སྐད་ཆ་བཤད་ཡ་དགའ་པོ། དེ་ནི་ཕ་ཡུལ་ནས་མི་གཅིག་གིས་གཅིག་གི་རྒྱ་རེད་རྒྱ་བ་རེད་ད་ཡང་ཉི་མ་གཅིག་གིས་གཅིག་བཤད་ཀྱི་ན་རྣམ་པ་ཀུན་ཏུ་གཅིག་པ་འདྲ་ཞིག་རེད་དེ་འདུག་སྟེ། ཡིན་ན་ཡང་དེ་ཉི་མ་རྟག་པོ་ར་ཞིག་དེ་བཤད་དུས་སྙན་པོ་འདྲ་ཞིག་འདུག་བ། འོ་དེ་བྱེད་དུས་གོང་ལ་ད་དེ། སྔོན་རྒོད་པ་དང་བརྩིས་པ་དང་དགའ་མགུར་སྤྱད་པ་ད་དེ་ཏན་ཏན་རེད་ཤག་རྗེས་སུ་དྲན་པའོ། ད་དེ་གི་རྒོད་པ་དང་འགྱོད་པ་གཉིས་ཡོང་བའི་རྒྱུ་རེད། བྱ་བ་ནི་གཉིས་ཀའི་སེམས་རྣམ་པར་མ་ཞི་བར་བྱེད་པའོ། གལ་ཏེ་ཉོན་མོངས་པ་དང་ཉེ་བའི། བར་ལམ་གཅིག་ལ་སྤྲུལ་སྐུ་འཁྲུངས་ས་གང་ག་སྤང་མགོ། སྤང་མགོ་གི་རྩ་ལ་འཁྲུངས་མ་སོང་ན་ཨ་ནི་ཕལ་ཆེར་སྤྲུལ་སྐུ་ཡག་པོ་ཞིག་རག་མ་རེད་མདོག་མདོག་བྱེད་ཡ། ད་དེ་བྱ་བ་མེད་པ་རེད། དེ་ཡང་འཁྲབ་སྟོན་རེད། སྔས་མ་རྒྱུ་ཆེན་རྐྱང་རྐྱང་རྩ་ལ་འཁྲུངས་དགོས་ཡ་དེ་དཔལ་འབྱོར་གྱི་ཐོག་ནས་རྒྱབ་རྟེན་ལ་བསམ་བྱས་འཁྲབ་སྟོན་གཅིག་བྱས་པ་རེད། ད་དེང་སང་ཏོག་ཙམ་སྤང་མགོ་གཅིག་ལ་འཁྲུངས་སོང་ན་དགའ་འདུག་ཟེར་དུས་གོང་ལ་དཔལ་འབྱོར་གྱི་རྒྱབ་རྩ་དེ་རང་རང་སོ་སོའི་བླ་བྲང་ཡོད་པ་སོང་ཙང་ཨ་ནི་སྤང་མགོ་གཅིག་རྩ་ལ་འཁྲུངས་བསྡད་ཡོད་ན་སྤྲུལ་སྐུ་དག་མ་རེད་མདོག་མདོག་རེད་ཟེར་གི་རེད་བསམ་གི་ཡོད་རེད། འདི་དེ། ད་ཁོ་དེ་ཚོའི་འཁྲབ་སྟོན་རེད་ད་ཚང་མ། བུད་མེད་ཉེས་དམིགས་ལྟོ་བ་ན་མི་གཏོང་འཁོར་ལོས་སྒྱུར་རྒྱལ་དུ་འགྱུར་རུང་གི་བུ་ཡོད་པ་དེ་སྤྱིར་བཏང་བྱས་ན་སྔས་མ་ཡིན་ན། ཨ་ནི། ཆེ་ཤོས་གཞན་དག་གང་ཞིག་མང་པོ་ཡོད་ཀྱི་རེད་དེ། གྲྭ་ས་ལྟ་བུ་ཅིག་ལ་ཡིན་ན། དངོས་གནས་ཆེ་ཤོས་ཆེ་ཤོས་ཡག་ཤོས་ཅིག་ལ། སྤྲང་པོའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡ་དེ་ཧ་ཅང་གི་ཆེ་ཤོས་ཡག་པོ་ཞིག་བྱུང་བ་དེ། གཟི་བརྗིད་ཞེ་པོ་ཆགས་ཡོད། དྲང་མོ་བཤད་ན་ལོ་རྒྱུས་ཀྱི་ནང་རི་བོ་དགེ་ལུགས་པའི་ལོ་600་ལྷག་ཅིག་གི་རིང་ག་དེ་ལ་ལོ་རྒྱུས་ཀྱི་ནང་ལ་ཆེས་གཟི་བརྗིད་ཆེ་བའི་ལས་ཀ་གཅིག་དེ་ཚོ་རེད་ད། དཔེར་ན། དགེ་གྲྭ་པ་སྐྱོ་བོ། ག་རེ་ཟེར་ན་སྔས་མ་ཡིན་ན་དགའ་ལྡན་ཁྲི་ལ་ཕེབས་མཁན་དེ་དང་པོ་སྐྱོ་བོ་ཅིག་ཡིན་པས་ཁྱབ་རེད། སྐྱོ་བོ་མ་ཡིན་ན་དཔེ་ཆ་ལྟ་མཁན་ཞེ་དྲག་ཡོང་གི་ཡོད་མ་རེད་ཡ། དེ་སྔས་མ་གྲྭ་ས་ལ་ཡ་ཉེ་འཁོར་བ་དེ་ཚོ་ཞེ་དྲག་ཡག་པོ་ཡོང་གི་མ་རེད་ཟེར་ཡ་དེ་ཉེ་འཁོར་བ་ཉེ་འཁོར་བ་རང་རེད། ད་ངོ་མ་བདེན་པ་རེད། ཉེ་འཁོར་བ་ལས་ཀ་མང་པོ་ཡོད་རེད། ནང་དེ་ལྷ་ས་ལ་ཡོད་པ་སོང་ཙང་། ནང་དེ་འཕན་པོ་དང་ལྷ་ས་དང་དེ་ཡ་གི་ཡ་ཇོ་སྒང་དེ་དུ་བ་ཡོད་པ་སོང་ཙང་། ཨ་ནི་ནང་ལ་ཕར་མང་པོ་འགྲོ་དགོས་ཀྱི་རེད། དཔལ་འབྱོར་ཡང་གང་ལ་གང་འཚམ་ཡག་པོ་ཡོད་རེད། ཨ་ནི་ལས་ཀ་མང་པོ་ཡོད་རེད། ང་ཚོ་སེར་ཤུལ་དགོན་པའི་ས་གྲྭ་པ་ལྟ་བུ་རེད་ད། སེར་ཤུལ་དགོན་པའི་གྲྭ་པ་དེ་ཚོ་བསམ་བློ་ཡག་པོ་བཏང་ན་ལས་ཀ་ཞེ་དྲག་ཡོད་རེད། གྲྭ་རྒྱུན་དེ་ཚོ་འདིར་ཕེབས་མཁན་དེ་ཚོ་ལས་ཀ་ཞེ་དྲག་ཡོད་མ་རེད། ད་ཁོ་ལས་ཀ་བྱེད་ཡག་གོ་སྐབས་སུ་སྐྱེས་ཡོད་མ་རེད། ཨ་ནི་ཁོ་འབྲས་བུ་སུ་སྐྱེས་ཡོད་མ་རེད། རང་རང་སོ་སོ་ཕར་ཚུར་འགྲོ་བྱས་གཏམ་འཆལ་འདྲ་བོ་བཤད། ཨ་ནི་དེ་བ་ལ་ཡ་མཉམ་དུ་འཛོམས་བསྡད་ཀྱི་ཡོད་ན་ད་ག་རེ་མ་ཐུབ་པས། དགོན་པའི་གྲྭ་པ་དེ་ཚོ་གཟའ་པ་སངས་ལ་ཡང་གུང་སེང་ཁག་པོ་རེད། ཁག་ཡོད་མ་རེད་དྲང་མོ་བཤད། ད་ནང་གི་སྤུན་ཀྱག་སླེབས་ཡོང་གི་རེད། སྲུ་མོ་སླེབས་ཡོང་གི་རེད། ཨ་ཕ་སླེབས་ཡོང་གི་རེད། ཉེ་འབྲེལ་སླེབས་ཡོང་གི་རེད། ཚང་མ་ལ་ཡ་ཇ་བསྐོལ་དགོས་རེད། ཁ་ལག་སྤྲད་དགོས་རེད། བར་བར་ལ་ཅ་ལག་ཚང་མ་གྲྭ་པའི་གི་ཤག་ལ་བཞག་ཡོད་རེད། ཅ་ལག་དེ་ཚོ་བདག་པོ་རྒྱག་དགོས་རེད། ཡར་སྐྱེལ་དགོས་རེད། མར་སྐྱེལ་དགོས་རེད། ཐིགས་པ་རྒྱག་གི་ཨ་འདུག་ལྟ་དགོས་རེད། ཨ་ནི་འབུ་གི་ཟ་གི་ཨ་འདུག་ལྟ་དགོས་རེད་བ། ལས་ཀ་མང་པོ་ཞེ་དྲག་ཡོད་རེད། དེ་དཔེ་མི་སྲིད་གི། སློབ་གཉེར་བ་གཅིག་ལ་བྱས་ན་གནོད་སྐྱོན་ཞེ་དྲག་ཆེན་པོ་རེད། དྲང་མོ་བཤད། ང་ཚོ་ནམ་རྒྱུན་ནས་མཐོང་གི་ཡོད་རེད། དཔེ་ཁྱིམ་ཚང་ལ་ཞེ་པོ་ལྟ་དགོས་རེད། ད་ཁ་ཤས་ཀྱིས་དེ་མ་ཚད་ཀྱི་དེ་ནི་ཁྱིམ་ཚང་གི་དཔེ་གནས་ཚུལ་ཐམས་ཅད་དེང་སང་ཁ་པར་དཔེ་ཏག་ཏག་པ་རེ་ཞིག་སྐད་ཆ་བཤད་བྱས། ཨོ་གཅིག་གཅིག་གཅིག་བྱས་ཤོག་ཨ། ཨོ་དེ་ཟོག་དེ་ཕ་ཆུ་དེ་ལ་ཕར་སྤྲད་ཤོག་ཨ། ཨོ་ཕ་ཆུ་དེ་ན་སྒོར་མོ་2000ལེན་ཡ་ཡོད། དེ་ཚུར་འཁྱེར་ཤོག་ཨ། ད་དཔེ་དེ་ཁོ་རང་ལས་ཀ་ཞེ་དྲག་ཡོད་རེད། ད་དྲང་མོ་བཤད་ན་ད་དཔེ་ཆ་ལྟ་ཡ་དུས་ཚོད་ཡོད་མ་རེད་བ། ང་ཚོ་ཡང་ད་ག་རང་གྲྭ་ས་ལ་འགྲོ་བྱ་དུས་གོང་ལ་དེ་ལས་ཀ་ཡོད་མ་རེད། ངོ་མ་ཡིན། ལས་ཀ་ཡོད་མ་རེད། གྲྭ་ས་ལ་སླེབས་ཚར་དུས་གྲྭ་ས་དེ་སྤྱིར་བཏང་ཁྱད་མཚར་པོ་ཡོད་རེད། ཁོ་རང་ཚོ་འཁྲིས་ལ་ཡོད་མཁན། ང་ཚོ་དེ་ནས་གྲྭ་ས་གི་འཁྲིས་ལ་ཡོད་མཁན་གྱི་གྲོང་པ་ཡོད་རེད། ཡི་གེ་ད་ལྟ་རྒྱ་གར་སེ་ར་གི་འཁྲིས་ལ་ཐག་ཉེ་པོ་གྲོང་པ་ཡོད་རེད། གྲོང་པ་དེ་ཚོ་ནས་ཡོང་མཁན་གྱི་སྤུ་གུ་དེ་ཚོ་བརྒྱ་ཆ་100ནས་བརྒྱ་ཆ་80ཐམ་པ་ཡག་པོ་ཆགས་ཀྱི་མ་རེད། དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། དེང་སང་མིང་ལ་གཞིས་ཆགས་སྤུ་གུ་ཟེར་གྱི་རེད། འོ་ད་དེ་གཞིས་ཆགས་སྤུ་གུ་ཅིག་རེད་ཤག་དཔེ་ཆ་ལྟ་མཁན་ཡིན་གྱི་མ་རེད་ཟེར་གྱི་རེད། ཁོ་མིང་ཤག་ཤག་ཅིག་ག་རེ་བྱས་ནས་ཡང་ཁོ་འཁྲིས་ལ་ཡོད་རེད་བ། ད་དེ་ཚོ་ལ་ཡ་སྦག་སྦག་ཞོན་ཡ་ཡོད་རེད། མོ་ཊ་བཏང་ཡ་ཡོད་རེད། གྲྭ་ས་གིས་བཀག་བྱས། སྦག་སྦག་ཞོན་ཡ་བཀག་ཚར་རེད། མོ་ཊ་བཏང་ཡ་བཀག་ཚར་རེད། ས་སྔས་མ་ནས་99ཐམ་པ་ནས་བཀག་བྱས། ད་ལྟ་གཏན་ནས་ཁོ་རང་མཁན་པོ་ལ་ཡང་མོ་ཊ་ཡོད་མ་རེད། སུ་གཅིག་ལ། འོ་ད་དགའ་ལྡན་ཁྲི་པ་ལ་ཡང་མོ་ཊ་ཡོད་མ་རེད། ཡོད་མ་རེད་དེ། ཁོང་ཚོ་ནང་ལ་མོ་ཊ་ཡོད་རེད་བ། ཨ་ནི་བར་བར་ལ་ཡ་གཅིག་ག་རེ་ཟེར་དགོས་རེད། ལས་སྣེ་གིས་མཐོང་ལ་མ་མཐོང་ལ་བར་ལ་ཡང་མོ་ཊ་བཏང་ཤག་ཟེར་གྱི་ཡོད་རེད། ཡང་སྦག་སྦག་བཏང་ཤག་ཟེར་གྱི་ཡོད་རེད། ཡ་ད་ཡང་དུ་བ་ལ་ཉེས་རྡུང་བཏང་གི་ཡོད་རེད། སྐྱིད་སྡུག་སྤེལ་གྱི་ཡོད་རེད། ད་ལུང་པ་གང་བཤད་ཡ་ཡོད། ད་སྲི་ཞུ་གྲྭ་པ་གཅིག་པ་རེད། ད་དེ་ད་མཚུངས་རེད། འདུག་བྱེད་དུས་གོང་ལ་ཡ། དུས་ཚོད་སྐབས་འགའ་ལ་ཡ་དེ་དངོས་གནས་དྲང་གནས་གྱོང་རག་གི་འདུག་དྲན་པ་དང་། ཨ་ནི་འདི་ཁོ་རང་དགོན་པ་རང་གི་ཉེ་འཁོར་ལ་ཡོད་མཁན་གྱི་གྲྭ་པ་དེ་ཚོས་བསམ་བློ་ཞེ་དྲག་མི་གཏོང་ཡ་བྱས། ཨ་ནི་ཡར་འཛུལ་ཚར་དུས་གོང་ལ་ཨ་ནི་ཁོ་གྲྭ་སྐལ་དེ་རག་ཙམ་བྱས། གྲྭ་སྐལ་དེ་རག་ཙམ་བྱུང་སོང་ན་ཨ་ནི་ནང་དེ་གི་ཡང་བསམ་བློ་བཏང་གི་མི་འདུག་ཨ། གི་ག་རེ། དེ་ནང་ལོགས་ལ་གྲྭ་པ་དེ་ལ་ལས་ཀ་ག་ཚད་བསྐུལ་ཐུབ་ཐུབ་བསྐུལ་བྱས། ཨ་ནི་ཁོ་རང་གིས་ཇུས་གཏོགས་བྱས། དེའི་ནང་ནས་ད་ཁ་ཤས་ཀྱིས་ཚོང་བརྒྱབ། ཚོང་བརྒྱབ་ནས་ཏོག་ཙམ་ཅིག་ཨ་ནི་མགོ་ཐོག་ཁ་ཤས་རག་བྱས། ཨ་ནི་མདོག་འདྲ་ཅིག་འཇོན་ཡོང་དུས་གོང་ལ་ནང་ཚང་མ་གིས་དེ་ལ་དགའ་པོ་བྱེད། འཇོན་པོ་ཞེ་པོ་ཡོད་རེད། གཅིག་གཅིག་གཅིག་དཔེ་ཡག་པོ་ཡོད་རེད། གཉིས་གཉིས་གཉིས་དཔེ་ཡག་པོ་ཡོད་རེད། ད་འདུག་བྱེད་དུས་གོང་ལ་ཨ་ནི་ད་མེད་མཁན་དེ་ཚོ་ཡང་ཡོད་པ་དེ་ཅིག་ཡོད་པ་ཞིག་ཡང་སྤྲོ་བྱེད་ཉེ་སྤྲོ་བྱེད། ཨ་ནི་ད་ཚོང་ཁང་ནང་འགྲོ་ཉེ་སྤྲོ་ཡོང་ཡོད་རེད། ཨ་ནི་དཔེ་ཆ་ལྟ་ཡ་ལ་ཕ་རི་ཚོང་ཁང་ནང་འགྲོ་བཞག་ཨ་ནི་ཚོང་ཁང་ནང་ཐོན་ཚར་བས་ཁོ་ཚོང་པ་ཆགས་བསྡད་ཡོད་རེད། ད་དེ་བྱེད་དུས་གོང་ལ་ཨ་ནི་མི་ཚང་གིས་དེ་ལ་དགའ་པོ་བྱེད། རང་རང་སོ་སོའི་གིས་དེ་ལ་དགའ་པོ་བྱེད། ཞེ་དྲག་གི་འཐུས་ཤོར་འགྲོ་གི་ཡོད་རེད། དྲང་མོ་བཤད། འོ་དེ་ཡིན་དུས་ད་དེ་ཚོ་སྤྱིར་བཏང་གི་གནད་འགག་རེད། གྲྭ་ས་ལ་ཡི་དེ་ད་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡ་དེ་ཚོའི་གི་ནང་ལ་ངོ་མ་རང་གི་བསམ་བློ་ཡང་ནས་ཡང་དུ་བཏང་དུས་གཟི་བརྗིད་རེད་དྲན་གི་ཡོད་རེད། གྲྭ་ས་ལ་སྔས་མ་སླེབས་མཁན་གྱི་ནང་ལ། ཉེ་འཁོར་བའི་ནང་ནས་ཨ་ནི་དཔེ་ཆ་བ་ཆགས་མཁན། དགེ་བཤེས་སྐད་གྲགས་ཆེ་མཁན་ཕལ་ཆེར་ད་ཤེས་བྱ་མ་རེད། ཕལ་ཆེར་ཤེས་བྱ་མ་རེད། ད་ལྟ་ང་ཚོས་ད་ཤེས་ཀྱི་ར། ང་ཚོ་གྲྭ་ས་ནས་ང་ཚོ་དང་པོ་སླེབས་དུས་གོང་རྒན་པ་ཞེ་དྲག་ཡོད་རེད་ཡ། རྒན་པ་དཔེ་དུ་ཨ་ནི་རིག་གནས་གསར་བརྗེ་ཡར་སྔོན་གྱི་ཨ་ནི་རྒན་པ་300 400ཡོད་རེད། ཞེ་དྲག་ཡོད་རེད། དེ་ནང་ལ་ནི་ཡ་ཚང་མ་དཔེ་ཆ་ཡག་རེ་ཡག་ཚད། དགེ་རྒན་དྲག་རེ་དྲག་ཚད་དེ། མངའ་རིས་ནས་མར་ཡོང་བ་རེད་ཟེར་ཡ་འདྲ་བོ། ཨ་མདོ་ནས་ཡར་ཡོང་བ་རེད་ཟེར་ཡ་འདྲ་བོ། ཏྲེ་བོ་ནས་ཡར་ཡོང་བ་རེད་ཟེར་ཡ་འདྲ་བོ། དེ་འདྲའི་རྐྱང་རྐྱང་མ་གཏོགས་པའི་ད་རྫ་ཆུ་ཁ་པ་ལ་མི་འདུག་དྲང་མོ་བཤད་ན་རེད་བ། ཡ་ཡོད་མ་རེད་ད། ང་ཚོ་ཡ་གི་འགྲོ་དུས་གོང་ལ་ཡ་རྫ་ཆུ་ཁ་ལ། རྫ་ཆུ་ཁ་པ་སྔས་མ་མཇུག་མཁན་ཆེན་ངག་དབང་ཐོགས་མེད་ཟེར་ནས་དངོས་གནས་དྲང་གནས་ཁོ་ཚད་ལྡན་གྱི་དེ་གྲྭ་ས་ནས་རྩིས་ཐང་ཆེན་པོ་ཡོད་རེད། དེ་ནས་ངག་དབང་ཐོགས་མེད་ཟེར་དུས་ལོ་རྒྱུས་ཀྱི་ནང་ལ་ཁོ་རྩིས་ཐང་ཆེན་པོ་ཡོད་མཁན་རེ་རེ་གཉིས་རེ་རེ་མ་གཏོགས་པའི་གཏན་ནས་ཡོད་མ་རེད། ད་ལྟ་གི་ཆ་ལ་ཡང་ཨ་ནི་དུས་རབས་ག་རེ་ཟེར་ད་55གྲངས་ཀྱི་དེ་སྐབས་ལ་ཡོད་མཁན་གྱི་མི། ད་སྐབས་དེ་དུས་ཀྱི་ཡོད་མཁན་གྱི་ཨ་ནི་གྲྭ་ས་ལ་ཡ་མི་ཚེ་སྐྱེལ་མཁན། ད་ང་ཚོ་ཡར་འགྲོ་བའི་སྐབས་ལ་99གྲངས་སྐབས་ལ་ཡ་ད་དགེ་རྒན་ཆགས་བསྡད་མཁན་དེ་འདྲས་རེད་ཤག་ད་རྫ་ཆུ་ཁ་པ་ཡོད་མ་རེད། ང་ཚོའི་ལུང་པ་དེ་བ་ད་གང་རེད་ཁོ་ཡོད། འོ་དེ་འདྲས་རེད་མ་གཏོགས། ཨ་ནི་དགའ་ལྡན་ཁྲི་པ་ལ་འགྲོ་མཁན་དེ་སྤྲང་པོ་ཡིན་པས་ཁྱབ་རེད་ད། དེ་དགོངས་པ་བཞེས་དགོས་རེད་ད། དངོས་གནས་དྲང་གནས་སྤྲང་པོ་ཡིན་པས་ཁྱབ་རེད་ད། འོ་དེ་དུས་སྔས་མ་ཁྲི་ཆེན་བློ་བཟང་རྒྱལ་མཚན། ཁྱེད་རྣམ་པས་ལོ་རྒྱུས་གོ་མྱོང་རྒྱུ་རེད། ཁྲི་ཆེན་བློ་བཟང་རྒྱལ་མཚན། རྒྱལ་བ་སྐུ་ཕྲེང་13པའི་མ་གི་དབྱིན་ཇི་གི་དམག་སླེབས་རྗེས་མ་གི་དེ་ཕེབས་འགྲོ་དུས་གོང་ལ་བོད་ཀྱི་རྒྱལ་ས་གནང་མཁན་གྱི་ད་དགའ་ལྡན་ཁྲི་པ་དེ་རེད། དང་པོ་ཡ་གི་སེ་ར་ལ་བཞུགས་དུས་གོང་ལ་ཨ་ནི་ཁྲི་ཆེན་བློ་བཟང་རྒྱལ་མཚན་གཙང་པ་ཁང་ཚན་ལ་བཞུགས་བྱས་སྙུང་གཞི་ཕོག་དུས་གོང་ལ་ལྟ་མཁན་མེད་པ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། དེ་ནས་ཚུར་རྒྱ་རི་ཁང་ཚན་ལ་བཞུགས་བྱས་ཨ་ནི་ཁོ་རང་དེ་ག་རེ་ཟེར་དགོས་རེད། ཅིག་ན་བསྡད་མཁན་དེ་འདྲ་ཡིན་ས་རེད། རྒྱ་རི་ཁང་ཚན་ལ་ཚུར་བཞུགས་ནས་ཏོག་ཙམ་ཅིག་ལྷ་མོ་གི་ཁུ་རྡོ་འདྲ་པོ་ཅིག་གི་ཐོག་ན་རེད་ཟེར་ལབ་བྱས་རྒྱ་རི་ཁང་ཚན་ལ་ཚུར་བཞུགས་བྱས། འགྲིག་སྙིང་རྗེ་འདྲ་པོ་ཞིག་ནས་བསྡད་ཡོད་པ་རེད་དེ། ཡིན་ན་ཡང་ལྟ་རྟོག་བྱེད་མཁན་མེད་མཁན་གྱི། བདག་པོ་རྒྱག་མཁན་མེད་མཁན་གྱི་སྤུ་གུ་ཆུང་ཆུང་ཅིག་ཐབས་ཆག་ཅིག་ ད་གང་འཚམ་ཅིག་ལ་ཡ་ཁོ་སློབ་གཉེར་སྟབས་ཀྱིས་དཀའ་ལས་ཤིག་བརྒྱབ་སོང་དུས་ཁང་ཚན་གཉིས་ཀ་ནང་ལ་དེ་བཞུགས་ཀྱི་ཡོད་འདུག་ཅི་ནས་ཡང་མཐོ་པོ་ཆགས་ཡོང་དུས་གོང་ལ་དགེ་བཤེས་བཏང་མ་བཏང་གི་མཚམས་ཐུབ་པ་ཅིག་ལ་ཡ་ཨོ་ཐོག་དགོན་པ་ད་ལྟ་ནག་ཆུ་གི་ཨོ་ཐོག་དགོན་པ་ནང་ལ་མ་ཀ་ཐོག་ཞིག་ནས་ཕེབས་ཡོང་དུས་གོང་ལ་ཨོ་ཐོག་དགོན་པ་ནང་ལོ་གཅིག་གཉིས་ཅིག་བཞུགས་པ་ཡིན་པ་རེད། དེ་དུས་གོང་ལ་དགེ་བཤེས་སྐད་གྲགས་ཆེན་པོ་ཡོད་རེད། ཡོད་རེད་དེ་ད་དུང་ཡང་ལྟ་སྟངས་ཡག་པོ་ཡོད་མ་རེད། ཁོ་དཔལ་འབྱོར་ཡོད་མ་རེད་པ། སྐྱོ་བོ་རེད་པ་ད། དེ་ཨོ་ཐོག་དགོན་པའི་གི་ཁྲི་ཐོག་བཞག་རོགས་མ་བྱེད་རེད། ཁོ་རང་གི་བསམ་ན་ཨོ་ཐོག་དགོན་པའི་ཁྲི་པ་དེ་ཆགས་སོང་ན། འདི་བ་ནས་ཅིག་འབུལ་བ་དང་འབུལ་སྡུད་ཡག་པོ་ཡོང་ས་རེད་དགོངས་པ་དེ་འདྲ་ཡོད་པ་རེད་ཟེར་གི་བ་རེད། ཨོ་ཐོག་དགོན་པའི་ཁྲི་རག་ཡོད་མ་རེད། ད་རྒྱུ་ཡོད་མ་རེད་པ། འདི་ཞུ་གོ་གྲྭ་ས་ལ་ཡ་ཕལ་ཆེར་ཡང་བསྐྱར་མུ་མཐུད་ནས་ཞུ་ཡོང་དུས་གོང་ལ་ཨ་ནི་རྒྱུག་པ་ལ་མུ་མཐུད་ནས་འདྲི་ཅིག་དགའ་ལྡན་ཁྲི་པ་ཕེབས་སོང་བ་རེད། དགའ་ལྡན་ཁྲི་པ་ཕེབས་དུས་གོང་ལ་དེ་སྐད་ཆ་བཀའ་མོལ་གསུང་བའི་ལོ་རྒྱུས་ཡོད་རེད། ཨོ་ཐོག་དགོན་པའི་ས་ཁྲི་དེ་ལས་དགའ་ལྡན་གྱི་གསེར་ཁྲི་དེ་ལས་ལྷག་བྱུང་ཟེར། དེ་འདྲ་གསུངས་རེད་ཟེར་བ། ཨོ་ཐོག་གི་ས་ཁྲི་དེ་རེ་བ་ཞུ་གི་ཡོད་ས་རེད་བ། དང་པོ་མ་གི་དགེ་བཤེས་བཏང་དུས་ཨ་ཤུ་ནི་མ་བྱུང་རེད་བ། ཨོ་ཐོག་དགོན་པའི་ས་ཁྲི་དེ་ལས་དགའ་ལྡན་གྱི་གསེར་ཁྲི་དེ་ལས་ལྷག་བྱུང་ཟེར་ནས་རྗེས་ལ་དགའ་ལྡན་གསེར་ཁྲི་ཕེབས་སོང་བ། དེ་འདྲ་བྱས་ཙང་མི་སྤྲང་པོ་ལ་ཡ་ལྟ་སྟངས་ཐུ་བ་ཡོད་རེད། ད་ང་ཚོ་ང་དེ་ཚོ་ད་ད་ག་ཚོད་ཡིན་ད། དུས་ཚོད་བྱེད་དུས་གོང་སྤྱིར་བཏང་བསླབ་པ་སློབ་གཉེར་གྱི་ཐོག་ལ་ཡ་ཤུགས་རྒྱག་དགོས་ཀྱི་འདུག་ད་དངོས་གནས་ཚང་མ་གི་ཐོག་ནས་འདི་ལ་ཡ། ཉེ་འཁོར་ཡིན་ན་རེད། ཕྱོགས་གཞན་ནས་ཕེབས་མཁན་ཡིན་ན་རེད། ཞེ་དྲག་ཤུགས་རྒྱག་དགོས་ཀྱི་མ་རེད། ད་དུས་ཚོད་འཕྲོ་བརླག་བཏང་ཆོག་ཡོད་མ་རེད། དབང་དུ་བྱས་ཡ་ད་འགྲིག་པ་བྱེད། འཁོར་ལོ་400་དུ་འགྱུར་བའི་འགྱུར་རུང་གི་བུ་ཡོད་པ་དང་། དགོངས་གཞི་ཨ་ནི་དུས་གཞན་ཞིག་ལ་དེ་ལྟར་དུ་སྐྱེ་བ་ཡོད་པ་ལ་དགོངས་ནས་གསུངས་པ་རེད། དོན་ངོ་ཐོག་ད་ལྟ་རེད་པས། དེ་ལྟར་མ་རེད། དེའི་ནང་བཞིན་དུ་སྲིད་ནི་འཁྲུལ་ཉན་གི་མ་རེད། དེང་སང་གི་དུས་ཚོད་ལ་ཡ་མི་མང་པོ་ཅིག་གིས་གཟུངས་བསྡུས་འདྲ་བོ་དང་། མདོ་གི་ཚིག་དེ་འདྲའི་མར་འཁྱེར་ཡོང་གི། ཨ་ནི་མདོ་ཚིག་གི་ནང་ལ། ཨ་ནི་ལྷག་པར་དུ་རྒྱུད་ཀྱི་ཚིག་དེ་ཚིག་གི་ནང་ལ། ཨ་ནི་གསང་སྔགས་ཀྱི་ཚིག་ཆུང་ཆུང་དེ་འདྲའི་ཐུང་ཐུང་དེ་འདྲའི། ཨ་ནི་འདི་ཚར་བདུན་བཟླས་ན་ཤེས་རབ་འཕེལ་གི་རེད་ཟེར་ཡ་འདྲ་བོ། ཡང་ན་ཚར་བདུན་བཟླས་ན་གཞན་དང་མི་འདྲ་བའི་ཅིག་ནུས་པ་ཞིག་ཐོན་གི་རེད་ཟེར་ཡ་འདྲ་བོ་དེ་འདྲའི་མང་པོ་ཡོད་རེད། འདུག་སེ་གནང་ཡོང་དུས་གོང་ལ་དེ་ཚར་བདུན་བཟླས་པ་ཙམ་གྱིས་དེ་གཏན་ནས་དེ་འདྲའི་ཅིག་ཡོང་ཡ་ཡོད་མ་རེད། ལམ་སང་དེ་སྐྱེ་བའི་ཆ་བ་སོང་ཅིག་ལམ་སང་དེ་དེ་འདྲའི་ཅིག་བྱེད་ཀྱི་རེད་བསམ་ཅིག་ལས་ཀ་བྱས་པ་ཡིན་ན་ནོར་འཁྲུལ་རེད། ཆོས་ལ་ལོག་ལྟ་སྐྱེ་ཡ་གི་རྒྱུ་ཡང་རེད། ཨ་ནི་འོ་ན་རྒྱུད་ཀྱི་ཚིག་ལ་དེ་འདྲའི་ཅིག་འདུག་བ་ཟེར་ལབ་དུས་དེ་ཁོ་རང་སྒང་འོག་ལ་ལྟ་དགོས་རེད། གསུང་ས་གི་གང་ཟག་དེ་ག་འདྲ་རེད་འདུག་གསུང་ཡུལ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ག་འདྲ་ཅིག་རེད་འདུག་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ལྟོས་ནས་ཨ་ནི་ནུས་པ་ག་འདྲ་ཞིག་ཐོན་ས་རེད། དེ་ཆེད་དུ་བྱ་བའི་གདུལ་བྱ་ཁོ་རང་གི་ནུས་པ་རེད་དེ། ཆེད་དུ་བྱ་བའི་གདུལ་བྱ་ཁོ་རང་རྒྱུད་མིན་མཁན་ཅིག་ལ་གསུངས་ཡོང་དུས་གོང་ལ་ད་ག་རང་ཁོས་དེའི་བྱ་བ་དེ་བྱས་པ་ཡིན་ན་ཁོ་ལ་ནུས་པ་དེ་མི་འགྱུར་རེད། དེ་མ་གཏོགས་པའི་ཨ་ནི་གང་ཟག་རེ་འགར་བ་ཅིག་གིས་དུས་སུ་བྱས་ནས་ནུས་པ་མི་འདོགས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་གཞན་ལ་བསྒྲགས་པ་ཡིན་ན་དེ་ལས་ཀྱང་འགྲིག་གི་ཡོད་མ་རེད། གོ་གི་འདུག་འོ་འདི་ཡིན་པ་སོང་ཙང་ཡང་དུས་ཚོད་ཀྱི་ཚིག་དེ་འདྲས་ཀྱི་དམ་པས་ན་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་པ་ཙམ་གྱིས་ཨ་ནི་བདེ་བ་ཅན་དུ་གསུངས་པ་ལྟ་བུ་དེ་ཡག་པོ་མི་འདུག་ཡང་དེང་སང་ཅན་ལ་སྨོན་ལམ་བཏབ་པ་ཙམ་གྱིས་ཚད་ཀྱི་ཡོད་མ་རེད། ལག་ཆས་ཉོ་རྒྱུ་ཡོང་གི་ཡོད་རེད། བདེ་བ་ཅན་དུ་སྐྱེ་བའི་ལག་ཆས་ཉོ་ཡ་དེ་འདྲ་ཡག་པོ་ཞེ་དྲག་ང་རང་ཚོ་ཡ་སང་ཉིན་གཞུག་གུ་ལ་ཡ་དངོས་གནས་དྲང་གནས་ད་བདེ་བ་ཅན་དུ་སྐྱེ་བའི་སྨོན་ལག་ཆས་ཉོ་ས་དང་ཟངས་མདོག་དཔལ་རི་ལ་འགྲོ་ས་གི་དེ་རི་དེ་གཡུ་གུང་ཕུལ་ཞོར་ཡོད་ན་ད་དུ་བ་ཅིག་ནི་ཨ་ཐར་མེད་ད་ལྟ་གོ། མ་ཤི་ཚུན་ཆོད་ལ། དངོས་གནས་ཡིན་ད། ད་འགྲོ་རྒྱུ་མ་བྱུང་ན་མ་བྱུང་། འདོན་རྒྱུ་མ་བྱུང་ན་མ་བྱུང་། སྒོམ་རྒྱུ་མ་བྱུང་ན་མ་བྱུང་རེད་བ། ད་དེ་འདྲས་ཅིག་འགྲོ་ས་ཡོད་ན་ད་དགེ་བ་ཡིན། རེད་བ། ད་དུ་བ་ལ་ཟངས་མདོག་དཔལ་རི་ལ་འགྲོ་ས་གི་འགྲམ་ལམ་ཁ་སྒོ་ཕྱེ་ནས་ཡོད་པ་དེ་འདྲས་གསུང་གི་འདུག་དེ་མ་ཚད་མི་གི་ཨ་ནི་དམྱལ་བ་ལ་མར་འགྲོ། ཟངས་མདོག་དཔལ་རི་ནས་ཡར་འཆམ་འཆམ་འགྲོ། ཟངས་མདོག་དཔལ་རི་ལ་ཇ་ཅིག་འཐུང་། ཨ་ནི་བདེ་བ་ཅན་དུ་སྐྱེ། བདེ་བ་ཅན་དུ་ག་ལེ་ག་ལེ་འཕུར་འགྲོ་ཆོག་ས་དེ་འདྲས་གི་ད་དེང་སང་དེ་ནི་ཅི་ཞེ་ན་ད་རྗེས་མ་མོ་ཊ་དང་ཨ་ནི་དེ་འདྲས་གི་ལ་འགྲུལ་སྐྱེལ་རླངས་འཁོར་ཡང་སླེབས་ཡོད་ཀྱི་རེད། ལག་ཆས་ཉོ་རྒྱུ་ཡོད་དུས་འགྲུལ་སྐྱེལ་རླངས་འཁོར་སླེབས་པ་རེད། ད་ཁོ་ཏག་ཏག་རེད། རེད་བ། དེ་འགྲུལ་སྐྱེལ་རླངས་འཁོར་100%་འཁོར་དེ་གོང་ཚད་ག་ཚད་དགོས་ཀྱི་ཡོད་ན་ཁྲི་ཁ་ཤས་ཤིག་བསགས་དགོས་ཀྱི་ཡོད་ན་ད་དེ་ཡིན་གྱི་རེད། ད་ལོས་ཡིན། ཨ་ལ་ཨ་རྩེད་མོ་ཡིན་ད། དེ་འདྲས་ད་དངོས་གནས་དྲང་གནས་དཔེ་དཀའ་ལས་ཁག་པོ་རེད། ད་ང་ཚོ་སྔོན་ཚོད་ཞབས་འདྲེན་ཞུས་པའི་ལོ་རྒྱུས་དཔག་ཏུ་མེད་པ་རེད། ད་དེ་འདྲས་ཀྱི་དཔེ་མི་ལ་མགོ་སྐོར་བཏང་། ཨ་ནི་ཟེར་གྱི་འདུག་ཟེར་རེད། ཁ་སང་འདི་འདྲའི་ཁྱེད་རྣམ་པ་ཚོ་ཚང་མས་གོ་ཡོད་ཀྱི་རེད། དེ་བོད་ནས་བྱུང་བ་རེད། རྒྱ་གར་ལ་བྱུང་བ་མ་རེད། ང་ཚོ་རྒྱ་གར་ལ་ཡོད་པའི་སྐབས་ལ་ཡ། དེ་མི་གཅིག་གིས་མ་གི་ཨ་ནི་ཤི་བོ་ཅིག་མར་ཤི་ཚར་དུས་གོང་ལ་མི་ཚང་དེ་ནང་ལ་གདན་འདྲེན་ཞུ་འགྲོ་དུས་གྲྭ་པ་གཅིག་གིས་ཡ། མཆོད་ཁང་ནང་སླེབས་ཚར་དུས་ཝེ། རྒྱལ་བ་མགོན་པོ་འོད་དཔག་མེད། ད་བདེ་བ་ཅན་དུ་བསྡད་ས་མི་གཅིག་བསྡད་ས་འདུག་བས་ཟེར། སྐད་རྒྱག་གི་ཟེར་ནི་འདུག་ཉན་གི་ཟེར། ཨ་འདུག་འདུག་འདུག་ད་ངས་ཁྱོད་རང་ཚོ་དེ་ལམ་སང་ང་བཞག་གོ་ཟེར། ཨ་ནི་མ་གི་ཤི་བོ་གི་རྩ་ལ་འགྲོ་ནས་ཁྱོད་ལག་པ་ལ་འཇུས་ནས་ད་ཁྱོད་བདེ་བ་ཅན་དུ་ཏག་ཏག་རང་འགྲོ་དགོས་རེད། གཅིག་གཅིག་གཅིག་བྱེད་དགོས་རེད་ཟེར་ག་ཞིག་ལམ་ཁ་ཚོ་བསྟན་ཁ་བྱེད་ཀྱི་འདུག་ཟེར། མ་རེད་བ། རྒྱལ་བ་མགོན་པོ་འོད་དཔག་མེད་ལ་སྐད་རྒྱབ་ཅིག་ད་འདུག་ས་སྐུ་ཅག་ཅིག་འདུག་བས་ཟེར་ཐུགས་ཟིན་ཉོ་ཡ་ཡོད་མ་རེད་བ། དྲང་མོ་བཤད་ན། ཨ་ནི་སྐད་རྒྱག་ཡ་ཡོད་མ་རེད་བ་ད། དེ་འདྲའི་བྱེད་དུས་གོང་ལ་ཡ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལྷད་ཞུགས་ཟེར་ན་འདྲ། ལྷད་རྒྱབ་ཟེར་ན་འདྲ། ཨ་ནི་དཔེ་ཆ་དང་དཔལ་འབྱོར་གཉིས་ཀྱི་དབང་དུ་སོང་སོང་དུས་གོང་ལ་དེ་འདྲ་ཅིག་རེད། དཔལ་འབྱོར་མ་གཏོགས་བསམ་རྒྱུ་མེད་མཁན་ཅིག་གི་མི་གཅིག་གིས་རང་གི་རིགས། རང་གི་ཆོས། རང་གི་མི་རིགས། རང་གི་ཨ་ནི་ཆེ་མཐོང་གང་ག་ད་བརླག་པར་བྱས་པའི་གནས་ཚུལ་ཅིག་རེད། དཔེ་མི་སྲིད་ཀྱི་ད་སེམས་ཕངས་པོ་འདྲ་ཅིག་དངོས་གནས་དྲང་གནས་ཡིན་ད། སེམས་ཕངས་པོ་འདྲ་ཅིག་ཡོང་གི་ཡོད། ལོ་པ་དཔེ་མི་སྲིད་ཀྱི་གཟི་བརྗིད་དང་ཆེ་མཐོང་ཡོད་པའི་སྐབས་ཤིག་ལ་ཡང་བོད་རང་གི་ནང་ནས་ཏོག་ཙམ་ཅིག་རིག་གནས་ཀྱི་ཁ་ཕྱོགས་འདྲ་བོ་ཡོད་མཁན། སྐད་ཆ་རོབ་ཙམ་རེ་བཤད་ཐུབ་མཁན། ད་ཅིག་འཛམ་གླིང་གི་ཆེ་མཐོང་ཡོད་ས་ཅིག་ལ་ད་དངོས་གནས་དྲང་གནས་ག་བ་སླེབས་རེད་ག་བ་སླེབས་སྡིངས་ཆ་ཅིག་ལ་སླེབས་གི་མ་རེད་དེ། ཡིན་ན་ཡང་རང་གི་ས་ཆ་ནས་ཏོག་ཙམ་ཅིག་ད་མི་མང་གི་ནང་ནས་ཁ་གྲག་ཐུབ་མཁན་ཅིག་གཏེ་བོའི་ནང་ནས་ཟུར་བཟང་། ང་ཚོ་གཏེ་བོའི་ནང་ནས་ཟུར་བཟང་ཟེར་ཡ་ཅིག་ཡོད་རེད། བི་དོང་ནང་ནས་གཡག་བཤད་ཟེར་འབྲོག་པས་ཟེར་ན། དེ་འདྲས་བྱེད་ཐུབ་མཁན་གྱི་མི་རེ་རེ་གཉིས་རེ་སླེབས་ཡོང་དུས་ཁོང་ལ་ཡང་དཔེ་ཁྱོན་ནས་ཆོས་ལུགས་འདི་གི་བྱས་མི་འདུག་དཔེ་ཆོས་ལུགས་འདི་གི་ཕོངས་བཞག་འདུག་ཆོས་ལུགས་འདི་ཅིག་ཅིག་རེད་མི་འདུག་སངས་རྒྱས་བཅོམ་ལྡན་འདས་ལ་འགལ་བ་འདུག་བོད་ཀྱི་དེ་ཚོ་ཅིག་ཅིག་ཅིག་མ་རེད། དེ་ཞེ་པོ་ཅིག་ཡང་དཔེ་ཧ་ལམ་མེད་ན་ཁོ་རང་གི་འགྲོ་ལམ་ཁོ་རང་གི་ཁ་ལག་ཁོ་རང་གི་རྒྱབ་གོས་ཚང་མ་དེ་བཀག་བཞག་ཡོད་པའི་བཟོ་འདྲ་ཅིག་ད་དེ་ལ་དཔེ་ཁྱོན་ནས་བརྣབ་སེམས་གནོད་སེམས་ཞེ་པོ་ཅིག་གི་རྣམ་པ་བསྟན་ཞིང་སྐད་ཆ་བཤད་ཅིག་ཡང་དེ་དཔེ་བཀྲམ། དེ་ཐོག་ལ་བསྡད་དེ་བཟོ་ག་ཞེས་ཞེ་པོ་ཅིག་གི་གཟི་བརྗིད་ཡིན་ནོ་ཤག་ཨ་ནི་དེའི་རྗེས་སུ་རྒྱུ་མཁན་གྱི་ཅིག་མི་ཀླད་པ་མི་ཞེ་དྲག་མེད་རྒྱུ། ཨ་ནི་རླུང་ག་བ་བརྒྱབ་ན་གཡུག་ཆོག་ཆོག་རེད་པ། དྲང་མོ་ཡིན་ན་རང་ཚུགས་མེད་མཁན་གྱི་མི་མང་པོ་ཅིག་དེ་ནི་དེ་ཞེ་པོ་ཅིག་ཡིན་ནོ་ཤག་ཅིག་རྒྱུགས་ཤིག་ཨ་ནི་ང་ཚོ་སྔས་མ་དམངས་དད་དཔེ་བསགས་དགོས་རེད་ཟེར། དེ་ང་ཚོའི་དཔེ་ཨ་ནི་སྨད་ལ་ཡ་གོས་ལོག་གོན་ནས། བུད་མེད་དེ་ཚོའི་གི་སྨད་ལ་གོས་ལོག་གོན་ནས་ཨ་ནི་སྨད་གི་དཔེ་རྐང་པ་དེ་ཚོ་མ་བསྟན་ནས་འགྲོ་བསྡད་ཡ་དེ་ཚོ་ཡ་དཔེ་དམངས་དད་རེད་ཟེར། ད་དེ་འདྲས་བྱེད་རྒྱུ་མི་འདུག་ཟེར། གྲྭ་པ་ཡིན་ན་ཡང་དེ་འདྲས་བྱེད་རྒྱུ་མི་འདུག་ཟེར་ལབ་ཀྱི་གྲྭ་ཆས་ཕུད་ཀྱི་དམར་ཧྲེང་བོད་ནས་འོ་ནས་ལམ་ཁ་ལ་ཕྱིན་པའི་ལོ་རྒྱུས་འདུག་བ། དེ་ག་རེ་རེད། དེ་བཟང་སྤྱོད་རེད་པས། ཡར་ཐོན་རེད་པས། གྲྭ་པ་གཅིག་གིས་གཟན་ཤམ་ཕུད་ཀྱི་སྲང་ལམ་ནས་ཕར་དམར་ཧྲེང་ལ་ཕེབས་འགྲོ་ན་ག་རེ་ཆགས་སོང་། དེ་ཡར་ཐོན་རེད་པ། ཡ་དྲང་མོ་བཤད་ན་ཁྱེད་རང་ཚོས་བསམ་བློ་ཞིག་བཏང་སྟེ་སེམས་ཀྱི་ནང་ལ་དངོས་གནས་དྲང་གནས་ཚོར་སྣང་ཅིག་བསམ་བློ་ཞིག་བཏང་སྟེ་ཡར་ཐོན་རེད་པས། དེ་མི་རང་ཚུགས་མེད་མཁན་གྱི་མི་དེ་རྒྱབ་ནས་ཡ་འབུ་ཇག་རྒྱབ་ཡོང་དུས་ཁོང་ལ་ཨ་ནི་རླུང་གི་ཕུ་རྒྱབ་ཡོང་དུས་ཁོང་བྱ་རྒོད་གནམ་ལ་བཀྱགས་སོང་། དྲང་མོ་བཤད་ན་དེ་རེད། བྱ་རྒོད་གནམ་ལ་བཀྱགས་པའི་ཕྱི་ཉིན་མོ་ནི་ཁོ་རང་སྤྱི་ཚོགས་ནང་ནས་བུད་དེ་ཡོད་ད་དེ་རེད་པ། འོ་འདུག་སེ་བྱེད་དུས་ཁོང་ལ་ཨ་ནི་དཔེ་ཉེས་འགན་འདྲ་བོ་ཆ་ཚང་བོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ལ་རྒྱག་ཅིག་ཆོས་པས་མ་འཇོན་པ་རེད་ཟེར་ལབ་ན་འགྲིག་ས་མང་པོ་ཡོད་རེད། ང་ཚོ་ཆོས་པས་མ་འཇོན་ས་དངོས་གནས་དྲང་གནས་མང་པོ་ཡོད་རེད། རེད་པ། ང་རང་ཚོ་བོད་ཀྱི་ཆོས་པ་དེ་ཚོས་མ་འཇོན་ས་དང་གྲངས་ལས་འདས་པ། མི་འཇོན་ལས་མི་འཇོན་ལས་ཀྱི་མི་འཇོན་པ་ལྟར་རེད་ད་དངོས་གནས་དྲང་གནས། དེ་ནི་ང་རང་ཚོ་དཔེར་ན། ལྷག་པར་དུ་ད་དེང་སང་གི་དུས་ཚོད་ལྟ་བུ་ཞིག་སླེབས་ཡོང་དུས་གོང་ལ་བསམ་བློ་གསར་རྙིང་གི་འཐབ་རྩོད་དེའི་ཐོག་ནས། གྲོང་པ་ཡུལ་སྡེ་དེ་ཚོའི་གི་ནང་ལ་བཤད་རྒྱུ་ལས་ཀྱང་དགོན་པའི་ནང་ལ་བཤད་རྒྱུ་མང་སོང་བ། དགོན་པའི་བཤད་རྒྱུ་མང་སོང་བ་མ་ཟད་དགོན་པའི་གི་ནང་གི་འཐབ་རྩོད་དེ་ལ་བརྟེན་ཅིང་ཡུལ་བ་གྲོང་པ་སྡེ་བ་ཐམས་ཅད་ཀྱི་ནང་ལ་མི་མཐུན་པ་བྱས་སོང་བ། དེ་ཚོའི་གི་ནང་ལ་ཡ་གཅིག་གིས་གཅིག་ལ་ཡ་ལྟ་ལོག་དང་ལྟས་ངན་དང་ལྟ་གྲུབ་དང་གཅིག་འདྲ་མི་འདྲ་རྐྱང་རྐྱང་བཤད་ཅིང་འཐོར་ཞིག་འཕྲང་སོང་སོང་། མདོ་དབུས་ཁམས་གསུམ་ལ་ཡ་མང་ཚད་ལས་འདས་པ་ཞིག་རེད་བ། དེ་ག་རེ་གི་ཐོག་ནས་ཆོག་གོ་བ་མ་རེད་ཟེར་ལབ་ན་དགོན་པ་རང་གི་ཐོག་ནས་སློབ་སྦྱོང་མེད་མཁན། དབང་འཛོམས་ཆགས་བསྡད་མཁན། དེའི་དབང་ཤུགས་ཤོར་ཉེན་ཞིག་ནས་ད་ཤོར་འགྲོ་ཞིག་ནས་ཁོས་དབང་ཆ་ཤོར་འགྲོ་ཞིག་ནས་ད་དཀའ་ལས་རྒྱག་གི་ཡོད་རེད་བ། ཁོ་རང་གི་དབང་ཆ་དེ་ཤོར་བའི་དོགས་པ་ལ་བརྟེན་ཅིང་ཨ་ནི་ཁོ་རང་གི་ཁོ་རང་ལས་ལྷག་པ་ཡང་ན་ཁོ་རང་ལས་མཁས་པ་ཡང་མིན་ན་ཁོ་རང་ལས་བསམ་བློ་ཅན་ཅིག་གཏན་ནས་ཡོང་ཆོག་གི་ཡོད་མ་རེད། དེ་འདྲ་ལ་བརྟེན་ཅིང་དགོན་པ་འདི་ལ་ག་རེ་ཆགས་པ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཁོས་བསམ་བློ་ག་རེ་བཏང་། དྲང་མོ་བཤད་ན་འདི་འདྲ་བཤད་དུས་གོང་ལ་ཡ། སྐད་ཆ་བཤད་དུས་གོང་ལ་དཔེ་མི་སྲིད་ཀྱི་སེམས་ཕངས་པོ་འདྲ་བོ་ཨ་ཙི། ད་དངོས་གནས་དྲང་གནས་ད་མདོ་དབུས་ཁམས་གསུམ་ག་བ་སོང་ན་འདི་འདྲ་ཞིག་རེད། ད་དུང་ཡང་དབང་འཛོམས་པ་ཟེར་ཡ་གཅིག་ཡོད་རེད། ཁོ་རང་ཚོ་ལ་ཡ་ཡང་མེད་ན་མཁན་པོ་གི་མིང་བཏགས་ཡོད་རེད། ཡང་ན་བླ་མ་གི་མིང་བཏགས་ཡོད་རེད། ཡང་མེད་ན་བསྟན་བདག་གི་མིང་བཏགས་ཡོད་རེད། ཡང་ན་ད་དཔེ་དེ་འདྲའི་གི་མིང་ཅིག་བཏགས་བྱས། དགོན་བདག་བསྟན་བདག་བསྟན་བདག་ཟེར་ན་རྫིག་པོ་ཞེ་པོ་རེད་བ། ད་དྲང་མོ་བཤད་ན་བསྟན་པའི་བདག་པོ་ཟེར་གི་བ་རེད་ད། ང་ཚོའི་བསྟན་པའི་བདག་པོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ལ་གོ་བསྡད་གི་བ་རེད་ད། ཁོང་ཚོའི་བསྟན་པའི་བདག་པོ་ཟེར་དུས་དགོན་པ་དེའི་མགོ་ནས་མར་དབང་བསྐུར་མཁན་དེ་ལ་གོ་གི་ཡོད་རེད། དུས་ཕྱིན་དུས་ཁ་ཤས་ཁ་ཤས་སྐད་ཆ་བཤད་དུས་དེ་འདྲ་འདུག་བ། ང་ཚོ་ཡི་ཁ་ཤས་ཁ་ཤས་ཐུག་སོང་ད། ཧི་ཧི། ཁྱེད་རང་ཚོ་ག་རེ་ཟེར་གོ་རེད། ལོ་རྒན་60་70་སླེབས་སོང་ད། གསར་པ་ཅིག་དགོས་ཡ་མེད་དང་། གནའ་སྔ་མོ་ཡོད་མི་གདའ་དང་། དེ་འདྲ་རྐྱང་རྐྱང་བཤད་ཀྱི་འདུག་བ། དེ་དེ་རིང་རྫིག་པོ་ཞེ་པོ་བཤད་ན་མ་བཤད་ན་གནའ་སྔ་མོ་ཡོད་མེད་སྐད་ཆ་དེ་མ་རེད་པ། ད་ལྟ་དངོས་ཡོད་གནས་ཚུལ་ག་བ་ལ་འགྲོ་གི་འདུག་བསམ་ཡ་དེ་རེད་པ། འོ་འདི་ཚོ་བསམ་བློ་བཏང་དུས་ད་འདི་ཚོའི་གི་ཐོག་ལ་ཡ་ང་ཚོ་ནོར་འཁྲུལ་ཞེ་པོ་བྱེད་དགོས་པ་རེད། དེ་ཡིན་ན་ཡང་སྐྱོན་བརྗོད་བྱེད་མཁན་རིགས་གཅིག་གིས། ནང་པའི་ཆོས་བྱེད་པ་དང་ཆོས་བྱེད་པ་དང་ནང་པའི་ཆོས་གཉིས་ལ་ཡང་སྐྱོན་བརྗོད་བྱེད་པ་བྱེད་སྟངས་མ་ཤེས་པ་ཞིག་ ཧ་ལམ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡང་འགྲིག་མི་འདུག་འདུག་འདུག་འདྲ་བོ་བཤད་དེ་འདྲ་བཤད་ཀྱི་འདུག་བ། ད་དེ་ཚོ་ཨ་ནི་ཁོ་རང་འབེན་མ་མཐོང་ནས་མདའ་འཕངས་པ་རེད་བ། འོ་དེ་འདྲ་བྱེད་དུས་གོང་ལ་ཨ་ནི་རྣམ་པ་ཚོས་ཡང་རྗེས་མ་ག་ལེ་ག་ལེ་ཁ་ཕྱོགས་དེ་ཡག་པོ་དགོས་ཀྱི་འདུག་དངོས་གནས་དྲང་གནས། ཁ་ཕྱོགས་དེ་གི་ཐོག་ནས་མི་ཁ་ཤས་སླེབས་ཡོང་གི། དཔེར་ན་ང་ཚོ་སྔས་མ་གྲྭ་ས་ལ་དེ་འདྲ་སླེབས་སོང་། གྲྭ་ས་ལ་སྤྱི་ཆ་ནས་བཤད་ན་ང་བསམ་བློ་ཅན་ཡིན་ཟེར་ན་འདྲ། ང་སྐད་གྲགས་ཅན་ཡིན་ཟེར་ན་འདྲ། ང་ག་རེ་མི་དགོས་ག་རེ་གི་ག་རེ་ཡིན་ཟེར་ལབ་སོང་ན་གྲྭ་ས་སྤྱི་བྱིངས་ལ་ཡ་ཁྱོན་ནས་གཡོ་འགུལ་ཅིག་ཐེབས་ཀྱི་མ་རེད། དེ་ཁོ་གྲྭ་ས་ཆེ་སོང་། དཔེར་ན་དེ་རིང་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་བླ་མ་ཅིག་ཕེབས་ཀྱི་འདུག་ཟེར་ལབ་ན་ཚང་མ་ཟིང་ཟིང་ལང་ལང་གི་ཐོག་ནས་ལྟ་འགྲོ་གི་རེད། དེ་མ་གཏོགས་ཁོ་ག་འདྲའི་མི་དགོས་ག་འདྲའི་དགེ་ལུགས་ཀྱི་ས་སྐྱ་གི་རྙིང་མ་གི་བཀའ་བརྒྱུད་ཀྱི་ག་རེ་མི་དགོས་ག་རེ་ཅིག་སླེབས་ཀྱི་ཡོད་ན་ཁོ་རང་ཁོ་རང་ངོ་ཤེས་པ་ཁ་ཤས་ཅིག་གིས་སྣེ་ལེན་བྱེད་ཀྱི་ཡོད་ཤས་ཆེ། དེ་མ་གཏོགས་སུ་གང་གི་དེ་ན་ཚོར་སྣང་ཅིག་ཡོད་མ་རེད། ཡིན་ན་ཡང་མི་ཁ་ཤས་སླེབས་ཡོང་ནས་རྐང་ཚད་བཙུགས་ཅིག་དཔེར་ན་ཁང་ཚན་དེ་འདྲའི་གི་ནང་ལ་ཞུགས། ཞུགས་ཀྱི་ད་ཁོས་དཔེར་བསམ་བློ་གསར་པ་ཅིག་ཞེ་པོ་སྤེལ་གི་ཡོད་ཟེར། ནང་པའི་ཆོས་ལུགས་འདི་གི་འགྲིག་གི་མ་རེད་ཟེར། ད་ཚན་རིག་སྦྱང་དགོས་རེད་ཟེར། བསམ་བློ་གསར་པ་ཞེ་པོ་ཅིག་སྤེལ་གི་ཡོད་མདོག་མདོག་བཤད་ནས་དཔེ་ཚོགས་པ་བཙུགས་ནས། པེ་ཤག་གི་འགྲོ་སོང་བཏང་ཅིག་སྤུ་གུ་ཆུང་ངེ་ཆུང་ངེ་དེ་ཚོ་ལ་རྔན་པ་སྤྲད་ནས། ཁྱོད་འདི་ཚོ་ཤོག་ང་ཚོ་ཤག་མཉམ་དུ་བསྡད། ངས་ཁ་ལག་བཟོ། ཇ་བཟོ། ད་ནི་ང་ཚོ་སྐད་ཆ་བཤད་ས། ད་ཁོས་སྐད་ཆ་བཤད་ས་རག་དགོས་ཀྱི་ཡོད་རེད། འདུག་སེ་བྱས་ནས་ལས་ཀ་བྱེད་མཁན་མང་པོ་བྱུང་སོང་། གྲྭ་ས་སྤྱི་བྱིངས་ལ་ཡང་འགྱུར་བ་ཐེབས་ཀྱི་མ་རེད་དེ། མི་རྒྱལ་ཁབ་སྐྱོ་ག་ཁོ་འཕྲོ་བརླག་བཏང་བཞག་རེད། དེ་ནས་བཟུང་སྟེ་ད་རྒྱུགས་འགྲོ་གི་རེད་ད། དངོས་གནས་དྲང་གནས་རེད་ད། རྒྱུགས་འགྲོ་དུས་ག་བ་སླེབས་འགྲོ་གི་རེད། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ། རྡ་རམ་ས་ལ། ལྡི་ལི་མ་ཇུ་ཊི་ལ་ཟེར་ཡ་ཅིག་ཡོད་རེད། དེ་ཚོར་སླེབས་འགྲོ་གི་རེད། དེ་ཚོར་སླེབས་དུས་རྗེས་ལ་ཟླ་བ་ཁ་ཤས་ཀྱི་རྗེས་ལ་བལྟས་དུས་ཁ་ཤས་ཟ་ཁང་གི་གཡོག་པོ་ཞིག་བསྡད་ཤག་ཁ་ཤས་ཁ་ཤས་ད་དེ་བ་ལ་སྐྲ་དེ་ཞག་གི་གཏམ་འདྲ་འདྲ་ཅིག་བཟོས་ཅིག་འགྲོ་བསྡད་ཤག་ད་ཧ་གོ་གི་མ་རེད། ག་རེ་རེད་དེ་ཧ་གོ་གི་མ་རེད། ཁ་ཤས་གྲྭ་པར་ལོག་ཚར་ཤག་ལས་ཀ་ནི་རག་མི་འདུག་རེད་བ། བྱས་ཙང་བྱེད་ཡ་མི་འདུག་བྱས་ཙང་ང་འདི་འདྲའི་མི་གཅིག་ལབ་རེད། དངོས་གནས་དྲང་གནས་ངས་ཟམ་གདོང་རིན་པོ་ཆེ་ངས་ཡག་པོ་ཞེ་པོ་གསུངས་ཤག་དྲན་སོང་། ཨ་ནི་མི་དེ་འདྲ་ཅིག་བལྟས་ཚེ་ཅིག་ཁོ་རང་ཡང་རིག་གནས་གང་ལ་གང་འཚམ་ཡོད་མཁན་ཞིག་འདུག་ཁོ་དཔེ་དེ་འདྲའི་དཔེ་ཞེ་པོ་ཅིག་གྲྭ་པའི་གི་ནང་ནས་མར་ཐོན་ཅིག་ད་ནི་ཁོ་དཔེ་སྤྱི་ཚོགས་ལས་ཀ་བྱེད་ཀྱི་ཡིན་ཟེར། ད་སྤྱི་ཚོགས་ལས་ཀ་མ་བྱས་ན་ད་ཁོ་བསྡད་ཐུབ་ཀྱི་མེད་ཟེར། ད་ཞེ་པོ་འགའ་བྱེད་ཀྱི་ཡིན་ཟེར་ལབ་འགྲོ་སོང་། ཟམ་གདོང་རིན་པོ་ཆེ་སྐུ་མདུན་རུ་བཅར་འདུག་ཁོ་ཡ་ཡ་འགྲོ་ཡ་ཡ་འགྲོ་གང་ཚ་ཅིག་བཀའ་བློན་ཁྲི་པའི་སྐུ་མདུན་བཅར་ས་རག་འདུག་བ། ཁོ་ནང་ལ་འགྲོ་ཅིག་ད་ང་དེ་བསྡད་ཀྱི་མེད་ཟེར། གྲྭ་ས་ནས་མར་ཐོན་ཡོང་ཡིན་ཟེར། ཁྱོད་རང་སློབ་སྦྱོང་མཐར་ཕྱིན་སོང་པས་ཟེར། སློབ་སྦྱོང་མཐར་ཕྱིན་མ་སོང་ཟེར། ང་འགྲིག་ཤག་ཟེར་གྱི་འདུག་ཟེར། དེ་ནས་ཁྱོད་རང་ཁྱོད་ག་རེ་བྱེད་ཀྱི་ཡིན་ཟེར། ང་སྤྱི་ཚོགས་ཀྱི་ལས་ཀ་ཞིག་ཞེ་པོ་འགའ་བྱེད་ཀྱི་ཡིན་ཟེར་གྱི་འདུག་ཟེར། ཨ་ནི་དང་པོ་ཁྱེད་རང་བསྡད་ས་ཡོད་པས་ཟེར་གྱི་འདུག་ཟེར། བསྡད་ས་མི་འདུག་ཁོ། ཁང་པ། མགྲོན་ཁང་ལ་ནི་བསྡད་ཡོད་ཟེར་ལབ་ཡིན་ཟེར། འོ་ཡ་ད་འགྲིག་ཤག་ཁྱོད་རང་བསྡད་ས་ཅིག་བཙལ། ཨ་ནི་ད་རེས་འཚོ་བ་གི་རྟེན་གཞི་འདྲ་བོ་ཡག་པོ་ཆགས་སོང་ན་སྤྱི་ཚོགས་ལས་ཀ་ག་ལེ་ལས་ཆོག་ཟེར། དེ་འདྲ་རེད། རང་གི་འཚོ་བའི་རྟེན་གཞི་མེད་ན་སྤྱི་ཚོགས་ལས་ཀ་ག་འདྲ་ཞིག་ལས། ཨ་དེ་ག་ལེ་ག་ལེ་ཕེབས་ཕེབས་སོང་། ཁྱོད་རང་བསྡད་ས་དང་ཟ་ས་ཡག་པོ་ཞིག་བྱས་ནས་རང་གི་འཚོ་བའི་རྟེན་གཞི་ཡག་པོ་ཆགས་སོང་ན་ནི་སྤྱི་ཚོགས་ཀྱི་ནང་ལ་ཕན་བདེ་ག་རེ་སྤྲད་ཡ་ཡོད་ན་ཞེ་དྲག་ཡག་པོ་རེད་ཟེར་གྱི་འདུག་ཟེར། དེ་ནི་མར་སླེབས་ཡོང་ནས་བསམ་བློ་ཞིག་བཏང་དུས་དངོས་གནས་མགྲོན་ཁང་ནང་བསྡད་ཡོད་རེད། འཚོ་བའི་རྟེན་གཞི་ཡོད་མ་རེད། ཨ་དེ་རེད་ད། འོ་འདུག་སེ་བྱེད་དུས་གོང་ལ་ཡ་དེ་ཚོའི་གི་ཐོག་ལ་ག་ཚོད་ཁ་ཕྱོགས་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཀྱི་རེད་ད། དངོས་གནས་ཡིན་ད། མི་འདྲ་མི་འདྲ་སླེབས་ཡོང་གི། དེབ་འདྲ་མི་འདྲ་འཁྱེར་ཡོང་གི། དེང་སང་ཨ་ནི་དགོས་དོན་ག་རེ་ཡིན་ངས་ཧ་མ་གོ་ར། ང་ཚོ་བོད་ཀྱི་ནང་ལ་ཁ་ཤས་ཀྱི་ལ་རྒྱ་ཡོད་ཟེར་གྱི་རེད། ཁ་ཤས་ཀྱི་བསམ་བློ་ཡོད་ཟེར་གྱི་རེད། དགོས་དོན་ག་རེ་ཡིན་ཧ་གོ་གི་མེད། མཐའ་མ་མཐའ་མ་དེ་དགོས་དོན་ག་རེ་ཡིན། སུས་འདོད་དོན་སྒྲུབ་ཀྱི་ཡོད། སུས་རྒྱབ་ལོགས་ནས་པེ་ཤག་བཏང་གི་ཡོད་དེ་ཡང་ཧ་མ་གོ། 谢热平台。 རྩོམ་པ་པོ་ཡིན་ཟེར་གྱི་འདུག་རེད། དངོས་གནས་དྲང་གནས་དགའ་བསུ་ཡོད། རྩོམ་པ་པོ་ཞིག་ཡིན་ན་དངོས་གནས་དྲང་གནས་དགའ་བསུ་ཡོད། ཞེ་པོ་དགའ་བསུ་ཡོད། རིག་གནས་ཅན་ཡིན་ན་དེ་ལས་ཀྱང་དགའ་བསུ་ཡོད། ཡིན་ན་ཡང་ང་ཚོའི་ཁ་ཕྱོགས་ལ་མང་པོ་ལྟ་གི་ཡོད་རེད། ཟི་ལིང་། ཁྲིན་ཏུའུ། ད་དེ་ཚོ་དེ་བ་ལ་བསྡད་འདུག་བོད་ཀྱི་ཅི་ཅི་ཅི་ཙར་ཙིར་ཅི་ཡོད་ཟེར་མཁན་དེ་ཚོ་གང་ག་མྱི་འཆམ་ཡིན་པའི་བཟོ་འདྲ། མྱི་བཟང་ཡིན་པའི་བཟོ་འདྲ། མྱི་དགའ་ཡིན་པའི་བཟོ་འདྲ། མྱི་སྡུག་ཡིན་པའི་བཟོ་འདྲ། ད་ལྟ་ཚང་མ་འདུག་ཕྱིན་བསྡད་འདུག་བ། ད་ཁོང་ཚོ་ལ་ཁ་ཤས་ལྟ་བཞག་དུས་གོང་ལ་དྲང་དགོས་ཟེར་གི་འདུག་དཔོན་པོས་དྲང་གི་མི་འདུག་ཟེར་གི་འདུག་ཡ་བླ་མས་དྲང་གི་མི་འདུག་ཟེར་གི་འདུག་སྤྲུལ་སྐུ་གིས་དྲང་གི་མི་འདུག་ཟེར་གི་འདུག་ཁོ་རང་ཚོ་ལ་བཤད་རྒྱུ་བཤད་ན་པ་བརྒྱ་ཕྲག་སྟོང་ཕྲག་བཤད་ཡ་འདུག་བ། ཞེ་པོ་བཤད་ཡ་འདུག་བ། ད་ཁོ་རང་ཚོ་ཁ་ཕྱོགས་ལ་ཅིག་བལྟ་བ་ཡིན་ན། པེ་ཤག་སྤྲད་མཁན་རྒྱ་ལག་ཅིག་རག་སོང་ན་རྒྱ་ལག་དེ་གི་ལོ་རྒྱུས་རྫུན་མ་ག་འདྲ་ཞིག་འབྲི་དགོས་ན་ཁོང་ཚོ་འབྲི་གི་འདུག་བ། དྲང་མོ་བཤད། རིག་གནས་པ། ཆེ་མཐོང་གང་ལ་གང་འཚམ་ཡོད་མཁན་དེ་ཙམ་ལྡན་མཁན་ཅིག་གིས་རྒྱ་ལག་ཅིག་གི་ལོ་རྒྱུས་བྲིས་ནས་ག་འདྲས་བྲིས། འབྲི་སྟངས་ཀྱི་ཐོག་ནས་སྙན་པོ་ཡོད་མཁན། སྐྱག་རྫུན་ནི་སྐྱག་རྫུན་རྐྱང་རྐྱང་། རྒྱ་ལག་དེ་གིས་གང་ལབ་ཟེར་ན་དེ་ལབ་ཀྱི་ཡོད་རེད། ཁོ་སུ་སྤྲུལ་སྐུ་རེད་ཟེར་ན་ཁོ་སྤྲུལ་སྐུ་དེ་རེད། དེ་སྤྲུལ་སྐུ་ཡིན་ཟེར། སུ་ཡང་སྲིད་ཡིན་ཟེར་ན་དེ་ཡང་སྲིད་ཡིན་ཟེར། རྐང་རྗེས་བཞག་ར་ཞབས་རྗེས་བཞག་ར་ཚང་མ་བཤད་འདུག་བ། དེ་ཁོ་རིག་གནས་པ་ཅིག་གོ་ཆོད་སོང་བས་དྲང་མོ་བཤད། ཁ་ཕྱོགས་འདུག་བས། ཁོ་རང་ལ་དྲང་བདེན་འདུག་བས། མི་གཞན་དག་གིས་སྒོར་མོ་སྤྲད་བཞག་དུས་གོང་ལ་ད་ག་རང་གི་ཐོག་ནས་ཁོས་སྐྱག་རྫུན་ག་རེ་བཤད་དགོས་ན་བཤད་ཀྱི་འདུག་བ། ད་དྲང་མོ་བཤད་ན་ཁོས་མི་བསད་དགོས་ན་བསད་ཀྱི་འདུག་དེ་རིག་གནས་པ་ཅིག་གི་ཁ་ཕྱོགས་མ་རེད། བསམ་བློ་པ་ཅན་ཅིག་གི་འགྲོ་སྟངས་མ་རེད། དེ་འདྲའི་ཅིག་གི་གནས་སྟངས་ལ་དཔལ་འབྱོར་གྱི་རྒྱ་ཚ་ཁེལ་ནས། ད་ཁྱོས་རྫུན་བཤད་ཟེར་ལབ་དུས་རྫུན་བཤད་ཀྱི་འདུག་བ། དེ་རིག་གནས་པ་ཅིག་གི་འགྲོ་སྟངས་རེད་པས། དྲང་མོ་བཤད་ན་དྲང་མོ་འགྲོ་སྟངས་མ་རེད། ངོ་མ་གི་རིག་གནས་པ། ངོ་མ་གི་བསམ་བློ་ཅན། ངོ་མ་གི་ཁ་ཕྱོགས་ཡོད་མཁན་གྱི་མི་ཞིག་ཡིན་པ་ཡིན་ན། སྐྱག་རྫུན་བཤད་རྒྱུ་དེ་དུས་ནམ་ཡང་བཤད་རྒྱུ་ཡོད་མ་རེད། སྐྱག་རྫུན་བཤད་རྒྱུ་དེ་དུས་ནམ་ཡང་བཤད་རྒྱུ་ཡོད་མ་རེད། དེའི་སྒང་ལ་ཕྱིན་ཅི་ལོག་གི་སྤྱོད་པ་ལ་ཞུགས་རྒྱུ་དེ་སྒང་ལ་གཏན་ནས་ཞུགས་རྒྱུ་ཡོད་མ་རེད། ད་ག་ལེ་ཅིག་ལྟ་དུས་སྒང་ལ་རིག་གནས་ཅན། བསམ་བློ་ཅན། དེ་ངས་ང་རང་གི་བསམ་ཚུལ་རེད་བོ། རིག་གནས་པ་ཅིག་དང་དྲང་བདེན་གྱི་ལམ་ལ་ཞུགས་ཀྱི་ཡིན་ཟེར་ནས་སྐད་ཆ་བཤད་མཁན་ཅིག་ངོས་ནས་བཤད་ན་100%དེ་ངོས་ནས་བཤད་དགོས་ཀྱི་རེད་བསམ། དཔེར་ན་ང་འདྲ་བོ་ཅིག་ཡིན་ན་རྒྱ་གར་ལ་བསྡད་པའི་སྐབས་ལ། གཅིག་གཅིག་གཅིག་གི་བུ་སྤྲུལ་སྐུ་ཡིན་ཟེར། དེ་ལ་ཡ་ཁྱོད་རང་གི་ཡིན་ནི་ཡ་སྤྲུལ་སྐུ་གི་ངོས་སྦྱོར་གྱི་ཡི་གེ། སྐུ་སྒེར་ཡིག་ཚང་རྒྱལ་བ་རིན་པོ་ཆེ་སྐུ་མདུན། ད་ག་ནང་བཞིན་གྱི་ཨ་ནི་དགའ་ལྡན་ཁྲི་པ་དེ་ཚོའི་རྩ་ནས་ལེན་རོགས་ཞེས་ཟེར་མཁན། གྲངས་ལས་འདས་པ་ཅིག་གྲངས་ཀ་རྒྱག་ཡ་ཡོད་མ་རེད། དྲང་མོ་བཤད། གཅིག་ཀྱང་ལེན་གི་མ་རེད། ངའི་སྤྲུལ་སྐུ་ཡིན་པ་ཧ་མི་གོ། ཁོ་རང་གི་ཁྱེར་འོང་གི་ཡི་གེ་དེར་རྒྱབ་རྟེན་མེད་པ། དེ་སུས་ལབ་རེད་ཟེར་ལབ་དུས་གོང་ལ་ང་ཚོས་ཨ་ཞང་གིས་རྨི་ལམ་བཏང་རེད་ཟེར་ཡ་རེད། སྤྲུལ་སྐུ་ཡིན་པ་སུས་རེད་ཟེར་དུས་ཨ་ཞང་གིས་རྨི་ལམ་བཏང་སོང་ཟེར་གི་འདུག་དེ་སྤྲུལ་སྐུ་ཞིག་ཕེབས་ཤག་ཟེར། ངས་སྔོན་མ་དེ་སྤྲུལ་སྐུ་དེ་བསྟེན་མྱོང་ཟེར། བླ་མ་ཡིན་ཟེར། ཁ་ཤས་ལ་ཡ་དེ་སུས་ཟེར་རེད་ཟེར་དུས་ཨ་ནི་སྤྲུལ་སྐུ་གཅིག་གཅིག་གཅིག་གིས་གསུངས་ཤག་ཟེར། ད་རེད། སྤྲུལ་སྐུ་གཅིག་གཅིག་གཅིག་གིས་གསུངས་ཤག་ཁྱོད་སྤྲུལ་སྐུ་གཅིག་གཅིག་གཅིག་གིས་གསུངས་ཤག་དེ་འགྲིག་གི་འདུག་བ། ཁྱོད་སྤྲུལ་སྐུ་ངོས་འཛིན་བྱས་ཚར་འདུག་བ། དུ་རྒྱལ་བ་རིན་པོ་ཆེ་རྒྱབ་རྟེན་དགོས་ག་རེ་བྱས་ནས་དགོས་ཁྱོད་ལ། དུ་རྒྱབ་རྟེན་དེ་ཁྱེད་ཀྱིས་ཡང་ཁོ་ཆོས་རྫུན་པ་བདེན་ལ་བསྒྱུར་བཅུག་ཡག་འཆར་གཞི་རེད་བ། བླ་མ་མགོ་སྐོར་བཏང་གི་མ་རེད། དུས་ནམ་ཡང་བཏང་གི་མ་རེད། རག་དགོས་ན་རག་མཁན་དེ་འདྲ་རེད། ང་ཚོ་ར་ཕྱིན་ན་དྲང་མོ་བཤད་ན་རག་མཁན་དེ་འདྲ་རེད། དེ་འདྲའི་གང་གི་ཐོག་ནས་སྐོར་ར་རྒྱབ་དགོས་ན་རག་མཁན་དེ་འདྲ་རེད། ལྷག་པར་དུ་ཡང་ཨ་ནི་ཁྲི་རིན་པོ་ཆེ་ལྟ་བུ་ཅིག་གི་མདུན་ནས་རག་མཁན་དེ་འདྲ་རེད། ཡིན་ན་དུས་ནམ་ཡང་བྱེད་ཀྱི་མ་རེད། དེ་སྤོབས་པ་ཡོད་དེ་འདྲའི་གི་ཐོག་ལ་ངོ་མ་རེད་ད། འོ་དེ་འདྲ་བྱེད་དུས་ཨ་ནི་རིག་གནས་པ་ཅིག་གི་དེ་འདྲའི་གི་དཔེར་ན་རིག་གནས་ཅན་དེ་འདྲའི་གི་ཐོག་ནས་བྲིས་བཞག་འདུག་བ། ཡིན་ལུགས་ཡིན་སྟངས་ཞིབ་པོ་བྲིས་ནས་ཁེལ་ཡོད། ཨ་ནི་དེ་འདྲའི་དཔེ་འདྲ་མི་འདྲ་བྲིས་ཤིང་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་ཚོ་བྱེད་དུས་ང་ཚོ་རིག་གནས་པ་ཅིག་དང་རྩོམ་པ་པོ་ཞིག་ཡིན་ན་ཧ་ཅང་གི་གཞུང་དྲང་པོ། ཧ་ཅང་གི་ཡིད་དྲང་པོ། ཕྱོགས་རིས་ཆེ་འཐེན་ཆེ་གི་དབང་དུ་མ་སོང་ངེས་ངེས་པར་དུ་དགོས་ཀྱི་བསམ། བསམ་བློ་ཅན་ཞིག་ཡིན་ན། ཁོ་རང་པེ་ཤག་མ་གཏོགས་བསམ་རྒྱུ་མེད་མཁན་ཞིག་ཡིན་ན་རང་གི་ཡོན་ཏན་ཡང་པེ་ཤག་ཐོག་ལ་བསྐོར་ན་ག་རེ་བསྐོར་ན་ག་རེ་བསྐོར་ད། རྐུ་མ་རྒྱག་ན་རྒྱག་སྐྱག་རྫུན་བཤད་ན་བཤད། མི་བསད་ན་བསད། བྱེད་ཡ་མི་འདུག་བ་རུ། ཁོ་ལ་ཡ་ཁོ་རང་གི་རྒྱུད་ཀྱི་རྣམ་དཔྱོད། ཁོ་རང་གི་རྒྱུད་ཀྱི་ཤེས་ཡོན་དང་རིག་གནས་ཀྱི་སློབ་གསོ་ཐེབས་མེད་པ་ཡིན་ན་ད་མི་གཞན་གཅིག་གི་སློབ་གསོ་ཐེབས་དགོས་ན་ཁག་པོ་ཞིག་རེད། འོ་དེ་འདྲ་བྱེད་དུས་ཁོ་ང་ཚོ་སྤྱི་བཏང་གི་ཆ་ནས་དངོས་གནས་དྲང་གནས་ཀྱི་དཔེ་ཨ་ནི། སྨྱུ་གུ་ལག་པ་ལ་བཟུང་ནས་སྨྱུག་ཐོགས་པ་དེ་ཚོས་ཀྱི་ཆེས་གཟབ་གཟབ་བྱེད་དགོས་པའི་གནད་དོན་གཅིག་དེ་རེད། རེད་བ། དེ་དགོངས་པ་བཞེས་ཤིག་ཨ། རེད་བ་རེད་བ། རྣམ་པ་ཚོས་ཀྱི་ཡ་ང་ཚོ་དཔེ། སྐད་ཆ་རེ་རེ་གོ་བ་དང་མཉམ་དུ་ལམ་སང་ཁོ་རང་དེ་དེ་བཞིན་དུ་གསུང་ཉན་གི་མ་རེད་ད། དེ་དཔེར་ན་ང་ཚོ་གྲྭ་པ་དེ་ལ་སྐྱོན་ཆེ་ཡོད་རེད། ཕྱོགས་གཅིག་ནས་བཤད་ན་ཁོ་དྲང་པོ་ཡིན་པའི་བཟོ་འདྲ་ཅིག་ཕ་གི་ནས་ཅིག་ཡིན་མདོག་ཁ་པོ་ཅིག་བྱེད། མི་རེ་རེ་གི་ཆོས་རེ་རེ་གི་ངོ་བཤུས་རེ་མ་གཏོགས་བཤད་ཐུབ་ཀྱི་མི་འདུག་བ། རྩོམ་པ་པོ་ཅིག་གིས་ཨ་ནི་རྩོམ་མང་ཆེ་ས་ལ་ལྟ་དང་། རྩོམ་100%ནས་90%ཐམ་པ་ལ་ལྟ་དང་། ཆོས་ཀྱི་ངོ་བཤུས་གཅིག་མ་གཏོགས་བཤད་ཀྱི་མ་རེད། ངོ་གཅིག་འདི་གི་འདི་ངོས་བཤད་དགོས་རེད། འདི་གི་འདི་ངོས་བཤད་དགོས་རེད། སྐྱོན་གྱི་ཆ་ནས་བཤད་དུས་ཁོ་སྐྱོན་གྱི་ཆ་ནས་རྐྱང་རྐྱང་བཤད་ཕར་འགྲོ་གི་ཡོད། ཡོན་ཏན་གྱི་ཆ་ནས་བཤད་དུས་ཡོན་ཏན་གྱི་ཆ་ནས་རྐྱང་རྐྱང་བཤད་ཕར་འགྲོ་གི་ཡོད། ཁོ་རང་རྩོམ་གྱི་ནང་ལ་བཀོད་ཡོང་དུས་ཁོང་ལ་ངོ་བཤུས་གཅིག་ནས་བཤད་རྒྱུ་དེ་སྐད་ཡོང་དུས་ཁོང་ལ་ང་ཚོ་གྲྭ་པ་དེ་གིས་དེ་ལྟར་དུ་བཤད་པ་དེ་བདེན་པ་རེད་བསམ་བསམ་འདྲ་པོ་དེ་འདྲ་བཤད་ཀྱི་འདུག་བ། དེ་འདྲ་མ་རེད། ང་རང་ཚོ་རྣམ་འགྲེལ་རྩོད་ཀྱི་ཡོད་རེད། གཞུང་བཀའ་པོད་ལྔ་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡང་བརྟག་དཔྱད་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད། བྱེད་ཤོག་གསུངས་པ་རེད། ཡིན་ན། ཨ་ནི་ང་ཚོས་ཀྱི་དེ་མ་ཡིན་པའི་མི་དཀྱུས་མ་གཅིག་མི་ཕལ་པ་གཅིག་གིས་རྩོམ་ཡིག་ཅིག་འཁྱེར་ཡོང་དུས་ཁོང་ལ་དེ་དེ་བཞིན་ནོ་ཟེར་ནས་མགོ་ལ་བཞག་འགྲོ་ཡ་ག་རེ་རེད། དེ་ཡི་རྒྱབ་ལྗོངས་ག་རེ་འདུག་དེ་གི་མདུན་ལ་ག་རེ་བཤད་འདུག་བཤད་པ་དེ་ཆོས་དངོས་ག་བ་ནས་བསྟན་འདུག་ཁོས་བཤད་པའི་སྐབས་ལ་མིག་ཤེལ་ག་རེ་གོན་འདུག་དེ་ལྟ་དགོས། གངས་རི་དཀར་པོ་རེད། མིག་ཤེལ་སྔོན་པོ་གོན་ནས་བལྟས་ན་སྔོན་པོ་མཐོང་གི་རེད། མིག་ཤེལ་ནག་པོ་གོན་ནས་བལྟས་ན་ནག་པོ་མཐོང་གི་རེད། མིག་ཤེལ་ག་ཚོད་གོན་ཤག་མིག་ཤེལ་མདོག་ག་འདྲ་ཞིག་གོན་ཤག་མིག་ཤེལ་གཏན་ནས་མ་བརྒྱབ་ནས་ཏུ་ལྟ་གི་འདུག་ཡ། འོ་ད་དེ་རེད། མིག་ཤེལ་གཏན་ནས་མ་བརྒྱབ་ནས་ལྟ་ན་ཁོ་རང་དཀར་པོ་ལ་དཀར་པོ་རེད་ཀྱི་རེད། སྔོན་པོ་ལ་སྔོན་པོ་རེད་ཀྱི་རེད། འདུག་སེ་བྱས་ནས་བསམ་བློ་བཏང་དགོས་ཀྱི་རེད་ད། མིག་ཤེལ་གང་གོན་ལྟ་ཡ་དེ་ཆེས་ཆེས་གལ་ཆེན་པོ་རེད། མིག་ཤེལ་ལ་བཙག་ག་ཚོད་བརྒྱབ་ཤག་རེད་བ། རང་གི་མིག་ཤེལ་ལ་བཙག་རྒྱག་འོང་དུས་ང་ཚོའི་ཕྱོགས། ངའི་གྲྭ་ང་དགོན་པའི་ཕྱོགས། ངའི་ཁྱོ་གའི་ཕྱོགས། ང་ཚོ་བོད་ཀྱི་ཕྱོགས། དུ་བྱེད་དུས་གོང་ལ་ཕྱོགས་མང་པོ་གི་སེམས་ནང་ལ་བཞག་བྱས། དེ་བྱེད་འོང་དུས་མིག་ཤེལ་བཙག་མང་པོ་རྒྱག་གི་ཡོད་རེད། དེ་ནི་ ཁ་ཤས་ཁ་ཤས་ཡོན་ཏན་ཆུང་ཆུང་དེ་ཡང་ཆེན་པོ་མཐོང་ཡ། ཁ་ཤས་ཁ་ཤས་ཡོན་ཏན་ཆེན་པོ་དེ་ཡང་ཆུང་ཆུང་མཐོང་ཡ། རེད་བ། རྒྱང་ཤེལ་མགོ་མཇུག་ལོག་བཞག་པའི་བཟོ་འདྲ་ཅིག་རྒྱང་ཤེལ་མགོ་མཇུག་ལོག་བཞག་དུས་ཆུང་ཆུང་ཆེན་པོ་ཆུང་ཆུང་ཆགས་འགྲོ་གི་རེད་བ། དེ་འདྲ་འདི་ནང་བཞིན་ཆགས་འགྲོ་བ་འདུག་བྱེད་དུས་གོང་ལ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་གལ་ཆེན་པོ་འདུག་རེད་བ། ཁྱེད་རྣམས་ཤེས་དགོས་ཀྱི་རེད་ད། ཡང་འདུག་བྱེད་ད་ང་ཚོ་བདེ་བ་ཅན་དུ་སྐྱེ་བའི་ལག་ཤེས་སྤྲད་ས་དེ་ནས་ཁྱོད་འཁྲུལ་སོང་ཨ། ཡ། འདུག་བྱེད། དེ་ནི། ཤེས་རབ་平台。 སྦྱངས་ཟེར་ལབ་དུས་གོང་ལ། ཞལ་འདོན་བློ་ལ་ཟིན་ཡ་གཅིག་དང་། ཡང་མེད་ན་ཅིག་འདོན་ཆོག་འདྲ་བོ་ཆོ་ག་འདྲ་བོ་ཅིག་ལྟོ་བཅའ་སོགས་འདྲ་བོ་ཅིག་བྱས་ནས་དེ་ཙམ་གྱིས་འགྲིག་པ་ཤེས་མཁན་མང་པོ་ཡོད་རེད། ང་ཚོ་འདྲ་བོ་བྱས་ན་སྔས་མ་དང་པོ་དང་པོ་ལ་འདི་འདྲ་དྲན་མྱོང་། སྐྱབས་འགྲོ་འདོན་གྱི་ཡོད། འཇིགས་བྱེད་འདོན་གྱི་ཡོད། བསྐང་གསོ་འདོན་གྱི་ཡོད། ཨོ་དེ་ཚོ་གྲྭ་པ་དེ་མཁས་པ་རེད། དེ་ཚོ་གྲྭ་པ་དེ་དགེ་སློང་དེ་ཡག་པོ་རེད་ཟེར་མཁན་དེ་འདྲ་བྱུང་མྱོང་། སོ་སོས་ཡང་ཡིན་ནའང་བཞག་མྱོང་། རྩ་བ་ཉིད་ནས་མ་རེད། ང་ཚོས་སྐྱབས་འགྲོ་འདོན་ཡ། ཡ་བདག་བསྐྱེད་འཇིགས་བྱེད། འཇིགས་བྱེད་ཀྱི་བདག་བསྐྱེད། ལྷ་གི་ཆོ་ག་ག་རེ་འདོན་པ་དེ་ཚང་མ་ང་རང་ཚོའི་སེམས་ལ་ཡ་བསམ་བློ་བཏང་ཡ་གི་ཆེད་དུ་རེད། དཔེར་ན་ང་ཚོས་བདག་བསྐྱེད་ཀྱི་ཆོ་ག་ཞིག་འདོན་ནས་གཏོར་མ་ཞིག་བསྐྱེད་ཅིང་ནང་མཆོད་ཅིག་བླུགས་ནས་ཚང་མ་ཡོངས་སུ་རྫོགས་པའི་གི་དེ་ཆ་རྐྱེན་འདྲ་པོ་དེ་བསྒྲིགས་ཅིག་ང་ཚོས་འདོན་པ་འདོན་ཡོང་དུས་གོང་ལ། འདོན་པ་འདོན་དུས་རང་གི་སེམས་ལ་ཡ་བསམ་བློ་བཏང་ཅིག་དགོས་པ་རེད་མ་གཏོགས་པས། ཡ་གི་ལ་ཡ་ཟན་གོང་གི་གཏོར་མ་ཅིག་བསྐྱེད་ཅིག་ཨ་ནི་ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ་ཟེར་ལབ་པ་ཡིན་ན། དམུས་ལོང་གི་མིག་ལྡན་ལ་ཡང་མགོ་སྐོར་བཏང་བ་དང་འདྲ་སོང་བ་རེད། བདེན་པ་བདེན་རྐྱང་རེད། ང་རང་ཚོའི་མདུན་དེ་ལ་ཡ་ཨ་ནི་ཁ་ལག་ཟེར་དུས་གོང་ལ་རྩམ་པ་ཞིག་སྐྱིད་པོ་ཅིག་བཞག་བྱས། རྩམ་པ་སྐྱ་པོ་ཅིག་བཞག་བྱས། ཨ་ནི་དེའི་གི་མདུན་དེ་ནས་ཕུལ་ས་དེ་ལ་ཡ་ཁྱོད་ལ་ཞལ་ཟས་རོ་བརྒྱ་ལྡན་པ་ཅིག་ཕུལ་གི་ཡོད་ཟེར་ལབ་པ་ཡིན་ན་སེམས་ལ་བསམ་བློ་བཏང་ཡ་མེད་པ་ཡིན་ན་མགོ་སྐོར་བཏང་། ཕར་ཕྱོགས་ངོས་དེ་མི་དེ་ཕུལ་ས་གི་མི་དེ་རླུང་ལངས་ཡ་རེད། ཁོང་ཁྲོ་ཟ་ཡ་རེད། དེ་ནང་བཞིན་རྒྱལ་བ་སྲས་དང་བཅས་པ་ལ་ཡང་ང་ཚོས་གཏོར་མ་ག་ནི་རང་གིས་ཟ་མི་ལོང་མཁན་གྱི་གཏོར་མ་ཅིག་ཡོད་རེད་བཞག་ཆུ་འཁྱག་པོ་ཅིག་བཞག་ཅིག་ད་དེ་ལ་ཡང་ཞལ་ཟས་རོ་བརྒྱ་ལྡན་པ་དང་ཨ་ནི་དཔེ་ཆོས་ནི་མཆོད་པའི་སྤྲིན་རྒྱ་ཆེར་སྤྲུལ་པ་ལ་སོགས་པ་དེ་འདྲའི་ཚིག་སྣ་ཚོགས་པ་ཅིག་རྒྱག་ཅིག་ང་ཚོའི་སེམས་ལ་བསམ་རྒྱུ་དྲན་རྒྱུ་གང་ཡང་མེད་པ་ཡིན་ན། དམུས་ལོང་གི་མིག་ལྡན་ལ་མགོ་སྐོར་བཏང་བ་ཡིན་སོང་ནས་ཇོ་བོ་བཀའ་གདམས་པའི་གསུང་ལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་སྦྱང་ཟེར་ཡ་དེ་འདོན་པ་བློ་ལ་ཟིན་པ་ཙམ་གྱི་ཐོག་ལ་བཞག་རྒྱུ་མེད་པ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཤེས་རབ་平台。 ཡ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་གང་ཟག་སོ་སོའི་གི་ཉམས་ལེན་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས། དཔལ་འབྱོར་གྱི་ཡོན་ཏན་ཞིག་ནས། དཔལ་འབྱོར་གྱི་རྒྱབ་ཆོག་པ་ཞིག་ནས། རྒྱུ་ཆེན་པོ་བཟོས་ཅིག་སྟོབས་ཆེན་པོ་བཟོས་ཅིག་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། ངས་དོན་ཚན་གཉིས་པ་དེ་ཞུ་གི་ཡོད། དེ་ལ་ཡང་ནང་གསེས་ཀྱི་དོན་ཚན་ཁ་ཤས་ཤིག་ཡོད། ང་རང་ཚོ་འདུལ་བའི་གི་ནང་ལ་གསུངས་ཡོང་དུས་ཟས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ། ཟས་ཁ་ས་གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ་གསུངས་ཅིག་སྦྱངས་པའི་ཡོན་ཏན་12དེ་ཨ་ནི་འདུལ་བའི་གི་ནང་ལ་གསུངས་ཡོད་རེད། མངོན་རྟོགས་རྒྱན་གྱི་ནང་ལ་གསུངས་ཡོད་རེད། དེ་འདྲའི་གི་སྦྱངས་པའི་ཡོན་ཏན་12ཇི་ལྟ་བ་བཞིན་དུ་གནས་མ་ཐུབ་པ་ཡིན་ན་ཡང་། མི་མང་ཕལ་པ་དེ་ཚོ་ལས་སྡུག་ག་ཅིག་གི་དཔལ་འབྱོར་གྱི་ཐོག་ལ་རྒྱུ་མ་དགོས་པ་ཅིག་ཚང་མས་ཐུགས་བསམ་བཞེས་དགོས། དེ་ལ་ཡང་། དང་པོ། ང་ཚོ་གྲྭ་པའི་གི་ག་རེ་བྱེད་དགོས་རེད། སློང་རྐྱང་རྐྱང་རྒྱབ་ཅིག་འཚོ་གི་ཡོད་རེད། ང་ཚོ་ལ་ཡང་ཤེས་ཡོན་པ་མང་པོ་ཅིག་གི་མིང་ག་རེ་བཏགས་ཡོད་རེད། སློང་མོ་བའི་སྤྱི་ཚོགས་ཟེར་བཏགས་ཡོད་རེད། དགེ་འདུན་པའི་སྤྱི་ཚོགས་ཟེར་ཡོད་མ་རེད། གྲྭ་པའི་སྤྱི་ཚོགས་ཟེར་ཡོད་མ་རེད། སློང་མོ་བའི་སྤྱི་ཚོགས་ཟེར་བཏགས་ཡོད་རེད། ག་པ་ལ་སླེབས་པ་ཡིན་ན། ང་རང་ཚོ་ནང་པའི་གྲྭ་པ་ཅིག་ག་པ་ལ་སླེབས་པ་ཡིན་ན་མི་མང་ལ་ཡང་ཁྱོད་རང་ལ་ན་ཚ་ཡོད་པས། ཁྱོད་རང་ལ་སྨན་དགོས་ཀྱི་འདུག་པས། ཁྱོད་རང་ལ་ཟས་དགོས་ཀྱི་འདུག་པས། ཁྱོད་རང་ལ་གོས་དགོས་ཀྱི་འདུག་པས་ཟེར་ན་ཕར་སྤྲད་མཁན་ཅི་ཡང་ཡོད་མ་རེད། སུ་ལ་ག་རེ་ལེན་དགོས་ཟེར་ན་ང་ལ་པེ་ཤག་ཅིག་ཁྱེར་ཤོག་ང་ལ་ཅི་ཅིག་ཁྱེར་ཤོག་ང་ལ་ཟ་ཡག་ཅིག་ཁྱེར་ཤོག་ཚང་མ་ཡོངས་སུ་རྫོགས་པ་དེ་ང་ཚོས་ཚུར་རྐྱང་རྐྱང་ལེན་གྱི་ཡོད་རེད། ང་ཚོ་ངོ་ཚ་དགོས་ཡག་གི་གནས་ཚུལ་ཅིག་དེ་ནས་ཆགས་ཀྱི་ཡོད་རེད། ག་དུས་ཡིན་ན་རང་གི་ཁ་མ་སྲུང་མཁན་གྱི་རྣམ་པ་འདྲ་བོ་ཞིག་ཐོན་བསྡད་ཀྱི་ཡོད་རེད། ག་པར་སླེབས་སོང་ན་གྲྭ་པའི་གི་སློང་རྒྱབ་བསྡད་མཁན། ལམ་ཁ་ག་པར་འགྲོ་ན་གྲྭ་པའི་གི་སློང་རྒྱབ་བསྡད་མཁན། སྒོ་ག་པར་ལ་བསྡད་ན་གྲྭ་པའི་གི་སློང་རྒྱབ་བསྡད་མཁན། དེ་འདྲའི་ཞིག་ཆགས་ཡོང་དུས་གོང་ལ་ང་ཚོ་ཧ་ཅང་ངོ་ཚ་བའི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། ད་ལྟ་འདིའི་སྔོན་ལ་ཡང་ལོ་ཁ་ཤས་ཅིག་གི་སྔོན་ལ་ཉག་རོང་དང་འདི་འདྲའི་གི་ས་ཆ་ནས། དགེ་འདུན་པ་མང་པོ་ཅིག་གིས་དཔེ་དེ་ཁྲིན་ཏུའུ་གྲོང་ཁྱེར་དུ་སུས་གི་ལམ་ཁ་ལ་མོ་ཊ་བཀག་ཅིག་ཨ་ནི་སློང་རྒྱབ་ཀྱི་ཡོད་རེད། ཧ་ཅང་གི་ངོ་ཚ་པོ་རེད། དགེ་འདུན་པའི་ན་བཟའ་འདི་འདྲའི་ཅིག་གྱོན་ཅིག་དུས་རྒྱུན་དུ་རང་གི་ཁ་རང་གིས་གསོ་མ་ཐུབ་པའི་རྣམ་པ་ལྟ་བུ་ཅིག་གི་ཐོག་ནས་སློང་རྐྱང་རྐྱང་རྒྱབ་ནས་འགྲོ་བསྡད་ཡ་དེ་ཧ་ཅང་ངོ་ཚ་པོ་ཅིག་ཆགས་ཀྱི་ཡོད་རེད། དོན་དག་གཅིག་དེའི་གི་ཐོག་ནས་དེ་འདྲའི་ཞིག་གིས་ང་ཚོའི་གི་དངོས་གནས་དྲང་གནས་མི་ཚོགས་ཀྱི་ནང་ལ་ཞབས་འདྲེན་ཞུ་ཉན་གི་མ་རེད་ཟེར་དང་པོ་གཅིག་དེ་ཡིན། གཉིས་པ་དེ་ལ་ཡ། རོང་འབྲོག་གི་ས་ཁུལ་མང་པོ་ཅིག་ལ་ཡ། བླ་མ་དགེ་བཤེས་སྤྲུལ་སྐུ་འོ་ཡ་གྲྭ་པ་ད་དུང་དེ་མ་ཚད་ཀྱི་ཨེམ་ཆི་ཡན་ཆད་ཀྱི་སློང་རྒྱག་གི་ཡོད་རེད། ག་འདྲ་རྒྱག་གི་ཡོད་རེད། འབྲོག་པའི་གི་ནང་ལ་སླེབས་དུས་གོང་ལ་ཏོག་ཙམ་དཀར་ཆུ་འདྲ་བོ་ཅིག་སླེབས་ཡོང་བའི་སྐབས་དེ་ལ་ཡང་བཀའ་གདམས་སླེབས་ཀྱི་ཡོད་རེད། གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མ་རེད། གྲངས་དང་གྲངས་ཀ་གི་སླེབས་ཡོང་གི་ཡོད་རེད། རྣམ་པ་འདྲ་མི་འདྲ་གི་ཐོག་ནས་སླེབས་ཡོང་གི་ཡོད་རེད། མི་མང་ལ་ཧ་ཅང་གི་དཀའ་སྡུག་ཆེན་པོ་རེད། དྲང་མོ་བཤད་ན། སྤྲད་མཁན་གྱི་མི་གཅིག་རེད། སྤྲད་ས་མི་བརྒྱ་ཕྲག་རེད། རོང་པའི་གི་ས་ཁུལ་ལ་སླེབས་སོང་ན་སྟོན་ཁ་ནས་ལེན་དུས་སྐོར་ལ་ནས་འདམ་ལེན་གི་ཡོད་རེད། འདམ་བུ་ཟེར་གི་ཡོད་རེད། མིང་འདམ་བུ་ཟེར་གི་ཡོད་རེད་མ་གཏོགས་དོན་ལ་ཡ་སྤང་པོ་རང་རེད། ཡིན་ན་ཡང་དངོས་གནས་བཤད་ན་སྤྲད་མཁན་དང་སྤྲད་ས་གཉིས་པོ་དེ་སློང་རྒྱག་མཁན་ངོ་མ་ཡིན་པ་ཡིན་ན་སྤྲད་ས་དེ་ཉམ་ཆུང་བ་ཅིག་དང་སྤྲད་ས་དེ་སྤང་པོ་ཡིན་པ་ཅིག་དང་སྤྲད་མཁན་དེ་ཕྱུག་པོ་ཡིན་པ་ཅིག་ཆགས་དགོས་ཀྱི་རེད། ཡིན་ན་ཡང་སྤྲད་ས་དེ་ག་འདྲས་རེད། རྟ་ལ་འདམ་རྒྱག་སྒ་རྫིག་པོ་གོན། རྟ་རྫིག་པོ་ཁྲིད། བྲིས་བྲིས་འདུག་བྱས་ནས་སླེབས་ཡོང་གི་ཡོད་རེད། སྤྲད་མཁན་དེ་མི་མང་ཉམ་ཆུང་ཅིག་རེད་དེ་མ་སྤྲད་ན་རྣམ་པ་འདྲ་མི་འདྲ་བསྟན་གི་ཡོད་རེད། བླ་མ་སྤྲུལ་སྐུ་དེ་ཚོ་གི་མང་ཆེ་ས་ཅིག་ག་རེ་གནང་གི་ཡོད་རེད། འདུག་སེ་དུས་སྐོར་སླེབས་ཡོང་དུས་སྐོར་ལ་གཅིག་སྤྲད་མ་སོང་ན་ངས་སང་ཉིན་རྗེས་མ་ཁྱོད་རང་ལ་འདོན་གི་མེད་ད་མདོག་མདོག་སང་ཉིན་རྗེས་མ་ངས་ཁྱོད་ལ་སྐྱབས་བྱེད་ཀྱི་མེད་ད་མདོག་མདོག་ཨེམ་ཆི་སླེབས་ཡོང་དུས་སྐོར་ལ་ངས་ཅིག་ཁྱེད་རང་ང་ད་ལྟ་སྤྲོད་མ་གཏོགས་རྗེས་མ་སྨན་ལྟ་གི་མེད་ད་མདོག་མདོག་དེ་འདྲ་བྱེད་ཀྱི་ཡོད་རེད། དངོས་གནས་དྲང་གནས་ང་རང་ཚོ་མི་མང་དེ་ལ་ཡང་དེ་འདྲའི་གི་བཤུ་གཞོག་བཏང་ཉན་གི་མ་རེད། ང་ཚོའི་མི་མང་དེ་ཉམ་ཆུང་རེད། དཔལ་འབྱོར་མང་པོ་ཡོད་མ་རེད། ཧ་གོ་གི་འདུག་འཛམ་བུ་གླིང་གི་ཐོག་ནས་ང་ཚོ་ཆེས་ལུས་རེད། ཆེས་རྗེས་ལུས་རེད། དེ་འདྲ་ཡིན་པ་སོང་ཙང་དཔལ་འབྱོར་གྱི་གནས་སྟངས་དེ་འདྲའི་ཅིག་ལས་མེད་མཁན་ཅིག་ལ་ཡ་ང་ཚོའི་གྲྭ་པ་དང་བླ་མ་སྤྲུལ་སྐུ་དགེ་བཤེས་ཐམས་ཅད་ཀྱིས་ཡ་ཨ་ནི་དཔལ་འབྱོར་གྱི་གཞན་དབང་དུ་སོང་ཞིང་དཔལ་འབྱོར་གྱི་སློང་དེ་འདྲ་ཞིག་རྒྱག་ནས་རོང་འབྲོག་ས་ཁུལ་གྱི་མི་མང་འགྲོ་ས་འདུག་གས། ད་དེང་སང་ག་རེ་བྱེད་ཀྱི་ཡོད་རེད། དབྱར་རྩྭ་དགུན་འབུ་བརྐོ་དུས་དབྱར་རྩྭ་དགུན་འབུ་གི་འདམ་བུ་ལེན་གྱི་ཡོད་རེད་ཡ། ད་ལྟ་དེ་ནི་རྣམ་པ་འདྲ་མི་འདྲ་གི་ཐོག་ནས་དཔལ་འབྱོར་གྱི་ཡོང་ཁུངས་གང་ཡོད་པ་ཚང་མ་ལ་ང་ཚོས་སློང་རྒྱག་གི་ཡོད་རེད། ང་ཚོའི་གྲྭ་པ་དེ་ག་འདྲ་ཞིག་གནས་ཀྱི་འདུག་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་རེད། ང་ཚོའི་མི་མང་དེ་ལ་དཀའ་སྡུག་ག་འདྲ་ཞིག་སྤྲད་ཀྱི་འདུག་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་རེད། དོན་དག་གཉིས་པ་གཅིག་དེ་ཡིན། ཤེས་རབ་平台。 དོན་དག་གསུམ་པ་དེ། རྒྱ་རིགས་མི་མང་དང་ཕྱི་རྒྱལ་གྱི་མི་མང་གི་ལག་པ་ནས་པེ་ཤག་རྣམ་པ་འདྲ་མི་འདྲ་ལེན་གྱི་ཡོད་རེད། ཐབས་ཤེས་འདྲ་མིན་སྣ་ཚོགས་ཀྱིས་ལེན་གྱི་ཡོད་རེད། ག་རེ་རེད་ཟེར་ན། རྒྱ་རིགས་མི་མང་གི་རྩ་ལ་འགྲོ་ཅིག་མེད་རིགས་འདྲ་མི་འདྲ་བཤད་ཅིག་ཤེས་ཡོན་མེད་པ། ཡོན་ཏན་མེད་པ། མངོན་ཤེས་ཅན་ཡིན་མདོག་རྫུ་འཕྲུལ་ཅན་ཡིན་མདོག་གི་རྣམ་པ་འདྲ་མི་འདྲ་བསྟན་ཅིག་ཡར་སླེབས་ཡོང་དུས་དགོན་པ་སོ་སོའི་ཐོག་ནས་ངོས་ལེན་བྱེད། དགོན་པ་སོ་སོའི་ཐོག་ནས་གང་ཡང་མ་ཡིན་ན་ཡང་དེ་ཁྲི་ཁ་ལ་ཕུལ། གང་ཡང་མ་ཡིན་ན་དེ་ལ་ཚེ་ཕམ་བྲིས། རྒྱ་མི་རིགས་མགོ་སྐོར་བཏང་། མདོར་ན་རྐུན་མ་རྐུ་རྒྱབ་རེད་ད་དེ། དང་པོ་འགྲོ་མཁན་དེ་རྐུན་མ་ཆགས་ཀྱི་ཡོད། གཉིས་པ་འགྲོ་མཁན་དེ་རྐུན་མའི་རྒྱབ་རྩ་ཆགས་ཀྱི་ཡོད། རྐུན་མའི་རྒྱུ་ཟ་མཁན་ཆགས་ཀྱི་ཡོད། བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་རེད་མ་གཏོགས་པའི་དངོས་གནས་དྲང་གནས་ང་ཚོ་ཧ་ཅང་གི་ཐབས་སྡུག་ཆགས་ཀྱི་རེད། དྲང་མོ་དྲང་རྐྱང་བཤད་ད་ཡ། རྒྱ་ལྭ་རྫུན་མ་འདུག་སྐད་ཆ་མང་པོ་བཤད་ཀྱི་ཡོད། ང་རང་ཚོ་ཚང་མས་བཤད་ཀྱི་ཡོད། རྒྱ་ལྭ་རྫུན་མ་སུས་བཟོ་གི་ཡོད། ང་རང་ཚོ་ནང་ལ་ཡོད་མཁན་གྱི་བླ་ཆེན་ཁག་གིས་བཟོ་གི་ཡོད། མི་གཅིག་གིས་མ་གི་ལ་ཡ་ཨ་ནི་རྣམ་པ་འདྲ་མི་འདྲ་གི་འདུག་ཁོ་ཡག་པོ་རེད། ཁོ་བཀའ་དྲིན་ཆེན་པོ་རེད་ཟེར་ལབ། ཡར་སླེབས་ཡོང་དུས་ཁོ་ལ་དགོན་པ་དེ་གི་རྒྱབ་སྐྱོར་བྱེད། ཁྲི་ཁ་ལ་བཏོན་མ་འོས་པ་ཅིག་ཁྲི་ཁ་ལ་བཏོན། ཚེ་ཕམ་བྲིས་མ་འོས་པ་ཅིག་ཚེ་ཕམ་བྲིས། འོ་འདུག་སེ་ཡོང་དུས་རྒྱ་མི་རིགས་ག་རེ་བྱེད་དགོས། མི་མང་ཚོ་གིས་ག་རེ་ཧ། འདུག་སེ་བྱས་ནས་ང་ཚོའི་གི་ཡ་ཨ་ནི་སྐྱག་པའི་རྒྱབ་ལ་མྱང་པའི་ཞལ་ལག་ཟེར་ཡ་ཅིག་རོ། འདི་ནང་བཞིན་བྱས་བྱས་ཚང་མ་ཨ་ནི་ཆུ་དུས་ས་དེ་དེ་ནས་འཁྲུག་གི་ཡོད། དོན་དག་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ཞབས་འདྲེན་མང་པོ་ཞིག་དེ་ནས་ཞུ་གི་ཡོད། ཚང་མས་དགོན་པ་སོ་སོའི་གི་གཟབ་གཟབ་ནན་ཏན་བྱེད་དགོས་ཀྱི་རེད། འོ་འདུག་བྱས་ནས་མེད་པའི་གི་རྒྱབ་ལ་མེད་པའི་བཤད། སྐྱག་རྫུན་གྱི་རྒྱབ་ལ་སྐྱག་རྫུན་བཤད། རྐུན་མའི་གི་རྒྱབ་རྩ་རྐུན་མའི་བཤད་ནས་འདུག་བྱས་ནས་འགྲོ་ན་ཡག་པོ་མ་རེད། ང་རང་ཚོ་ནམ་རྒྱུན་ཟེར་གྱི་ཡོད་རེད། དགེ་འདུན་འདུས་ཚོགས་གཅིག་གི་ཐོག་ནས་བློ་མཐུན་པའི་གི་ཐོག་ནས། འོ་ང་ཚོས་མི་གཅིག་ལ་རྐུན་མ་རྒྱབ་བཅུག་པ་ཡིན་ན། དགེ་འདུན་གཞན་ཐམས་ཅད་ལ་ཁོ་རང་འབྱུང་གི་རེད་ད། འདུལ་བ་མདོ་གི་ནང་ལ་ཡང་། སྦྱོར་བ་ལ་དེ་མེད་ན་དེ་མ་བྱིན་པ་ཉིད་མ་ཡིན་ནོ་གསུངས་རྗེས་སྦྱོར་སྤང་མེད་པའི་ཕམ་པ་ཞིག་ཡོད། མ་བྱིན་ལེན་གྱི་ཕམ་པ་ལ་ཡང་སྦྱོར་སྤང་མེད་པའི་ཕམ་པ་ཡོད། ང་དངོས་གནས་བཤད་ན་དཔེར་ན་ང་རང་ཚོ་དགེ་འདུན་འདུས་པ་ཙམ་པོ་གཅིག་གི་ཚང་མས་ཁ་མཐུན་བྱས། རྐུ་མཁན་གྱི་སྦྱོར་བ་ངས་བྱས་ནས་ངས་རྐུ་མ་བརྐུས་པ་ཡིན་ན་ང་ཚོ་ཚང་མ་ལ་ཡང་ཕམ་པ་འབྱུང་གི་ཡོད། དེ་ལ་ཡང་ང་ལ་བྱུང་བ་དེ་ལ་སྦྱོར་སྤང་ཡོད་པའི་ཕམ་པ་རེད། ང་ཡི་གཞན་པའི་གི་གང་ཟག་དེ་ཚོ་ལ་སྦྱོར་བ་གང་ཡང་བྱེད་མེད་མཁན་དེ་ཚོ་ལ་འབྱུང་ཡ་ཕམ་པ་དེ་ལ་སྦྱོར་སྤང་མེད་པའི་ཕམ་པ་རེད། སྦྱོར་བ་ལ་དེ་མེད་ན་དེ་མ་བྱིན་པ་ཉིད་མ་ཡིན་ནོ་གསུངས་ཡ་གི་སློབ་དཔོན་ཡོན་ཏན་འོད་ཀྱི་གསུང་དེ་གཞི་བཞག་བྱས་ནས་འགྲོ། ང་རང་ཚོ་དེ་ཉམས་སུ་ལེན་མཁན་གྱི་མི་རེད། དེ་འདྲའི་བྱེད་དུས་གོང་ལ་ང་ཚོའི་རྒྱ་རིགས་མི་མང་ལ་ཡང་ལེན་སྟངས་དེ་ཡང་དྲང་པོ་དྲང་བཞག་གི་ཐོག་ནས་ཆོས་ཀྱི་ཕན་ཐོགས་བྱས་ནས་དེ་གི་རིན་ཐང་བླངས་པ་ཡིན་ན་འགྲིག་པ་ཞིག་རེད། དྲང་པོ་དྲང་བཞག་མ་ཡིན་པའི་ཐོག་ནས་གཡོ་སྒྱུ་ཁྲམ་གསུམ་སྣ་ཚོགས་པ་ཅིག་གི་ཐོག་ནས་ལེན་པ་ཡིན་ན་དངོས་གནས་དྲང་གནས་ཀྱི་མ་འོས་པ་དང་མ་ལེགས་པ་རེད། དེ་ཡིན་པ་སོང་ཙང་ཚང་མས་དགོན་སྡེ་སོ་སོས་བླ་མ་སོ་སོས་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་གཅིག་རེད། ཤེས་རབ་平台。 བཞི་པ་གཅིག་ལ་ང་རང་ཚོ་སྐུ་མཆེད་དང་། ཐོབ་ཐང་དང་དེ་འདྲའི་གི་ཐོག་ལ་ཡང་རྩོད་པ་ཧ་ཅང་མང་པོ་རེད། སྐུ་མཆེད་དང་ཐོབ་ཐང་དེ་འདྲའི་གི་ཐོག་ལ་རྩོད་པ་བརྒྱབ་ཅིང་། དཔེ་བཞག་ན། སྐུ་མཆེད་ཏོག་ཙམ་མང་ས་ཅིག་ཡོད་པ་ཡིན་ན་ཤུགས་ཞེ་པོ་ཅིག་བརྒྱབ། སྐུ་མཆེད་མེད་ས་ཅིག་ཡིན་པ་ཡིན་ན་ང་ཚོ་ཞལ་འདོན་འཇོག་ག་མི་འགྲོ་མཁན་གྱི་དེ་འདྲའི་གི་རིགས་མང་པོ་ཡོད་རེད། དེ་ཚོའི་གི་བསམ་བློ་ཡག་པོ་བཏང་དགོས་ཀྱི་རེད་མ་གཏོགས་པའི་དམ་པའི་ཆོས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། མགོ་ཐོག་ཁ་ཤས་ཅིག་གི་དོན་དག་ཆགས་ཀྱི་ཡོད་རེད། བསམ་བློ་ཡག་པོ་ཞིག་བཏང་དང་། ད་ལྟ་དཔེར་ན་དགོན་སྡེ་ཆེན་པོ་འདི་འདྲའི་ཅིག་གི་ནང་ལ་ཆོས་ཚོགས་ཆེན་པོ་འདི་འདྲའི་ཅིག་ཚོགས་ཡོང་དུས་གོང་ལ་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་ན་ཁྱོད་རང་ཚོ། དུས་ཚོད་ཀྱི་ཐོག་ནས་མཁན་སྤྲུལ་མེད་ན་མཁན་སྤྲུལ་ཡིན་མདོག་མདོག་བླ་མ་མེད་ན་བླ་མ་ཡིན་མདོག་མདོག་བྱས་ནས་སྐུ་མཆེད་ཆུང་ཆུང་གཅིག་གི་ཆེད་དུ་ལ་ཡ་ལས་ཀ་འདྲ་མི་འདྲ་ལས་མཁན་མང་པོ་འདུག་ངོ་ཚ་དགོས་རེད། རང་རང་སོ་སོ་ངོ་ཚ་དགོས་རེད། རང་རང་སོ་སོའི་སོ་སོའི་བསམ་བློ་བཏང་དགོས་རེད། སོ་སོའི་གདམ་ཚུལ་ལ་བསམ་བློ་བཏང་དགོས་རེད། དོན་དག་མགོ་ཐོག་ཁ་ཤས་ཅིག་ཐོས་པའི་ར་ཅིག་ཕན་ཐོགས་ཡོད་ཀྱི་རེད་དེ། རང་རང་སོ་སོའི་གི་རྒྱུད་ཀྱི་དང་བ་དེ་ཕམ་འགྲོ་གི་རེད་ད། དང་བ་ཕམ་ཡ་ཡོད་རེད་ད། འོ་འདུག་སེ་བྱེད་དུས་བསམ་བློ་ཅིག་བཏང་། ཤེས་རབ་平台。 ད་ག་ནང་བཞིན། གྲོང་ཆོག་ལ་འགྲོ་མཁན་རྣམ་པ་ཚོ། གྲོང་ཆོག་ལ་འགྲོ་ཅིག་རྟག་པར་རེ་ཞིག་གྲོང་ཆོག་གི་རྣམ་པ་དེ་གི་ཐོག་ནས། ཁོ་རང་གི་ཉི་མ་རེ་རེ་ལ་གང་རག་གི་ཡོད་པ་དེ་གླེང་རྐྱང་བྱེད། མི་མང་ཁོ་རང་ལ་ཡང་དགོས་མཁོ་ཅན་གྱི་འདོན་པ་དེ་ཆ་ཚང་བ་ཅིག་དང་། འཐུས་ཚང་བ་ཅིག་འདོན་མ་ཐུབ་པ་ཡིན་ན། སྐོར་ཞུ་གི་མ་རེད། ཁོ་ན། ང་རང་ཚོ་སྐོར་གྱི་ཉེས་དམིགས་བཤད་ཡོང་དུས་གོང་ལ་དངོས་གནས་དྲང་གནས་ལྕགས་གོང་མེ་འབར་བ་དེ་བཟོད་པ་དང་བཟོད་པ་ལ་མཆོག་ཡིན་གྱི་སྐོར་ཟ་བ་དེ་དེ་ལྟ་བུ་མ་ཡིན་གསུངས་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་འདྲའི་གི་ཉེས་པ་ཚབས་ཆེན་པོ་ཞིག་གསུངས་ཡོད་རེད་དེ། སྐོར་ཟ་མཁན་དེ་ཚོས་གི་དེ་རིང་སྐོར་ཟ་སང་ཉིན་སྐོར་ཟ་གང་འཚམ་ཞིག་ལ་སྐོར་ཟ་ཡ་སྣང་མེད་རེད། ད་དུང་ང་ཚོ་བོད་ཁ་དཔེ་ལ་ཡ། གྲྭ་པས་སྐོར་མི་ཟ་ཅི་ཟ། དེ་འདྲའི་ཟེར་ཁ་ཅིག་རེད། གྲྭ་པས་སྐོར་མི་ཟ་ཅི་ཟ་ཟེར་དུས་གོང་ལ་གྲྭ་པས་སྐོར་ཟ་ཡ་དེ་ཐོབ་ཐང་ཡིན་པའི་བཟོ་འདྲ་ཅིག་ཐོབ་ཐང་མ་རེད་དང་། རྣམ་ཤེས་ཀྱི་ཐོག་ལ་ས་སྤུངས་ཀྱི་ཡོད་རེད་དང་། སྐོར་ཞུ་མཁན་ཞིག་ཡིན་ན་སྐོར་ཟ་ཆོག་གི་རེད། སྐོར་ཆགས་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དགྲ་བཅོམ་པ་དང་མི་སློབ་པ་དང་སློབ་པ་དང་དགེ་སློང་ཚད་ལྡན་ལ་སོགས་པ་དེ་ཚོ་ལ་ཡང་སྐོར་ཟ་སྟངས་རྣམ་པ་མི་འདྲ་བ་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཨ་ནི་སྐོར་ཟ་བའི་གི་ཨ་ནི་དོན་དག་དེ་སོ་སོས་གི་སྒྲུབ་ཐུབ་ཀྱི་ཡོད་ན་སྐོར་ཟ་ན་ཆོག་གི་ཡོད་རེད། སྒྲུབ་ཐུབ་ཀྱི་མེད་ན་སྐོར་ཟ་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རང་རང་སོ་སོ་གི་འཚོ་བའི་གི་རྟེན་གཞི་དེ་རང་རང་སོ་སོའི་ཤེས་ཡོན་དང་རྣམ་དཔྱོད་དང་རང་རང་སོ་སོའི་ལས་དོན་གཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་པས་གཞན་དོན་ཁོ་ནས་འགྲོ་གི་མ་རེད། འོ་ངས་འདུག་སེ་བྱས་ནས་སྤྱིར་བཏང་བཤད་ཡ་དེ་དེ་འདྲ་ཅིག་དེ་འདྲ་ཅིག་ཡིན། དེའི་ཐོག་ནས་ང་རང་ཚོས་ད་ལྟ་ངས་གོང་ལ་བཤད་བཞག་ཡ་གི་དཔལ་འབྱོར་བསྡུ་རུབ་བྱས་པ་ཡོངས་སུ་རྫོགས་པ་དེ་རེད། དམ་པའི་ཆོས་ཕྱོགས་ལ་བཏང་ཟེར་ལབ་དུས་གོང་ལ་ཅིག་གྲྭ་པ་ར་ཅིག་ལག་པ་ལ་སྤྲད་བཞག་ན་དམ་པའི་ཆོས་ཕྱོགས་ལ་བཏང་བ་ཅིག་བརྩིས་བསྡད་མཁན་ཅིག་མང་ཚོགས་ཀྱི་ནང་ལ་མང་པོ་ཡོད་རེད། ཡིན་ན་ཡང་། དེ་དམ་པའི་ཆོས་ལ་འགྲོ་མི་འགྲོ་དེ་གྲྭ་པ་དེ་གི་ལས་ཀ་ལ་བལྟ་དགོས་རེད། གྲྭ་པ་དེ་གིས་དམ་པའི་ཆོས་རྣམ་པར་དག་པ་སྒྲུབ་མཁན་ཅིག་ཡིན་པ་ཡིན་ན་ཕུལ་མཁན་དེ་གི་ཅ་ལག་དེ་དམ་པའི་ཆོས་ཀྱི་ཕྱོགས་ལ་སོང་བ་རེད། གྲྭ་པ་དེ་གིས་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་མཁན་ཅིག་མིན་པ་ཡིན་ན་ཕུལ་མཁན་དེ་གི་ཅ་ལག་དེ་དེ་ལ་སྦྱིན་པ་ཙམ་གྱིས་འགྲོ་གི་རེད། དེ་ལ་སྦྱིན་པ་ཙམ་གྱིས་འགྲོ་གི་རེད་དེ་ལེན་མཁན་གྱི་ངོས་ནས་བྱས་ན་སྐོར་སྐོར་ནག་རེད། ཤེས་རབ་平台。 དེ་འདྲའི་གི་ད་དུང་དེ་འདྲའི་གི་ཐོག་ནས་ཐོབ་ཐང་ཆེན་པོ་རྩོད་ཡ། ཁྲི་མཐོན་པོ་རྩོད་ཡ། ཡ། ད་དུང་དཔེ་ཁྲི་མཐོ་དམན་གི་ཐོག་ལ་ཡ་རྩོད་རྒྱབ་ཡ། དེ་འདྲའི་གི་ཐོག་ནས་དགོན་པ་གྲྭ་ཚང་གི་ནང་ལ་ཡ་མི་མཐུན་པ་མང་པོ་ཞིག་བྱུང་ནས་ད་ལྟ་ཁྱེད་རྣམ་པའི་གི་མདོ་དབུས་ཁམས་གསུམ་གི་དགོན་པ་མང་པོ་ལ་ལྟ་དང་། གྲོང་པའི་གི་ནང་ལ་འཁྲུག་འཛིང་དེ་ཙམ་ཞིག་ཡོང་གི་ཡོད་མ་རེད། དགོན་པ་གཅིག་གཅིག་མར་འཐོར་ཏེ་བཞག་དགོན་པ་གཉིས་གཉིས་མར་གཏོར་ཏེ་བཞག་དགོན་པ་གསུམ་གསུམ་མིན་ན་རྙོག་དྲ་འདུག་དགོན་པ་བཞི་བཞི་མིན་ན་ཅི་ཞིག་ཚང་མ་ལ་བཤད་ཡ་ཡོད། ང་ཚོ་དཔེ་བཞག་པ་ཡིན་ན་ཨ་འཛོམས་འབྲུག་པ་དགོན་པ། ཨ་ནེ་གཉིས་ཀྱི་དོན་དག་ལ། ཨ་ནེ་གཉིས་ཀྱི་སྤྲུལ་སྐུ་གཅིག་གིས་སྐྱེ་དམན་བྱེད་ཐུབ་མི་ཐུབ་དང་གཅིག་གིས་གཅིག་ལ་ཡང་སྤྲུལ་སྐུ་གཅིག་གི་མནའ་མ་བཟོ་ཡ་གི་དོན་དག་ལ་ཡང་ཨ་འཛོམས་འབྲུག་པ་དགོན་འཐོར་སོང་བ་རེད། རྙིང་མའི་རྫོགས་ཆེན་གྱི་ལྟ་བ་ཨ་ནི། ཞལ་ནས་ཞལ་བརྒྱུད་སྙན་ནས་སྙན་ནས་ཡོང་ས་གི་ཆོས་སྒར་ཆེན་པོ་ཞིག་རེད། ད་ལྟའི་གི་ཆ་ལ་ཡང་ཨ་ནི་གྱོང་གཞི་ཞི་རུ་ཞིག་ཆགས་བསྡད་ཡོད་རེད། དེ་དང་དེ་ཚོའི་གི་དཔེ་མཚོན་གྱིས་དགོན་པ་སོ་སོའི་གི་ནང་ལ་དཔལ་འབྱོར་གྱི་འགྲན་རྩོད་དང་ཐོབ་ཐང་གི་འགྲན་རྩོད་ཀྱི་ཐོག་ནས་དགོན་པ་སོ་སོའི་གི་ནང་ལ་ད་ལྟ་རྙོག་དྲ་ག་ཚད་ཡོད། དེའི་གི་དཔེར་ན་རྒན་པ་རིགས་གཅིག་གིས་དཔེ་ཆ་མཚན་ཉིད་བལྟ་མི་དགོས། གཞོན་པ་དེ་ཚོས་གི་བལྟ་དགོས། དེ་གཉིས་ཀྱི་བར་ལ་རྩོད་རྡུང་ཤོར་གི་འདུག་བ། རྩོད་རྡུང་ཤོར་ཡག་གི་དོན་དག་ག་རེ་རེད། རྒན་པ་རིགས་གཅིག་གི་བསམ་བློ་དེ་ནང་ལོགས་ལ་ཡ། ཨོ། མཚན་ཉིད་ཀྱི་དཔེ་ཆ་བལྟ་ཡོང་པ་ཞིག་དང་ང་ཚོས་མ་ཤེས་པ་ཅིག་ཁོང་ཚོས་ཤེས་ཡོང་ས་རེད། དེ་ཤེས་ཡོང་ན་ང་ཚོའི་ཟ་ཡག་དེ་རྒྱུན་ཆད་ནས་འགྲོ་ས་རེད་བསམ་གི་ཡོད་རེད། ཧ་ཅང་གི་ཐབས་སྡུག་པོ་རེད། དེ་འདྲའི་ཞིག་ནི་ང་རང་ཚོ་དེང་སང་བོད་མདོ་དབུས་ཁམས་གསུམ་ལ་ལྟ་དང་། གྲོང་པའི་གི་ནང་ལ་འཁྲུག་འཛིང་ལས་ཀྱང་དགོན་པའི་གི་ནང་ལ་འཁྲུག་འཛིང་མང་བ། དགོན་པའི་གི་ནང་ལ་རྙོག་དྲ་མང་བ། དགོན་པའི་རྙོག་དྲ་དེ་གིས་གྲོང་པ་ལ་སྐྱོན་རྒྱག་པ། དགོན་པའི་གི་ནང་ནས་གྲྭ་པའི་གི་རྙོག་དྲ་ཕྱོགས་གཉིས་སུ་ཁེལ་ཡོང་དུས་དེའི་གི་རྗེས་འབྲང་གི་མི་མང་གི་ནང་ལ་ཡང་ཨ་ནི་རྙོག་དྲ་དེ་ཕྱོགས་གཉིས་སུ་ཆགས་ཀྱི་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད། དེ་འདྲའི་གི་ཐོག་ལ་བསམ་བློ་བཏང་བྱས་ང་རང་ཚོ་དགེ་འདུན་ཟེར་ཡ་གི་མིང་ཐོབ་པ་ཅིག་དགེ་འདུན་མཐུན་པ་བདེ་བ་དེ་གསུངས་པ་ནང་བཞིན་དགེ་འདུན་ཟེར་ཡ་གི་མིང་ཐོབ་པ་ཅིག་བཟོ་ཡ་དེ་ཆེས་གལ་ཆེན་པོ་རེད། དེ་ལ་ག་རེ་དགོས་ཟེར་ན་ཕན་ཚུན་གཉིས་ཀ་གི་ཐོག་ནས་དཔལ་འབྱོར་གྱི་འགྲན་རྩོད་དང་ཐོབ་ཐང་གི་འགྲན་རྩོད་དེ་ཕར་བཞག་ནས། རང་རང་སོ་སོའི་གི་སངས་རྒྱས་ཀྱི་བསྟན་པ་དང་། ལུང་རྟོགས་ཀྱི་ཡོན་ཏན་ལ་བསམ་བློ་བཏང་བྱས་ཚང་མས་ལྷག་བསམ་རྣམ་དག་གི་ལས་ཀ་ལས་པ་ཡིན་ན་ཏན་ཏན་འཁྲུག་འཛིང་ཡོང་གི་མ་རེད། དེ་མ་ཤེས་པ་ཅིག་དམ་པའི་ཆོས་ཉམས་ལེན་དེ་ཕར་བཞག་བྱས་ཐོབ་ཐང་འགྲན་རྩོད་དང་དཔལ་འབྱོར་འགྲན་རྩོད་ཀྱི་ཐོག་ནས་ཞུས་པ་ཡིན་ན་ཚར་སོང་བ་རེད། ང་རང་ཚོ་ད་ལོ་ཕྱི་ལོ་2011གི་ལོ་ལ་ཡ། རྒྱལ་བ་ཐམས་ཅད་མཁྱེན་པས་ལོ་ངོ་350གི་རིང་ཨ་ནི་ལོ་ངོ་350གི་དཔེར་ན་འདི་གི་ལོ་རྒྱུས་ཡོད་མཁན་གྱི་ཐོབ་ཐང་དེ། རྒྱལ་པོའི་གི་ཐོབ་ཐང་། དཔོན་པོའི་གི་ཐོབ་ཐང་ཡོངས་སུ་རྫོགས་པ་བློས་བཏང་བྱས་ཨ་ནི་བོད་མི་མང་གི་གདམ་བྱ་ཡུལ་གྱི་མི་གཅིག་ལ་སྤྲད་སོང་། སྤྲད་ཚར་རེད། དེའི་གི་ལམ་སྟོན་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། དགོན་པ་སོ་སོའི་གི་ནང་ལ་ཡང་ཐོབ་ཐང་འགྲན་རྩོད་བྱེད་བསྡད་ཡ་དེ། དགོན་པ་སོ་སོའི་གི་ནང་ལ་མི་གཅིག་གི་སྟངས་འཛིན་བྱེད་བསྡད་ཡ་དེ། མི་གཅིག་གི་དབང་འཛིན་པ་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་ད་དགོས་ཀྱི་མ་རེད་ཟེར་ཡ་གི་བརྡ་སྟོན་ཡོད་རེད་ད། དེ་བླ་མ་སོ་སོས་གོ་དགོས་ཀྱི་རེད། དགོན་བདག་སོ་སོས་གོ་དགོས་ཀྱི་རེད། མི་གཅིག་གི་དབང་འཛིན་དང་མི་གཅིག་གི་བདག་འཛིན་བྱེད་ཡ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་གི་བློས་བཏང་ནས་ལོ་ངོ་350གི་རིན་ཐང་ཡོད་མཁན་དེ་བློས་བཏང་ཡོང་དུས་གོང་ལ་ང་རང་ཚོས་མི་གཅིག་གི་གྲོང་ཚོ་ཆུང་ཆུང་གཅིག་དང་དགོན་པ་ཆུང་ཆུང་གཅིག་གི་བདག་པོ་དེ་གི་ཡང་བློས་བཏང་བྱས་དྲང་མོ་གི་བསམ་ཚུལ་ལ་བསྟུན་བྱས་ལས་ཀ་བྱེད་དགོས་ཀྱི་རེད་ཟེར་ཡ་དེ་འཛམ་བུ་གླིང་དུ་ཡོད་རེད། དེ་བསླབ་བྱ་རེད། ལམ་སྟོན་རེད། དངོས་སུ་ཡ་ལས་ཀ་ཕྱག་ལ་ཕྱག་ལས་གནང་བཞག་རྒྱུ་ཅིག་རེད། དེ་ཡིན་པ་སོང་ཙང་ཚང་མས་ཨ་ནི་ཐུགས་ལ་མཁྱེན་པ་བྱས་བྱས་ཐོབ་ཐང་དང་དཔལ་འབྱོར་གྱི་གནས་ཚུལ་དེ་མ་བརྗེད་རོགས་གནང་ཞུ་ཡ་ཞིག་ཤེས་རབ་平台。 ཡ། ང་ཚོ་ཐོབ་བྱ་གཞན་དོན་གྱིས་མི་འགྲིག་པ་ཟེར་ངས་ས་བཅད་ཅིག་བྱས་ཡོད། ང་ཚོའི་ཐོབ་བྱ་ཐར་པ་དང་ཐམས་ཅད་མཁྱེན་པ། མཆོག་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ། གནས་སྐབས་ཀྱི་དངོས་གྲུབ། མཐར་ཐུག་གི་དངོས་གྲུབ་གང་ག་གསུང་ཡ་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པ་དེང་སང་ག་རེ་མི་མང་པོ་ཅིག་གིས། ངས་གན་གལ་ཆེ་ཤེས་ཀྱི་མི་འདུག་སྟེ་རྩ་བའི་བླ་མ་བཀའ་དྲིན་ཅན་གྱི་བྱིན་རླབས་བཏང་འོང་། བྱིན་རླབས་ཀྱི་དྲིན་ཕན་གྱི་མ་རེད། དེ་འདྲའི་གི་རྩ་བའི་བླ་མ་བཀའ་དྲིན་ཅན་གྱི་བྱིན་རླབས་གནང་ཡ་ཡོད་ན། ང་ཚོ་རྩ་བའི་བླ་མ་བཀའ་དྲིན་ཅན་ཐམས་ཅད་སྔན་མ་ནས་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་པ། ང་རང་ཚོ་ལ་དུས་རྒྱུན་དུ་བརྩེ་བསྡད་མཁན་རྐྱང་རྐྱང་རེད། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་སེམས་ཅན་ཐམས་ཅད་ལ་མ་གཅིག་པ་ལ་བུ་ཡིས་བརྩེ་བ་ལྟ་བུ་དེ་འདྲའི་ག་བུ་གཅིག་པ་ལ་མ་ཡིས་བརྩེ་བ་ལྟ་བུ་བརྩེ་བསྡད་མཁན་གྱི་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་སྔན་མ་ནས་བྱིན་རླབས་གནང་བྱས་འགྲོ་ཚར། འགྲོ་ཡ་ཡོད་མ་རེད། རང་རང་སོ་སོའི་ཐོག་ནས་དཀའ་ལས་བརྒྱབ། རང་རང་སོ་སོའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་རེད་མ་གཏོགས་དེ་འདྲའི་གཅིག་གིས་འགྲོ་ཐུབ་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་བྱིན་རླབས་གཞན་ལ་བརྟེན་ཅིང་འགྲོ་ཡ་མེད་པ་དེ་ཡིན། ཤེས་རབ་平台。 གཉིས་ནས་ཁ་ཤས་ཅིག་གིས་ལག་པ་གཡས་པ་དེ་ལ་ཡང་འཁོར་ལོ་ཅིག་འཁྱེར། ལག་པ་གཡོན་པ་དེ་ལ་ཡང་ཕྲེང་བ་ཅིག་འཁྱེར། ཅིག་འཁོར་ལོ་ཕྲེང་བ་ཅིག་བྱས་གནས་སྐོར་འདྲ་པོ་འགྲོ་བསྡད་ན་འགྲིག་མདོག་མདོག་བྱེད་ཀྱི་ཡོད་མ་རེད། དེ་ཙམ་གྱིས་འགྲིག་ཡ་ཡོད་མ་རེད། ངས་དེ་ལ་ཕན་ཐོགས་ཡོད་མ་རེད་ཟེར་གྱི་མེད། གནས་སྐོར་འགྲོ་ཡ་གི་ལུགས་སྲོལ་དེ་སྔན་མ་ནས་ཡོད་རེད། ད་ལྟ་ཡང་ཡོད་རེད། ཚང་མ་ལ་ཕན་ཐོགས་ལོས་ཡོད། ལོས་ཡོད་དེ་ཡིན་ན་ཡང་། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ཤིང་། མི་མཐུན་ཕྱོགས་ཉོན་མོངས་པ་ཟིལ་གྱིས་མ་གནོན་གྱི་བར་དུ། ཐར་པ་དང་ཐམས་ཅད་མཁྱེན་པ་གང་ཡང་ཐོབ་ཡ་ཡོད་མ་རེད། དེ་ཧ་གོ་དགོས་རེད། དེ་འདྲ་ཡིན་པ་སོང་ཙང་ཅིག་གནས་རི་བྲག་རི་ཅིག་ལ་བརྟེན་ཅིག་བསྡད་བསྡད་དེ་གོང་ལ་ཡ་འགྲིག་སོང་བསམ་པ་ཅིག་བྱེད་བསྡད་མཁན་ཅིག་འདུག་བ། འགྲིག་ཡོད་མ་རེད། རྗེ་བླ་མས་དྲི་བ་ལྷག་བསམ་རབ་དཀར་གྱི་ནང་ལ་ཡ་གནས་རི་བྲག་རི་གི་ཐོག་ལ་ཡ་བསྡད་ནས་བསྡད་བསྡད་མཁན་དེ་ཚོ་ལ་དྲི་བ་བཏང་ཡོད། དེ་ལ་ཡ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དྲིས་ལན་བློ་བཟང་བཞད་པའི་སྒྲ་དབྱངས་གསུངས་ཡོད་རེད། དེ་ཚོའི་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གནས་རི་བྲག་རི་ལ་བརྟེན་ནས་བསྡད་པ་ཡིན་ན་བསྡད་ལུགས་བསྡད་སྟངས་དེ་ལམ་བསླབ་པ་གསུམ་གྱི་ཉམས་ལེན། ལུང་སྡེ་སྣོད་གསུམ་གྱི་འཆད་ཉན་བྱས་ནས་བསྡད་དགོས་ཀྱི་རེད་མ་གཏོགས། ད་ག་ཚ་ཁོ་གནས་རི་ལ་བསྡད་བསྡད་ན་བྲག་གིས་བྱིན་གྱིས་བརླབ་ཀྱི་མ་རེད། ཤིང་གིས་བྱིན་གྱིས་བརླབ་ཀྱི་མ་རེད། བྲག་གིས་བྱིན་གྱིས་བརླབས། ཤིང་གིས་བྱིན་གྱིས་བརླབས་པ་ནི་ང་ཚོ་བྲག་དང་ཤིང་ད་ལྟ་འགྲོ་དང་ད་ལྟ་སྔན་མ་ནི་བྲག་ནང་བསྡད་དེ་རེད། སྔན་མ་ནི་ཤིང་ནང་བསྡད་དེ་རེད། ད་ལྟ་འགྲོ་ཚར་གྱི་རེད་བ། དེ་འགྲོ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཁོ་ན་ལ་བརྟེན་ནས་གཞན་དོན་ལ་བརྟེན་ནས་འགྲོ་གི་མ་རེད་ཞུ་ཡ་ཡིན་གཅིག། ཤེས་རབ་平台。 ཁ་ཤས་ཀྱིས་དགེ་འདུན་དམངས་དང་མཉམ་དུ་ཚོགས་བསྡད་ན་ད་ག་རང་འགྲིག་གི་རེད་བསམ་བསྡད་ཀྱི། དགེ་འདུན་དམངས་དང་མཉམ་དུ་ཚོགས་པ་ཙམ་གྱིས་འགྲིག་གི་མ་རེད། དཔེར་ན་ཁ་ཤས་ཀྱིས་ཟེར་གྱི་འདུག་དགེ་འདུན་དམངས་དང་མཉམ་དུ་དཀོར་ཟ་བསྡད་ད། དཀོར་དེ་དགེ་འདུན་དམངས་ཀྱིས་སྦྱང་འགྲོ་གི་རེད། ང་ལ་སྡིག་པ་འབྱུང་གི་མ་རེད། སྡིག་པ་འབྱུང་གི་རེད། རང་རང་སོ་སོས་གང་ཟས་ཡོད་པ་དེ་རང་རང་སོ་སོའི་སྐལ་ལ་དེ་རང་རང་སོ་སོས་འཁྱེར་དགོས་ཀྱི་རེད་མ་གཏོགས་པས། ངའི་སྡིག་པ་དེ་གཞན་གྱིས་དག་པ་བྱེད་ཀྱི་མ་རེད། ངའི་སྡུག་བསྔལ་དེ་གཞན་གྱིས་འཁྱེར་འགྲོ་གི་མ་རེད། ངའི་སྡུག་བསྔལ་དེ་ང་རང་གིས་ཞི་བ་བྱེད་དགོས་རེད། ངའི་སྡིག་པ་དེ་ང་རང་གིས་སྦྱང་བ་བྱེད་དགོས་ཀྱི་རེད་མ་གཏོགས་སྡིག་པ་གཞན་གྱིས་སྦྱང་ཡ་ཡོད་པ་ཡིན་ན་ད་སངས་རྒྱས་བྱང་སེམས་མང་པོ་ང་ཚོ་ལ་ཡོད་ཟེར་གྱི་ཡོད་རེད། ཚང་མས་ཀྱིས་སྦྱངས་ཚར་ཡོད་ཀྱི་རེད། ཡིན་ན་ཡང་ད་ལྟ་བར་དུ་མ་སྦྱངས་པར་བྱས་ནས་ང་ཚོ་འདི་འདྲ་ཞིག་ལྷག་བསྡད་པ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཐོབ་བྱ་གཞན་དོན་ལ་བརྟེན་ནས་མི་འགྲུབ་པ། གཞན་ཁོ་ན་ལ་བརྟེན་ནས་མི་འགྲུབ་པ་རང་རང་སོ་སོའི་གི་ཐོག་ནས་བསླབ་པ་སློབ་གཉེར་ཨ་ནི་དམ་པའི་ཆོས་ཉམས་ལེན་གྱི་ཐོག་ནས་འགྲུབ་དགོས་ཀྱི་རེད་ཟེར་ལབ་ནས་ཞུ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་མཐའ་དོན་དེ་ཡ། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཕྱོགས་གང་ན་བཞུགས་པ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ཨ་ནི་ལྷག་པར་དུ་ཡང་ང་རང་ཚོ་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨ་ནི་མི་མཐུན་པའི་རྒུད་ཚོགས་ལྷག་མེད་དུ་ཞི་ཅིང་མཐའ་དོན་ཨ་ནི་ང་རང་ཚོ་ཨ་ནི་བོད་མི་མང་གི་འདོད་དོན་བསམ་དོན་ཡོངས་སུ་རྫོགས་པ་ཅིག་ཡོང་ཡག་གི་ཨ་ནི་ཐུགས་སྨོན་བྱ་རྒྱུ་རྒྱ་ཆེན་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཤེས་རབ་平台。 གྲྭ་པ་ཟེར་ཁོ་གྲྭ་པའི་ལས་ཀ་བྱས་ནས་བསྡད་དུས་གོང་ལ་ད་དེང་སང་གི་གྲྭ་པ་མང་པོ་ཅིག་ཁྱད་མཚར་པོ་ཞེ་པོ་ལབ་ཀྱི་ཡོད་རེད། ང་ལ་ཡང་འཕྲུལ་རྟ་ཉོས་ཤོག་མ་གཏོགས་ང་གྲྭ་པ་ལོག་གི་ཡིན་ད་ཟེར་གྱི་ཡོད་རེད། ང་ལ་ཡང་རླངས་འཁོར་ཉོས་ཤོག་མ་གཏོགས་གྲྭ་པ་བསྡད་ཀྱི་མེད་ད་ཟེར་གྱི་ཡོད་རེད། རླངས་འཁོར་ཉོས་ཚར་དུས་གོང་ལ་ག་ས་ག་ལ་འཁྱམས་བྱས་འདུག་སེ་བྱས་ནས་དཀའ་ངལ་ཅིག་སྤྲད་ཀྱི་ཡོད་རེད། ཁྱིམ་ཚང་ལ་དཀའ་ངལ་ཆེན་པོ་སྤྲད་ཀྱི་ཡོད་རེད། འདུག་སེ་བྱེད་དུས་གོང་ལ་འདི་འདྲ་བྱེད་དུས་གོང་ལ་དཔེ་མི་སྲིད་ཀྱི་ཐབས་སྐྱོ་པོ། དངོས་གནས་ཡིན་ད། ཁྱེད་རྣམ་པ་བསླབ་པ་སློབ་གཉེར་རྒྱབ་བྱས་ས་ཐག་རིང་པོ་ལ་ཕེབས་བྱས་འདུག་སེ་ཕེབས་མཁན་ཅིག་ཡིན་པ་ཡིན་ན་དངོས་གནས་དེ་འདྲ་ཅིག་བྱེད་བསམ་པ་ཡང་མེད་ལ་དངོས་གནས་བསླབ་བྱ་གི་ཐོག་ནས་ཏན་ཏན་འགྱུར་ཐུབ་ཡོད་རེད། ཁྱེད་རྣམ་པ་ཡག་པོ་བྱུང་ཡོད་རེད། ཡིན་ན་ཡང་ཕ་གི་དགོན་པ་སོ་སོའི་གི་ནང་ལ་བསྡད་བསྡད་མཁན་གྱི་རིགས་མང་པོ་ཅིག་ད་ངས་བཤད་མ་དགོས་པ་མང་པོ་ཞིག་ཆགས་འགྲོ་གི་འདུག་སྟེ་གང་ལྟར་སོ་སོའི་གི་སེམས་ནང་ལ་དཀའ་ངལ་ཞིག་རེད། འདུག་སེ་བྱེད་དུས་གོང་ལ་ནི་ཁྱིམ་ཚང་ལ་དཀའ་ངལ་སྤྲད། པེ་ཤག་ཁྱེར་ཤོག་རླངས་འཁོར་ཉོས་ཤོག་འཕྲུལ་རྟ་ཉོས་ཤོག་ད་རླངས་འཁོར་དང་འཕྲུལ་རྟ་ཟེར་མཁན་དེ་ཚོ་ཉོས་ཚར་བའི་རྗེས་ལ། དེ་ནི་ཕར་འགྲོ་སོང་ཅིག་མ་གཏོགས་ཚུར་ཡོང་གི་ཡོད་མ་རེད་པ། དེ་ནི་དེ་བཏང་རྗེས་ཨ་ནི་གྲོང་ཁྱེར་ནས་གྲོང་ཁྱེར་ག་ས་ག་ལ་ཡར་རྒྱུག་ག་ས་ག་ལ་མར་རྒྱུག་འདུག་སེ་བྱས་ཏེ་ཧ་ཅང་གི་ཐབས་སྐྱོ་པོ་རེད་དྲན་གྱི་ཡོད། དེ་བྱེད་དུས་གོང་ལ་གྲྭ་པ་གྲྭ་པའི་ས་ལ་བསྡད། ཁྱིམ་པ་མི་ནག་ཁྱིམ་པ་མི་ནག་རང་གི་ས་ལ་བསྡད། ཤེས་རབ་平台。 ཐོག་ནས་རང་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་འཚོ་བ་སྐྱེལ་སྟངས་ཅིག་བཤད་བཞག་ཡོད་རེད། དེ་ལྟར་དུ་འགྲོ་ན་ཡག་པོ་འདུག་མ་གཏོགས་དཔེ་མི་སྲིད་ ཨ་ནི་ཉེན་ཁ་ཆེན་པོ་ཆགས་ཀྱི་རེད། དེ་ནི་རང་རང་སོ་སོའི་གི་ཁྱིམ་ཚང་གི་བདག་པོ་དེ་གྲྭ་པས་བྱས་ན་ཡག་པོ་མི་འདུག་ཨ། ང་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་ཟེར་ལབ་དུས་ཁྱིམ་ཡོད་ས་ནས་ཁྱིམ་མེད་ས་ལ་ཡར་འགྲོ་གི་ཡིན་ཟེར་ལབ་ཚར་བ། ད་མར་ཁྱིམ་གྱི་ནང་ལ་འཛུལ་གྱིས་ཨ་ནི་ནང་གི་གནས་སྟངས་ཆ་ཚང་ཐག་བཅད་ཀྱིས། ད་དུང་ས་ཆ་འགའ་ཞིག་ལ་ཡོད་ར། ངའི་ཕ་ཡུལ་དུ་བ་ལ་དེ་འདྲ་ཡོད། ཨའི་དེ་སོང་དགེ་སློང་དེ་ཡག་པོ་སྤྲང་མོ་ཡོད་རེད་ཟེར་རེད། ཆི་རེད་ཟེར་དུས་ཨོ་ད་ཁྱིམ་ལ་སྤྲང་མོ་བཏང་ལེ་རེད་ཟེར་རེད། དེ་དགེ་སློང་སྡུག་པོ་སྤྲང་མོ་ཡོད་རེད་ཟེར་དགོས་རེད་མ་གཏོགས་ཡག་པོ་སྤྲང་མོ་ཡོད་རེད་ཟེར་རྒྱུ་ཡོད་མ་རེད་ལ། དེ་དགེ་སློང་མ་རེད་ཟེར་དགོས་རེད་མ་གཏོགས་ཡག་པོ་ཡོད་མ་རེད། དེ་དངོས་གནས་དྲང་གནས་ཡག་པོ་ཡོད་མ་རེད། ཨ་ནི་གྲྭ་པས་གྲྭ་པའི་རང་གི་ལས་ཀ་བྱེད། ཁྱིམ་ཚང་གི་གནས་སྟངས་དེ་ཕར་དོར། ཁྱིམ་ཚང་ཡིན་ན་ཡང་ང་རང་ཚོའི་སྤུ་གུ་དེ་གྲྭ་པ་བྱས་ཚར་དུས་ཁོས་གྲྭ་པའི་གི་འདོན་ཆོས་སྤྱོད་ཀྱི་བྱ་བ་ག་འདྲ་བྱེད་ཀྱི་འདུག་སྡོམ་ཚིག་ག་འདྲ་སྲུང་གི་འདུག་དེ་ལྟ་དགོས་རེད་མ་གཏོགས་གྲྭ་པ་བྱས་ནས་ཡར་བཏང་ཚར་དུས་གོང་ལ་ད་ཁྱོད་མར་ཤོག་ཅིག་ཞིང་ཁ་ཞིང་རྔ་ས་ལ་སླེབས་དགོས་ཀྱི་ཨ་འདུག་ཨ་ནི་ཁ་ས་ཕ་གི་ལ་ཡ་ཐགས་འཐག་ས་ལ་སླེབས་དགོས་ཀྱི་ཨ་འདུག་ཡང་མིན་ན་ཁྱིམ་གྱི་བྱ་བ་ཐམས་ཅད་ཨ་ནི་ཚང་མ་ལ་དེ་སླེབས་ན་ཡག་པོ་མི་འདུག་མར་སྐད་བཏང་ན་ཡག་པོ་མི་འདུག་ཤེས་རབ་平台。 ད་དེང་སང་གོ་ཤུལ་ར་གྱི་ལོག་འདུག་བ། ཁྱེད་ཚང་ཡ་ཚོད་རེད་ཤག་ངས་འདི་ནམ་རྒྱུན་ཟེར་གྱི་ཡོད། སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་ནང་ལ། འཚོ་བའི་རྩ་བ་གྱུར་པ་དང་ཨ་ནི་རྩོད་པའི་རྒྱུ་ཞེས་རིམ་བཞིན་ཞེས་གསུངས། དེ་འདྲ་བྱེད་དུས་གོང་ལ། ཁྱིམ་པ་དང་ཁྱིམ་པ་འཚོ་བ་དང་འཚོ་བ་རྩོད་ཀྱི་རེད། ཨ་ནི་གྲྭ་པ་རབ་ཏུ་བྱུང་བ་དང་རབ་ཏུ་བྱུང་བ་ལྟ་བ་དང་ལྟ་བ་རྩོད་ཀྱི་རེད་ཟེར་ལབ་ཡོད་རེད། ད་དེང་སང་ཨ་ལོག་ཆགས་ཀྱི། ཁྱིམ་པ་དེ་ཚོས་ཀྱི་ལྟ་བ་རྩོད་ར་བྱེད། རྙིང་མ་པ། ས་སྐྱ་པ། གཅིག་ལྟ་བ་ཡག་པོ་རེད། གཅིག་ལྟ་བ་སྡུག་ཅག་རེད་ཟེར། ཁྱིམ་པ་དེ་ཚོས་ཀྱི་ཆོས་ཀྱི་ཐོག་ལ་དོ་སྣང་ཞེ་པོ་ཅིག་བྱེད་ཁ་ཡིན་ཞིང་ལྟ་བ་བཤད་ཁ་ཞིག་གྲྭ་པ་དེ་ཚོས་ཀྱི་མར་འགྲོ་ནི་དབྱར་རྩྭ་དགུན་འབུ་གི་ཚོང་རྒྱབ། རྒྱ་ནག་ལ་མར་འགྲོ་ཚོང་རྒྱབ། དངོས་གནས་དཔེ་སྦྱིན་བདག་འདྲ་བོ་དུས་དེའི་ཐོག་ནས་པེ་ཤག་ཁེ་ཡོང་ཆེད་གྲྭ་པས་ད་རླངས་འཁོར་དང་རླངས་འཁོར་རྩོད། ཆ་ཁ་པར་དང་ཁ་པར་རྩོད་ཅེས་ད་གྲྭ་པས་འཚོ་བ་ལ་རྩོད། ཁྱིམ་པས་ལྟ་བ་རྩོད་བསྡད་ཡོད་རེད་ད། དགོན་པ་ཆ་ངན་ཆུང་ངན་དེ་ཚོའི་གི་ནང་ལོགས་ལ་བྱེད་དུས་གོང་ལ་དགོན་པ་ཆ་ངན་ཆུང་ངན་སོ་སོའི་གི་ལས་ཀ་བྱེད་དུས་གོང་ལ་ག་འདྲ་བྱེད་དགོས་རེད་ཟེར་ན། ཆོས་སྤྱོད་ཀྱི་བྱ་བ་དེ་ཚོ་བྱེད་དུས་གོང་ལ་ཁྱིམ་པ་གི་ཨ་བོ་དེ་ཚོ་ཡར་ཡོང་བྱས་ཨ་ནི་ཅི་ཅི་ཅི་ར་འདི་ཚོགས་དགོས་རེད། གཉིས་གཉིས་གཉིས་ར་བྱེད་དགོས་རེད། དེ་ཚོའི་ཆ་བཞག་གྲྭ་པ་དེ་ཚོ་ཁྱིམ་ཚང་གི་ནང་ལ་མར་འགྲོ་ཅིག་ཁྱིམ་ཚང་གི་ཆ་བཞག་དེ་བེད་ཨ་ལོ་རྒྱབ་ཚར་དོ། དགོན་པའི་ཆ་ཤས་དེ་གྲྭ་པས་བཞག་ཁྱིམ་ཚང་གི་ཆ་ཤས་དེ་ཁྱིམ་པས་བཞག་དེ་ཁོ་རང་ཁོ་རང་ཁ་ཁ་རེད་པ། ང་རང་ཚོ་ཁ་ས་འཇིག་རྟེན་གྱི་གཏམ་དཔེ་ཅིག་ཡོད་རེད། སྐྱ་ལམ་སེར་ལམ་ཁ་ཁ་རེད། འབྲོང་བྲེ་སེར་རྫ་ལམ་སོ་སོ་རེད་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་སྐྱ་ལམ་སེར་ལམ་སོ་སོ་བྱས་ལས་ཀ་སོ་སོ་བྱས་ན་ཡག་པོ་འདུག་འོ་འདུག་བྱེད་དུས་དེ་འདྲའི་ང་ཚོས་བསམ་བློ་བཏང་གི་ཡོད། 谢热平台。 ཡིན་པ་དག་གི་ཟེར་ཡ་དེའི་འོག་གྲྭ་ལ་ཡོད་དོ་ཁ་པོ་རེད། ཡིན་ནའི་ང་ཚོ་སྤྱི་བཏང་གི་བོད་ཀྱི་དགོན་པ་མང་པོ་བོད་ཀྱི་ཆོས་པ་ཟེར་ན་འདྲ། ཡང་ན་ཆོས་པའི་མིང་འཁུར་མཁན་ཟེར་ན་འདྲ། ཡང་མིན་ན་ཆོས་འཁྲབ་མཁན་ཟེར་ན་འདྲ། འོ་འདུག་བྱས་ནས་མང་པོ་ཅིག་ནང་སློབ་གཉེར་ལ་བསམ་བློ་ཁོ་རང་གཏན་ནས་མེད་པ། ནང་པ་སངས་རྒྱས་པའི་ཆོས་བྱེད་ཟེར་ལབ་དུས་གོང་ལ་ཅིག་ཕྱག་འཚལ་རྒྱུ་འདྲ། ཡང་མིན་ན་ཅིག་ཁ་ཏོན་འདོན་རྒྱུ་འདྲ། ཡང་མིན་ན་ཅིག་ཆོ་ག་སྒྲུབ་རྒྱུ་འདྲ། དེ་འདྲ་ཅིག་མ་གཏོགས་པའི་སློབ་གཉེར་ལ་བསམ་བློ་གཏན་ནས་མེད་མཁན་གྱི་དགོན་པ་གྲངས་ཀ་ཅན་ཅིག་ཡོད་རེད་པ། དཔེ་ཞེ་དྲག་གི་མང་པོ་རེད། ཞེ་དྲག་གི་མང་པོ་རེད། འདུག་བྱས་ནས་དེ་བྱས་ཡོང་དུས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ནས་བཤད་ན་ཧ་ཅང་གི་རྗེས་ལུས་ཅིག་རེད། དྲང་མོ་བཤད་ན་ཆེས་རྗེས་ལུས་རེད་ད་དེ། རེད་པ། སློབ་གཉེར་ག་གལ་ཆེ་མེད་པ་ཆགས། དེ་ནས་དགོན་པ་ཟེར་མཁན་དེ་ག་རེ་ཆགས་པ་ཟེར་ན། མི་ཚེ་སྐྱེལ་ས་ལ། དགོན་པ་དེ་ནང་ལ་མི་ཚེ་སྐྱེལ་ཡོང་དུས་ལོ་གཞོན་གཞོན་ཡིན་པའི་སྐབས་ལ་ཅིག་སྟབས་བདེ་བོ་འདྲ་བོ། ཨ་ནི་འགྲོ་བདེ་འདུག་བདེ་འདྲ་བོ་ཅིག་ཡོད་རེད་དེ། ཡར་རྒན་གོག་རྐྱང་རྐྱང་གང་ཡོང་དུས་གོང་ལ། ལྷག་པར་སློབ་གཉེར་གང་ཡང་མེད་མཁན་གྱི་རྒན་གོག་རྐྱང་རྐྱང་གང་ཡོང་དུས་དེ་རྒན་གསོ་ཁང་ཆགས་པ་རེད། དེ་དགོན་པ་འདྲ་བོ་ཅིག་མ་རེད། རྒན་གསོ་ཁང་ཆགས་པ་རེད། དཔེར་ན་བསམ་བློ་ཞིག་བཏང་ད་གྲྭ་ཆས་གོན་མི་གོན་གྱི་ཁྱད་པར་ཙམ་ལས་ཕར་ཕྱོགས་ད་ང་ཚོ་ས་ཆ་འདི་བ་ལ་རྒན་གསོ་ཁང་ཉུང་ཉུང་རེད་མ་གཏོགས་དེ་རྒྱ་གར་དང་དེ་ཚོའི་གི་ས་ལ་རྒན་གསོ་ཁང་དང་ད་དགོན་པ་གཉིས་ལ་ཁྱད་པར་ཞེ་དྲག་ཡོད་མ་རེད། དགོན་པ་ནང་ལ་བསྡད་མཁན་གྱི་སློབ་གཉེར་མེད་མཁན་གྱི་ད་དེ་ན་ཧ་ཅང་གི་སློབ་གཉེར་མེད་ས་དགོན་པ་ལ་སློབ་གཉེར་ཁོ་རང་གཏན་ནས་མེད་ས་གི་དགོན་པ་གི་ནང་གི་བླ་རྒན་དེ་ཚོ་ལ་ཅིག་ལྟ། འཚོ་བ་སྐྱེལ་སྟངས་ཅིག་ལྟ། དགོན་པ་གི་ནང་ལ་རང་གི་ཁང་པ་བརྒྱབ། རང་གི་སྤུན་ཀྱག་ཡར་ཁྲིད། རང་གི་ཅིག་བྱ་བ་བྱེད་ས་དེ་ཚོ་ཡར་རྒྱུ་བསགས། དཔལ་འབྱོར་བསགས། དེའི་ནང་ལ་ཡར་བཅུག་ནས་ད་གང་ཅི་རང་གི་འཚོ་བ་སྐྱེལ་ས་དང་རང་གི་མི་ཚེ་སྐྱེལ་ས་རང་ཆགས་རེད། ད་རུང་བསྡུས་ས་ནས་བཤད་ན་ཨ་ནི་ཆོ་ག་སྐྱེས་དམན་ནས་བཟུང་སྟེ་མཉམ་དུ་ཡར་དགོན་པ་གི་ནང་ལ་ཚོགས། དེ་དུས་སུ་བྱས་ནས་བསྡད་བསྡད་དུས་གོང་ལ་དེ་ཁོ་ད་འདི་ག་རེ་ག་རེ་ཆགས་ཀྱི་རེད། ད་འདི་གྲོང་པ་འདྲ་བོ་ཞིག་རེད་བ། ད་དྲང་པོ་བཤད་ན་གྲོང་པ་རེད་བ། འོ་དུ། མི་ཚེ་འདིའི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་བཤད་ན། ཐོས་པ་བྱས་པ་རེད་པས་ཟེར་ན་ཡོད་མ་རེད། བསམ་པ་བྱས་པ་ཡིན་རེད་ཟེར་ན་ཡོད་མ་རེད། སྒོམ་པ་བྱས་པ་རེད་པས་ཟེར་ན་ཡོད་མ་རེད། གང་ཡང་ཡོད་མ་རེད། ཆོས་བྱེད་ཀྱི་མི་འདུག་ཟེར་ན་ལམ་སང་སྤྲོ་ལངས་ནས་རྒྱུགས་བཞག་དེ་བྱེད་དུས་གོང་ལ་ང་ཚོ་དགོན་པ་མང་པོ་ཅིག་དེ་ མི་ཚེ་སྐྱེལ་ས་ཆགས་སོང་དུས་དགེ་སོགས་ཁ་ཆགས་སོང་རེད། འདི་ག་རེ་ཆགས་དགོས་ཀྱི་འདུག་ཟེར་ལབ་ན། སྤྱིར་བཏང་ཁོ་རང་སློབ་གྲྭ་ཆེན་པོ་འདི་ཚོ་དང་མི་འདྲ་བ་རེད། ང་ཚོའི་དགོན་པ་འདི་ཚོ་སློབ་གྲྭ་ཆེན་པོ་མ་སློབ་གྲྭ་ཆེན་པོ་དེ་འདྲ་མ་རེད། སློབ་གྲྭ་ཆེན་པོ་དེ་འདྲ་ཁ་ཤས་ཀྱིས་ཟེར་ན་སློབ་གྲྭ་ཡིན་ཟེར་ལབ་ན་དགའ་སྣང་བཞག་གི་ཡོད་རེད། སློབ་གྲྭ་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ང་ཚོ་ནང་ཆོས་ཀྱི་སློབ་གྲྭ་རེད་དེ། ད་ལྟ་དེང་དུས་ཀྱི་སློབ་གྲྭ་ཆེན་མོ་བ་དེ་ཚོ་དང་གཏན་ནས་མི་འདྲ་བ་རེད། དེང་དུས་ཀྱི་སློབ་གྲྭ་ཆེན་མོ་བ་མ་རེད། དེང་དུས་ཀྱི་སློབ་གྲྭ་ཆེན་མོ་བ་དེ་ཚོ་མ་གི་ནས་ཡ་གཞི་རིམ་གྱི་སློབ་སྦྱོང་བྱས། དེའི་ནང་ལ་འཛུལ། དེའི་ནང་ལ་རང་གི་ཆེད་ལས་ཀྱི་སྦྱངས། ཆེད་ལས་དེ་སྦྱངས་ཀྱིས་ཤེས་ནས་དེ་གཞན་ལ་བཤད་ཤེས་པ་དང་རང་གི་ཨ་ནི་ཕ་གི་ལས་ཁུངས་ནང་ལ་ལས་ཀ་བྱེད་ཤེས་སོང་ན་འགྲིག་གི་བ་རེད། དེ་གི་སློབ་གྲྭ་ཆེན་མོ་གི་མཇུག་རྫོགས་ཚར་རེད། ང་ཚོའི་ད་ལྟ་འདི་ཡང་དེ་འདྲའི་མ་རེད། གཞི་རིམ་གྱི་སློབ་སྦྱོང་སྦྱངས། སློབ་སྦྱོང་སྦྱངས་པ་དེ་མུ་མཐུད་ནས་འཆད་ཉན་ཉམས་ལེན་སྒོམ་སྒྲུབ་དེའི་ཐོག་ལ་འགྲོ་དགོས་པ་ཡིན་ཙང་དེང་དུས་ཀྱི་སློབ་གྲྭ་ཆེན་མོ་བ་ཅིག་ཏུ་གཏན་ནས་མི་འདྲ། འོ་འདུག་སེ་གནང་དུས་གོང་ལ་ང་ཚོ་དགོན་པ་ཁག་མང་པོ་ཅིག་ལ་ཡ་ཨ་ནི་འདི་ཚོའི་གི་རིགས་དེ་ཚོ་ཚིག་གཅིག་གི་དོན་དག་དྲང་མོ་བཤད་ན་ལྟ་གི་ཡོད་མ་རེད། འོ་ན་ང་ཚོས་ད་ཁོ་འཁོར་བ་ནས་གྲོལ་བ་བྱེད་མཁན་ཡིན། ཐར་པ་ཐོབ་པ་བྱེད་མཁན་ཡིན། དམ་པའི་ཆོས་སྒྲུབ་མཁན་ཡིན། ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད། ད་དུང་ཡང་སངས་རྒྱས་ཀྱི་གོ་འཕང་ཟེར་རོགས་བྱེད་ཀྱི་མ་རེད། རྡོ་རྗེ་འཆང་གི་གོ་འཕང་རྐྱང་རྐྱང་ཟེར་གྱི་བ་རེད། རྡོ་རྗེ་འཆང་གི་གོ་འཕང་དེ་ག་འདྲ་ཞིག་སྒྲུབ་ཀྱི་རེད། ཏོག་ཙམ་ལབ་དུས། བཤད་ཡ་ཁ་སྐད་ཅིག་ཡོད་མ་རེད། ད་ནི་ཚིག་གཉིས་གསུམ་གྱི་ལྷོད་ཐོས་པས་སོང་ན་ད་ཁོང་ཁྲོ་ཟ། དེ་དུས་སྔ་མ་གཅིག་ལ་ཟེར་ཡ་ཟེར་ཟེར་གཅིག་གིས། དཔེ་ཆ་ལྟ་དགོས་ཀྱི་མ་རེད། ཁ་བདེ་པོ་བཟོ་དགོས་ཀྱི་མ་རེད། མཚམས་བསྡད་ཤོག་ཟེར་པ། མཚམས་བསྡད་ཤོག་དང་ཉི་མ་གཅིག་ལ། ནག་ཐོམ་མེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རྡོ་རྗེ་འཆང་གོ་འཕང་སླེབས་ཡོང་གི་རེད། རྒྱལ་བ་རྡོ་རྗེ་འཆང་གོ་འཕང་ནག་ཐོམ་མེ་སླེབས་སོང་ན་དཔེ་གསར་པ། རེད་ད་དངོས་གནས་རེད། སླེབས་ཡོང་གི་རེད་ས། དེ་ག་འདྲ་ཞིག་སླེབས་ཀྱི་རེད་ཟེར་ན་ད་མཚམས་བསྡད་ཤོག་དང་ཉི་མ་གཅིག་ནག་ཐོམ་མེ་སླེབས་ཡོང་གི་རེད། རྒྱལ་བ་རྡོ་རྗེ་འཆང་གོ་འཕང་འོ་དེ་འདྲ་ཡོད་མ་རེད་ད། འོ་འདི་ང་ཚོ་ཤེས་དགོས་ཀྱི་རེད་མ་གཏོགས་འདི་ཚོ་གསུང་འདི་ཚོའི་གི་ཐོག་ནས་ངེས་པར་དུ་ཤེས་དགོས་ཀྱི་རེད། གསུང་འདི་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གཅིག་མར་དྲངས་ཅིང་དེ་ལ་བརྟེན་ཅིང་གསུང་གི་ཡོད་དུས་གོང་ལ་རྣམ་པ་ཚོའི་རྗེས་མ་ལ་ཡ་ད་ག་རང་མཁྱེན་དགོས་འོ་འདུག་ཅི་ཡ། ཤེས་རབ་平台。 ང་ཚོས་དཔེ་མི་སྲིད་ཀྱི་གནད་འགག་ཆེ་ཡག་གི་བསམ་བློ་ཞིག་བཏང་དགོས་ཡ་གཅིག་ལ། གྲྭ་པ་རྣམ་པ་ཚོས་བསམ་བློ་ཞིག་བཏང་ན། འདུལ་བ་ལུང་གི་ནང་ལ་སྐུར་བ་རྣམ་པ་དྲུག་བཤད་ཡོད་རེད། སྐུར་བ་རྣམ་པ་དྲུག་པོ་དེ་གང་རེད་ལབ་དུས་འདུལ་བ་ལུང་གི་ནང་ལ་བཤད་ཡ་དེ་ལ་ཨ་ནི། བཙུན་པ། སྐུར་བ་རྣམ་པ་དུ་མཆིས་ཉེ་བར་འཁོར་དྲུག་སྟེ། ནན་ཁུལ་གྱི་སྐུར་བ། སྒྱུ་ཐབས་ཀྱི་སྐུར་བ། ཁ་ས། གཏམ་པ་སྐུར་བ། ཕྱི་གསར་པ་སྐུར་བ། སྔན་ཐོན་གྱི་སྐུར་བ། ཆོས་སྐུར་བ། སྐུར་བ་དྲུག་ཡོད། དེའི་སྐུར་བ་དྲུག་གི་ནང་ནས། ཨ་ནི། འདུལ་བ་མདོ་རྩ་བའི་གི་ནང་ལ་གསུངས་དུས་གོང་ལ་འདུལ་བ་མདོ་རྩ་བའི་གི་ནང་ལ་གསུངས་དུས། དེ་དག་ལས་ཁ་ས་དགུ་ནག་འདུལ་བ་ཁ་ས་འདུལ་བ་ལུང་ཁོ་རང་ན་གསུངས་དུས། དེ་དག་ལས་དུ་ཞིག་གི་མཐར་འགྱུར། ཆོས་སྐུར་བ་མ་གཏོགས་པ་གཞན་ཐམས་ཅད་ཀྱི་མཐར་འགྱུར་རོ་གསུངས། ཆོས་སྐུར་བ་དེ་མ་གཏོགས་གཞན་ལྔ་པོ་དེ་གིས་ཕམ་པ་འབྱུང་གི་རེད་གསུངས་པ་རེད། གྲྭ་པ་ཅིག་ཡིན་ན། གྲྭ་པ་དགེ་སློང་གིས་དེ་ལྟར་བྱས་ན་ཕམ་པ་འབྱུང་གི་ཡོད་ན་མི་སྐྱ་ཕོ་མོ་གིས་དེ་ལྟར་སྐུར་ན་དེ་ལ་ཡང་སྐུར་བའི་སྡིག་པ་འབྱུང་གི་རེད། ད་ནི་ངས་སྐུར་བ་རྣམ་པ་དྲུག་དེ་འགྲེལ་བཤད་རྒྱག་དགོས་ཀྱི་འདུག་མ་གཏོགས་ང་ཚོས་གོ་གི་མ་རེད། འདི་ལ་ཡང་ནན་ཁུལ་གྱི་སྐུར་བ་ཟེར་དུས་གོང་ལ། ནན་ཁུལ་གྱི་སྐུར་བ་ཟེར་ཡ་དེ་ག་རེ་རེད། སྤྲོ་འདོད་མེད་བཞིན་དུ་ནན་གྱིས་འཁུམས་པ་ཞིག་པ། ད་མིན་ན་དཔེར་ན་ང་ཚོ་མི་གཅིག་ལ་ཡ། ཁོ་རང་གི་སྤྲོ་འདོད་ཡོད་མ་རེད་ཅ་ལག་ཡིན་ན་པེ་ཤག་སྤྲད་འདོད་ཡོད་མ་རེད། ངས་དཔེ་དེ་ཕུ་རུང་ནས་བཟུང་བྱས་རྐང་པ་ནས་འཐེན་བྱས། ང་ལ་རྐུབ་ཀྱིས་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་ཡོད། ཡིན་གཅིག་མིན་གཅིག་དེ་གནང་དགོས་ཀྱི་ཡོད་ཟེར་ཡ་བཟོ་འདྲ་བོ། ལྷག་པར་དུ་ཡང་ཅིག་ང་རང་ཚོ་མི་ངོ་ཤེས་ས་དེ་འདྲ་ལ་ཡ་ངོ་མ་ཆོག་པ་བཟོས་ཤིང་། ཕར་ཕྱོགས་ངོ་བོ་སེམས་ནས་སྤྲད་འདོད་གཏན་ནས་མེད་པ། ང་ད་དེ་མ་སྤྲད་ན་ང་ཚོ་ཅིག་འདི་མ་ཞིག་ལ་མེད་པའི་རྟགས་རེད་དང་ཟེར་ཡ་བཟོ་འདྲ་བོ་དེ་འདྲ་གི་ཨ་ནི་ནན་ཏན་གྱི་སྐད་ཆ་འདྲ་བོ་བཤད་ཅིག་ཅ་ལག་དེ་རག་ནས་འོ་ཡ་ད་ཁུ་ཟེར་སྤྲད་ཅིག་ཨ་ནི་དེ་ཞུ་བོ་དེ་ལ་སོ་སོའི་གི་ད་ངས་རག་སོང་བསམ་པའི་ཅ་ལག་རིན་ཐང་ཚང་ན་ཕམ་པ་གཅིག་གི་རེད་དང་། གྲྭ་པ་དགེ་སློང་ཡིན་ན་གྲྭ་པ་ལོག་འགྲོ་གི་ཡོད་རེད་དོ། ཤིན་ཏུ་གཟབ་གཟབ་བྱེད་རེད་པ། དངོས་གནས་ཡིན། ནན་ཁུལ་གྱི་སྐུར་བ་ཟེར་ཡ་དེ་འདྲ་ཞིག་རེད། ཕམ་པ་ལོག་མི་ལོག་གི་གྲྭ་པ་ལོག་མི་ལོག་གི་མཚམས་ཀྱི་སྐུར་ཚད་དེ་ག་གི་རེད། ང་རང་ཚོ་རྩིས་རྒྱག་དགོས་རེད། རྩིས་ག་རེ་རྒྱག་དགོས་རེད་ཟེར་ལབ་ན་རྣམ་པ་ཚོ་རྩིས་ད། ཨ་ནི། གསེར་ཞོ་གང་ལ་དེང་སང་སྒོར་མོ་ག་ཚད་བྱེད་ཀྱི་འདུག་ད་ལྟ་དགོས་རེད། གསེར་ཞོ་གང་ལ་སྒོར་མོ་ག་ཚད་བྱེད་ཀྱི་འདུག་གསེར་ཞོ་གང་ལ་དཔེར་ན་སྒོར་མོ་80་ཐམ་པ་བྱེད་ཀྱི་ཡོད་པའི་དབང་དུ་བཏང་ན། དེ་བརྒྱ་ཆ་ལ་བགོས་ཏེ། ཁ་བརྒྱ་ལ་འཕངས་ན་སྒོར་མོ་10་རེད་པ། ཨ་ནི་སྒོར་མོ་10་རྐུ་མ་རྒྱག་ན་ཕམ་པ་གཅིག་གི་རེད་གྲྭ་པ། གྲྭ་པ་ལོག་མི་ལོག་གི་དེ་གི་གདམས་པ་ཤོར་མི་ཤོར་གི་རྐུ་མ་རྒྱག་ནས་གདམས་པ་ཤོར་མི་ཤོར་མཚམས་དེ་རེད། དཔེར་ན་དེང་སང་འདྲ་བོ་བྱས་ན་ཕལ་ཆེར་ཨ་ནི་གསེར་ཞོ་གང་ཟེར་ལབ་དུས་གོང་ལ་ཧ་ལམ་སྒོར་མོ་སྟོང་ཕྲག་ཨ་ནི་ཆ་ཤས་ཁ་ཤས་ཤིག་གི་ཡོད་རེད། དེ་བྱེད་དུས་གོང་ལ་ད་ཕལ་ཆེར་སྒོར་མོ་300་400་དེ་འདྲས་ཅིག་བརྐུས་པ་ཡིན་ན་ལོག་འགྲོ་གི་ཡོད་དྲན་སོང་། འདི་ད་གསེར་གྱི་རིན་ཐང་ལ་བརྩི་དགོས་རེད། ང་ཚོ་པེ་ཤག་རིན་ཐང་དེ་ཚོ་བརྩི་ཡ་གང་ཡང་ཡོད་མ་རེད། རྒྱལ་ཁབ་ཀྱི་པེ་ཤག་སྐབས་སྐབས་ལ་ཡར་འཕར་འགྲོ་གི་རེད། སྐབས་སྐབས་ལ་མར་ཟག་འགྲོ་གི་རེད། འདྲ་མི་འདྲ་ཆགས་འགྲོ་གི་རེད། དེ་གསེར་གྱི་རིན་ཐང་ལ་བརྩིས་ན་འཛམ་བུ་གླིང་གི་རིན་ཐང་གཅིག་པ་རེད། ང་རང་ཚོ་བོད་མཁས་པ་དེ་ཚོས་གཏན་འབེབས་བྱེད་ས་དེ་གསེར་རེད། གསེར་ཞོ་གང་གི་རིན་ཐང་གི་ཐོག་ནས་ཨ་ནི་ཆ་བརྒྱད་ལ་ཕོངས་པའི་ཆ་གཅིག་བསྐུར་ན་གྲྭ་པ་ལོག་གི་ཡོད་རེད། དགོངས་པ་བཞེས་ཨ། འོ་དེ་གཅིག་རེད། ནན་ཁུག་གི་བསྐུར་བ་དེ་རེད། དེ་ནི། སྒྱུ་ཐབས་ཀྱི་བསྐུར་བ། སྒྱུ་ཐབས་ཀྱི་བསྐུར་བ་དེ་ཕྱི་འདུ་ཤེས་དེ་རེད། འདི་འདུལ་བ་མདོ་རྩ་བའི་ནང་ལ་སོང་ན། རྒྱན་ལ་དོ་ཞེ་ན། གལ་ཏེ་རྒྱལ་བ་ཉིད་དུ་མར་གྱུར་པའི་ཚེ་སྦྱོར་བའོ། དེ་ལ་དེ་ནི་བསྐུར་བ་ཡིན་ནོ་གསུངས། སྒྱུ་ཐབས་ཀྱི་བསྐུར་བ་ཟེར་ཡ་དེ་ང་ཚོ་རྒྱན་འཇོག་བྱེད་ཡ་དེ་རེད། དཔེར་ན། རྒྱན་འཇོག་བྱེད་དུས་གློག་ཀླད་ཀྱི་ཐོག་ནས་རྩེད་མོ་རྩེ་ནས་རྒྱན་འཇོག་བྱེད་ཡ་ཞིག་འདུག་བ། བག་རྒྱག་ཡ་འདུག་བ། འདི་ཤུ་ཟེར་ཡ་རྒྱབ་ཡ་འདུག་བ། ད་ལྟ་འདི། ག་ས། ཤོག་གུ་གི། ད་ལྟ་ག་ས་བག་ཟེར་གོ་རོ། ད་ག་རེ་ཟེར་གོ་ར་མི་ཤེས། ཧ་གོ་མ་གོ་དེ་མིང་ག་རེ་ལབ་གི་ཡོད་ཧ་མ་གོ། དེ་གི་རྒྱབ་ཆེ། ཨ་ནི་པེ་ཤག་བཞག་བཞིན་དུ་ཞེས་ཐག་ཚུན་འཐེན་ནས་བརྒྱ་རེ་བརྒྱ་རེ་བཞག 50 50 བཞག་ད་ནི་དཔེ་སྟོང་ཕྲག་སྟོང་ཕྲག་བཞག་ཀ་ཀ་ལ་སྤྲོ་ལངས་ཡོང་དུས་ཨ་ནི་ཁྲི་ཕྲག་ཁྲི་ཕྲག་བཞག་དེ་འདྲ་རྒྱག་ཡ་ཞིག་འདུག་བ། དེ་འདྲའི་གི་སྐབས་ལ། ཨ་ནི་རིན་ཐང་ཚང་བའི་པེ་ཤག་ཐོབ་ན། གྲྭ་པ་དགེ་སློང་ཡིན་ན་གྲྭ་པ་ལོག་གི་རེད་ད། ངས་སྔོན་མ་ནས་ཕ་གིའི་ས་གནས་མང་པོ་ལ་ལབ་མྱོང་། གྲྭ་པ་རྣམ་པ་ཚོས་བག་རྒྱག་ས་ལ་འགྲོ་ཅིག་རྩེད་མོ་རྩེ་ཡ་དེ་འདྲ་གོ་མྱོང་། གྲྭ་པ་འགའ་ཤས། མང་པོ་དུ་མ་རེད། ད་གཟན་ཤམ་གོན་ཡོད་མ་གཏོགས་བག་རྒྱག་ས་ལ་ཚར་མང་པོ་ཕྱིན་ཅིག་པེ་ཤག་ཚུར་རག་དེ་འདྲ་བྱས་ཚར་དུས་ཚར་བ་རེད་ད། དེ་ལ་སྒྱུ་ཐབས་ཀྱི་བསྐུར་བ་ཟེར། འདུལ་བ་མདོ་རྩ་བའི་དགོངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་གི་དགོངས་པ་རེད། འོ་དེ་རྐུན་མ་མ་རེད་དང་ཟེར་ལབ་པ་ཡིན་ན་དེ་ཁོ་རང་ཧམ་པ་རེད་མ་གཏོགས་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་འདུལ་བའི་གི་ལག་ལེན་བསྟར་མཁན་ཅིག་ཡིན་ན་གྲྭ་པ་ལོག་ཚར་རེད། དེ་ནས་མི་སྐྱ་ཕོ་མོ་ཡིན་ན་ཡང་རྒྱན་བཤད་ཡ་དེ་ཧ་ཅང་གི་དཀའ་ངལ་རེད། ཚུར་ཐོབ་ན་བསམ་གྱིས་བྱེད་ཀྱི་ཡོད་རེད་དེ་མང་ཆེ་ས་དེ་ཤོར་གི་ཡོད་རེད། ཤོར་ནས་མང་པོ་སྨྱོ་གི་ཡོད་རེད། སྔོན་མ་ང་ཚོའི་ངོ་ཤེས་པ་དེ་འདྲའི་གྲྭ་པ་རེད། རྗེས་སུ་གྲྭ་པ་ལོག་ཅིག་ཨ་མི་རི་ཀའི་གི་རྒྱན་ཁང་ཆེན་པོ་གཅིག་གི་ནང་སོང་ནས་ཨ་རིའི་རྒྱན་ཁང་ཆེན་པོ་གཅིག་ནང་ལ། དང་པོ་ཁོ་རང་འགྲོ་དུས་སྒང་ལ་ཁོ་ས་ཡ་གཅིག་ཐོབ་འདུག་ཨ་མི་རི་ཀའི་ཌོ་ལར་ས་ཡ་གཅིག་ཐོབ་ཡོད་རེད་ཁོ། དགའ་ཐག་ཆོད་ཅིག་མགྲོན་ཁང་ནང་ལ་ཚུར་སླེབས་ཡོང་། དམག་མི་གིས་སྲུང་གི་འདུག་ས། ཌོ་ལར་ས་ཡ་གཅིག་ལག་པ་ལ་འཁྱེར་དུས་སྒང་ལ་ཁྱོད་རང་དམག་གིས་སྲུང་དགོས་ཀྱི་རེད་མ་གཏོགས་ཁྱོད་རང་དཔེ་ཉེན་ཁ་ཡོད་རེད། ཁྱོད་རང་དཔེ་མི་སྲིད་དེ་རིང་ཐོབ་པ་རེད་ཟེར་དགའ་སྟོན་ཅིག་དེ་བྱེད་ཀྱི་འདུག་ས། ཚུར་ཡོང་བ་རེད། དེ་ཕྱི་ཉིན་ཡོང་ཉིན་ཅི་འདྲ་ཅིག་ལ་ཡ་མི་མགོ་སྐོར་བཏང་ཡོང་དགོས་ཟེར་བ། ཕ་ཆུང་ངོ་དེ་ཤོར་ཚར་བ། ཕ་གི་རྒྱན་ཁང་གི་རྒྱན་ཁང་པ་བཙུགས་མཁན་གྱི་མི་དེ་ཤོར་ཡོད་རེད་བ། དེ་ནི་ཁོས་མི་འདྲ་མི་འདྲ་ལྐོག་ནས་ག་ལེ་བཏང་བྱས་ཡང་བསྐྱར་བཞག་ན་དེ་ལས་མང་ཐུབ་རེད་ཟེར་བསླབ་བྱ་བརྒྱབ། ཁོ་ཕར་ཡང་ཕར་ཕྱིན་པ་རེད། ཕ་གི་རྒྱན་ཁང་ནང་ལ་ཕར་ཕྱིན། ད་ས་ཡ་གཅིག་བཙུགས་ཡག་གི་ཁོ་ལ་ཆ་རྐྱེན་ཡོད་རེད་བ། ས་ཡ་གཅིག་བཙུགས་ཡག་གི་ཆ་རྐྱེན་ཡོད་པ་སོང་ཙང་ཨ་ནི་རེ་རེ་བཞིན་བཙུགས། ཆུང་ཆུང་བཙུགས། ཉུང་ཉུང་བཙུགས། ཨ་ནི་དེ་ལས་མང་རུ་བཙུགས། དེ་ལས་མང་རུ་བཙུགས། ད་ངས་ཞེ་པོ་ཅིག་ས་ཡ་གཅིག་དེ་གཉིས་བཟོ་བཞག་དགོས་དྲན། དེ་མང་ཇེ་མང་ཕྱིན་ཡོང་དུས་ཁོང་ལ་ཨ་ནི་ཁོ་ཕྱིར་འཐེན་རྒྱག་གི་ཡིན་ཟེར་ལབ་དུས་ད་རྒྱག་བཅུག་གི་མི་འདུག་ཟེར། ཆུ་ཚོད་གྲངས་ཀ་བརྒྱབ་ཚར་བ། ད་ང་ཕྱིར་འཐེན་རྒྱག་གི་ཡིན་ཟེར་དུས་ཁོ་བསད་ཀྱི་རེད་ཟེར། ད་ཁྱོད་རང་ཕྱིར་འཐེན་རྒྱག་ན། ད་གཅིག་བཞག་གཅིག་བཞག་དུས་ཁོང་ལ་ས་ཡ་གཅིག་དེ་ཕར་ཤོར་བ་མ་ཟད། ཁོ་རང་སྦ་ཁུག་ནང་ལ་2000་ཟིག་ཁ་སང་དེ་སྔོན་ལ་འཁྱེར་ཡོད་པ་འདྲ་འདུག་དེ་ཡང་ཕར་ཤོར་ཅིག་ཚུར་ཡོང་དུས་རླངས་འཁོར་རག་ཤག་མི་འདུག་ཟེར། ཚར། མི་ཚུར་སླེབས་ཚར་དུས་སྒོར་མོ་ཐང་ཐང་མེད་པ་ཆགས་ཚར་འདུག་ཨ་ཙི་ཉོ་སི་ཆགས་ཚར། བྱས་ཙང་དེ་འདྲ་རེད། རྒྱན་ལ་ནི་དེ་འདྲ་གི་དཔེ་རྒྱན་རྩེད་དེ་ཚོ་ལ་ཞེ་ཞེ་པོ་ཞིག་དོ་སྣང་བྱེད་ཡ་དེ་སྐྱ་སེར་ཕོ་མོ་སུ་ཡིན་ན་ཡག་པོ་མ་རེད། ལྷག་པར་དུ་གྲྭ་པ་དེ་ཚོ་དཔེ་མི་སྲིད་དཀའ་ངལ་ཆེན་པོ་རེད། དམ་པ་ཞུ་བོར་དང་ཏོག་ཙམ་སྒྱུ་ཐབས་ཀྱི་བསྐུར་བ་ཟེར་དེ་རེད། ད་ག་ནང་བཞིན་གཏམ་པ་བསྐུར་བ། ང་རང་ཚོའི་ཅ་ལག་ཅིག་གཏམ་ཡོང་དགོས་པ་གཏམ་ཟེར་གྱི་འདུག་ང་རང་ཚོ་དཔེ་ཁམས་པའི་སྐད་ལ་ཡང་ཅ་ལག་དེ་དེ་ལ་གཏམ་ཤོག་ཟེར་གྱི་དེ་མང་པོ་འདུག་ང་ཚོ་དེ་འདྲ་ག་ས་ལྷ་ས་འདུག་ན་བཅོལ་ཤོག་ཟེར་གྱི་འདུག་ཅ་ལག་དེ་དེ་བཅོལ་ནས་བཞག་ཤོག་ཟེར་གྱི་འདུག་ད་ང་ལ་དཔེར་ན་ཅ་ལག་ཅིག་བཅོལ། མི་ཞིག་ང་ལ་ཅ་ལག་བཅོལ་ཡོད་རེད་བ། གཞུག་གུ་ཅ་ལེན་ག་ཡོང་དུས་ངས་ཡ་རེ་ཡོད་རེ་བཤད་བྱས། ད་ག་རེ་ག་རེ་བཞག་ཧ་གོ་གི་མི་འདུག་ད་ག་ལ་ག་རེ་བྱས་ན་ཧ་གོ་གི་མི་འདུག་ད་ཟེར་ག་ཞེས། བཞག་པ་ཡིན་ན་ཕར་མ་སྤྲད་ན་རྐུ་མ་རེད། གཏམ་པ་བསྐུར་བ་ཟེར་དེ་རེད། དེ་ནས་སྣོན་ཐེངས་ཀྱི་བསྐུར་བ་ཟེར། ཁ་ས་ཕྱི་གསར་པ་བསྐུར་བ་ཟེར། ཕྱི་གསར་པ་བསྐུར་བ་ཟེར་ཡ་དེ་ཅ་ལག་ཅིག་གཡར་བཞག་ཡོད་ན། དཔེར་ན་ང་ལ་ཡ་ང་རང་གི་མི་གཅིག་ངས་མི་གཅིག་གི་རྩ་ནས་ངས་དགོང་དག་ཅིག་གཡར། གཡར་ཚར་དུས་གོང་ལ་ད་ཕ་གི་དེ་གི་ཚུར་འཁྱེར་ཤོག་འཁྱེར་ཤོག་ཟེར་དུས་དེ་རིང་སྤྲད་ཡ་རག་གི་མི་འདུག་ད་ག་རེ་བྱེད་དགོས་རེད། ད་དེ་ཚོ་ཁྱོན་ནས་མི་འདུག་ཟེར་གང་ཚང་ཅིག་ལ། སྤྲད་མ་དགོས་ཤིང་སྐྲག་བཏང་བྱས་མི་ཆུང་ངུ་འུ་ཐུག་བྱུང་། ད་གཡུག་ཤོག་ཟེར་ཡ་ཞིག་མཚམས་སླེབས་པ་ཡིན་ན་གྲྭ་པ་ལོག་འགྲོ་བར་དང་། གྲྭ་པ་ཅིག་ཡིན་ན་འོ་འདུག་ཟེར་ཕྱི་གསར་པ་བསྐུར་བ། དེ་ནི་སྣོན་ཐེངས་ཀྱི་བསྐུར་བ་ཅ་ལག་ཅིག་ཚུར་གཡར། ཕར་མ་སྤྲད་པ་འོ་འདུག་ཟེར་ཏེ་བྱེད་དུས་གོང་ལ་སྣོན་ཐེངས་ཀྱི་བསྐུར་བ་དེ་ཚོ་གང་ཞིག་ན་ཡང་གྲྭ་པའི་གདམས་པ་ཞུ་བ་དང་། དེ་ནི་མི་སྐྱ་ཕོ་མོ་ཅིག་ཡིན་པ་ཡིན་ན་ངོ་ཚ་ཁྲེལ་མེད། ཨ་ནི། དེ་ཕྱིན་ཅི་ལོག་གི་བྱ་བ་ངོ་མ་རེད། དེ་བསྐུར་བ་རང་རེད། རྐུ་མ་རྒྱབ་བྱས་ཏེ་ཡིན་གཅིག་མིན་གཅིག་ནག་ཁུང་ནང་ནས་འཇབ་བྱས་འགྲོ་བྱས། ལེན་དགོས་ཡ་སྐད་ཆ་རྩ་བ་ནས་མ་རེད་ད་དངོས་གནས་ལ། འོ་འདུག་ཟེར་དུས་གོང་ལ་འདི་ངས་ཡང་གསལ་པོ་ཞུ་དགོས་ཡ་དེ་སྐྱ་སེར་ཕོ་མོ་ཡོངས་རྫོགས་ཀྱིས་འདི་གནས་སྟངས་དེ་ཧ་མ་གོ་བ་ཞིག་ཧ་མ་གོ་བཞིན་དུ་གདམས་པ་ཤོར་འགྲོ་ཡ་ད་མང་པོ་ཆགས་ཡོད་རེད། ང་རང་ཚོ་གྲྭ་པའི་ནང་ལོགས་ནས་ཅིག་དཔེ་ཆ་འདྲ་བོ་དེ་འདྲའི་གཡར་ཆ་དེ་ཕལ་ཆེར་ཕར་ཚུར་སྤྲད་ཡག་གི་ལུགས་སྲོལ་མི་འདུག་བ། ཚུར་གཡར་ས་དེ་ཕར་སྤྲད་ཡག་གི་ལུགས་སྲོལ་མི་འདུག་ཨང་ཙང་བཞག་ཅིག་ད་དཔེ་ཆ་རང་གི་ཐོག་ནས་ད་གདམས་པ་རང་ཤོར་འགྲོ་གི་ཡོད་མེད་ད་ཧ་མ་གོ་རིན་ཐང་ཚང་ཡ་དེ་ཁག་པོ་རེད་བ། དཔེ་ཆ་ད་སྒོར་མོ་50་དེ་རེད་རིན་ཐང་ཚང་གི་མ་རེད་བ་མ་གཏོགས་གཞན་རིན་ཐང་ཚང་བའི་དངོས་པོ་ཞིག་དེ་འདྲ་ཞིག་ན་དཔེ་མི་སྲིད་ཐབས་སྐྱོ་པོ་རེད། 献热平台。 ནུས་ཤུགས་ཆེན་པོ་ཡོད་པ་དེ་ལ་སྐྱོན་བརྗོད་མང་བ་ཡོང་བ་ཆོས་ཉིད་རེད། གང་ལ་གཟི་བརྗིད་ཆེ་བ་ཡོད་པ་དེ་ལ་སྐྱོན་བརྗོད་མང་བ་ཡོང་བ་དེ་གཟི་བརྗིད་རེད། དེ་ཡིན་ཙང་དེང་སང་གི་དུས་ཚོད་ལ་ཡ་མཁན་པོ་དང་མཁན་པོ་གཅིག་གིས་འགྲིག་གི་མི་འདུག་ཟེར་ནས་སྐྱོན་བརྗོད་མང་བ་སླེབས་ཡོང་དུས་ང་ལྟ་བུ་གཅིག་གིས་ལྟ་ཚོད་བྱས་ན་ཨོ་མཁན་པོ་དེ་ཡར་ལངས་ཡོང་གི་ཡོད་པ་འདྲ་འདུག་བ་བསམ་གི་ཡོད། དགེ་བཤེས་དང་དགེ་བཤེས་ཀྱིས་འགྲིག་གི་མི་འདུག་ཟེར་ལབ་ཡོང་དུས་ཨོ་རེད་རེད་ད་ཡིན་ན་དགེ་བཤེས་ཁ་ཤས་ཀྱིས་ཡར་ལངས་ཡོང་གི་ཡོད་པ་འདྲ་འདུག་བ་བསམ་གི་ཡོད། དེ་དངོས་གནས་དྲང་གནས་བདེན་པ་ཡིན། ཡག་པོ་ཞེ་དྲག་རེད། སྤྱིར་བཏང་ནི་ང་རང་ཚོ་འགའ་ཤས་ཀྱིས་སེམས་ཕུ་སུ་དོག་དོག་བྱས་ནས་བསམ་བློ་བཏང་ཡོང་དུས། ད་མི་རིགས་གཞན་དག་ལ་ཡོད་མ་རེད། ང་ཚོ་བོད་དེ་དཔེ་དེ་བཅུག་ནས་གཅིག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 ་མགོ་འབུར་བཅུག་གི་མ་རེད། གཉིས་གཉིས་གཉིས་གཅིག་མར་མནན་བཞག་གི་རེད་ཟེར་ཞེ་པོ་བཤད་ཀྱི་འདུག་མི་རིགས་གཞན་དག་ལ་རྒྱུས་མེད་པའི་རྟགས། ཁྱོད་རང་ཚོ་རྒྱ་མི་རིགས་ལ་མར་འདྲེ་ཐག་ཉེ་ས་རེད་བ། ད་རྒྱ་མི་རིགས་ལ་མར་ཅིག་ལྟོས་དང་། སྐྱོན་བརྗོད། ལྐོག་ལབ། དེ་མ་གཏོགས་བསད་ཀྱི་རེད་དེ། བསད་རེས་བཏང་གི་རེད། རྒྱབ་བཤད་རྒྱག་གི་རེད། སྐད་ཆ་བཤད་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་སྔས་མ་གི་ལོ་རྒྱུས་བཤད་དུས་གོང་ལ་དཔེ་བོད་ཀྱི་སྐུ་དྲག་དེ་ཚོས་གི་སྡུག་ཅག་ཞེ་པོ་ཅིག་བཏང་རེད་ཟེར། འོར་ཚ་ཚ་ཧ་ལས་ལས་ཧན་ཐོག་ཐོག་རྩོམ་པ་པོ་དེ་ཚོས་གི་ཅིག་བྲི་རྒྱུ་རག་ན་དེ་བྲི་རྒྱུ་རག་སོང་ན་ད་ཞེ་པོ་ཅིག་ལབ་ཡོད་མདོག་མདོག་རེད་བ། འཛམ་གླིང་ཕྱི་ལོགས་ལ་རྒྱུས་མེད་པའི་རྟགས་རེད། དམག་ཆེན་གཉིས་པ་ཚད་མ་ཚད་ཀྱི་ཡར་སྔོན་གྱི་སྐོར་གྱི་ལོ་རྒྱུས་ཀྱི་བརྙན་ཕབ་བཞག་པ་དང་ཡི་གེ་བྲིས་བཞག་པ་དེ་ཚོ་ལ་གཟིགས། མི་སེར་སྤེལ་ཡུལ་གྱི་ཐོག་ནས་མི་རིགས་ལ་ཡ་ཐུབ་ཚོད་བཏང་ཡ། དཔོན་རིགས་ཀྱི་ས་བཟུང་ཡ། དེའི་ཐོག་ནས་དཔོན་རིགས་སོ་སོའི་གི་མི་མང་ལ་དཀའ་སྡུག་སྤྲད་ཡ། དེའི་གི་བྲན་གཡོག་གི་ལམ་ལུགས་སྤེལ་ཡ། རྒྱལ་པོའི་ལམ་ལུགས་ཀྱི་ཐོག་ནས་ཐུབ་ཚོད་བཏང་ཡ། ག་གེ་ཙ་ཅིག་འདུག་ག་གེ་ཙ་ཅིག་བྱུང་འདུག་རྒྱུ་མཚན་གྱིས་ང་ཚོ་ལས་ཀྱང་ཆེས་ཤིན་ཏུ་མནར་གཅོད་སྡུག་སྦྱོང་དེ་ནུབ་ཕྱོགས་ལ་སོགས་པ་དེ་ཚོའི་གི་ས་ཆ་ལ་མང་བའི་རྒྱུ་མཚན་གྱིས་དེ་ཚོ་ལ་དང་པོ་དམངས་གཙོ་དང་དང་པོ་མི་མང་གི་སྒེར་ལངས་བྱུང་བ་རེད། ང་ཚོ་ད་ལྟ་ཡང་སྒེར་ལངས་རྒྱབ་ཐུབ་ཀྱི་མེད་པ་རེད། ག་རེ་བྱས་ནས་དེ་ག་ཙ་ཅིག་གི་དཀའ་སྡུག་འཕྲད་ཀྱི་མེད་པ་རེད། དེ་ང་རང་ཚོ་ཧ་གོ་དགོས་ཀྱི་རེད། བྱས་ཙང་ང་ཚོ་དེ་ཐག་ཉེ་པོ་ཅིག་མ་མཐོང་དུས་གོང་ལ་སྐྱོན་བརྗོད་བྱས་ན་ཡང་ཧང་སང་ཡ། ལས་ཀ་ཆུང་ཆུང་ཅིག་བྱས་ན་ཡང་ཧང་སང་ཡ། དཔེ་བཞག་ན་སྐབས་འགའ་ལ་ཡ་མཐོ་རིམ་སློབ་གྲྭ་ཅིག་གི་སློབ་མ་ཅིག་གིས་རྒྱུགས་ཡག་པོ་ཅིག་འཕྲོད་བཞག་ཟེར་ན་ང་ཚོས་ཞེ་པོ་ཅིག་ཧ་ལངས་ཅིག་ཧ་ཞེ་པོ་ཅིག་འཕྲོད་བཞག་འདུག་ཧ་བ་སློབ་གྲྭ་ནང་སླེབས་བཞག་འདུག་དེ་འདྲ་ཟེར་གྱི་འདུག་ང་ཚོ་ལ་མེད་ཆགས་ནས་ཤོག་ང་ཚོ་ལ་ཤིན་ཏུ་ནས་ཀྱང་མིག་རྒྱང་ཐུང་དྲགས་ནས་ཤོག་འོ་དེ་འདྲ་ཡིན་ཙང་ང་རང་ཚོས་སྤྱིར་བཏང་ཡར་རྒྱས་གོང་འཕེལ་འགྲོ་དགོས་ཀྱི་རེད། བཏང་དགོས་ཀྱི་རེད་དེ། སྐྱོན་བརྗོད་དེ་ག་ཚད་བྱུང་ན་ཡང་ང་རང་ཚོས་ད་རུང་ཡང་ངོས་ལེན་བྱེད་དགོས་རེད། བཟོད་བསྲན་བྱེད་དགོས་རེད། ངེས་པར་དུ་བཟོད་བསྲན་བྱེད་དགོས་རེད། བཟོད་བསྲན་བྱེད་ཐུབ་མཁན་དེ་དགོས་རེད། དེ་འདྲ་ཡིན་ཙང་སོ་སོ་འདྲ་བོ་ཅིག་གི་ལག་ལེན་ངོས་ནས་ཡིན་ན་ཡང་རང་གིས་བཤད་གང་དགོས་པ་དེ་བཤད་ཀྱི་རེད། སྐྱོན་བརྗོད་ག་ཚད་བྱུང་ན་གདོང་ཐུག་ན་ལན་རྒྱག་གི་རེད། དེ་ལས་གཞན་པའི་ལན་རྒྱག་ཡ་ཡོད་མ་རེད། དགོས་ཡ་ཡོད་མ་རེད། ག་ཚད་སྐྱོན་བརྗོད་ཡོང་གི་ཡོད་པ་དེའི་ཚོད་ཀྱི་ལས་དོན་ཅིག་འགྲུབ་ཀྱི་ཡོད་པའི་རྟགས། འོ་དེ་འདྲ་ཡིན་ཙང་ཨ་ནི་སོ་སོའི་ངོས་ནས་སྤྱིར་བཏང་གི་ད་ལྟ་གི་ཆོས་ལུགས་དང་ཆོས་པ་ལ་ཡ་སྐྱོན་བརྗོད་མང་པོ་བྱུང་བསྡད་ཡ་དེ། གཞོགས་གཅིག་ནས་བཤད་ན། ང་རང་ཚོའི་མིག་གི་ནང་ནས། འཛམ་བུ་གླིང་གི་ཆེ་མཐོང་འདི་ཙམ་ཅིག་བཞག་བཞིན་གནམ་ལ་བཀྱག་སྡོད་པའི་སྐབས་དེ་ལ་ང་རང་ཚོའི་མིག་གི་ནང་ནས་སྐྱོན་བརྗོད་དང་ད་རུང་དེའི་ནང་ནས་ཤེས་ཡོན་པ་ང་ཡིན། རིག་གནས་པ་ང་ཡིན། སློབ་གསོ་བ་ང་ཡིན་ཟེར་མཁན་དེ་འདྲའི་གི་རྟོག་པ་ཕྱིན་ཅི་ལོག་རྒྱག་བསྡད་ཡ་དེ། རང་གི་རང་རྟགས་ཅིག་བསྟན་གྱི་ཡོད་རེད་དེ། འདི་གིས་བོད་བརྒྱུད་ནང་བསྟན་གཏོར་བཤིག་བཏང་ཐུབ་ཀྱི་མ་རེད་ལ། ཆོས་ལུགས་པ་གཏོར་བཤིག་དུས་ནམ་ཡང་གཏོང་ཐུབ་ཀྱི་མ་རེད། 献热平台。 ནང་པ་སངས་རྒྱས་པའི་ཆོས་ལུགས་པ་བྱས་ན་ནམ་རྒྱུན་ནས་ཟེར་གྱི་ཡོད། དྲང་མོ་བཤད་ན་དེ་ང་ཚོ་བཤད་ཉན་འགྲོ་དྲང་པོ་བྱེད་དགོས་ད། དྲང་པོ་མ་འཆུག་དངོས་གནས་ཡིན་ད། ང་རང་ཚོ་སྤྱི་ཚོགས་ཀྱི་བྱ་བ་བྱས་ན། རང་རང་གི་བྱ་བ་བྱས་ན། དགོན་པ་གྲྭ་ཚང་གི་བྱ་བ་བྱས་ན། བསམ་པ་དེ་དཔེ་ལྷག་བསམ་རྣམ་དག་དྲང་པོ་བྱས། དེ་ཡང་རང་ཉིད་ཀྱིས་རང་ཉིད་ལ་ཚུར་བརྟག་དཔྱད་བཏང་། དྲང་པོ་བྱེད་འདོད་བྱེད་མི་འདོད་རང་ཉིད་ཀྱིས་བརྟག་དཔྱད་བཏང་དགོས་རེད་མ་གཏོགས་སོ་སོ་ངར་འཛིན་གྱི་དབང་དུ་ཤུགས་ཆེན་པོ་སོང་དུས་གོང་ལ། ག་རེ་ལས་ན་ངས་དྲང་པོ་ཡིན་བསམ་བསྡད་ཀྱི་ཡོད་རེད། ཁོས་དྲང་པོ་བྱས་མ་སོང་བསམ་བསྡད་ཀྱི་ཡོད་རེད། རྟག་པར་རེ་ཞིག་དེ་དྲན་གྱི་ཡོད་རེད། རང་ཡིན་ན་དེར་གཞན་ཡིན་ན་དེར་ང་ཚོ་ཚང་མ་དེ་འདྲས་ཀྱི་རེད་དེ། ཡིན་ན་ཡང་དོན་ངོ་ཐོག་ལ་རང་གིས་རང་གི་དེ་ནི་དྲང་པོ་བྱས་ཟེར་ལབ་དུས། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་མི་འགལ་བ། སློབ་དཔོན་ཡོན་ཏན་འོད་ཀྱི་མདོ་རྩ་བ་གཞི་བཞག་བྱས་ནས་བྱ་བ་དེ་གི་ཐོག་ལ་སོ་སོ་ག་ཚད་འགྲོ་དགོས། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་མི་འགལ་བ། མངོན་རྟོགས་རྒྱན་ནས་བཤད་པའི་བྱང་ཆུབ་ཀྱི་སེམས་ནས་འགོ་བཙུགས་ཀྱི་དེ་འདྲའི་གི་པའི་ཏིང་ངེ་འཛིན་གྱི་བསླབ་པ་ལ་ག་ཚད་འགྲོ་དགོས་འདུག་ ལྷག་པ་ཤེས་རབ་ཀྱི་བསླབ་པ་དང་མི་འགལ་བ། ཆོས་མངོན་པའི་གཞུང་ནས་བཤད་པའི་ཟག་བཅས་ཟག་མེད་ཀྱི་ཆོས་དེ་ཚོ་ལ་ལག་ལེན་བྱེད་སྟངས་ག་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་དུས་བསླབ་པ་གསུམ་དང་སྡེ་སྣོད་གསུམ་གྱི་དོན་དང་མ་འགལ་ན་ད་ང་ཚོ་དྲང་པོ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་དྲང་པོ་ཆགས་བསྡད་ཡོད་རེད། ད་དེའི་དོན་དང་འགལ་ཚར་དུས་གོང་ལ་འགལ་གྱི་ཡོད་པ་ཡང་ཧ་མ་གོ་བ་ཞིག་གིས་ད་རུང་ཡང་འགལ་བཅུག་ནས་སོང་པ་ཡིན་ན་དེ་ང་ཚོ་དྲང་པོ་ཆགས་ཡ་ཅིག་ཡོད་མ་རེད། གཞི་ཁོ་རང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེའི་ཐོག་ལ་ཡ་རང་རང་སོ་སོའི་བསམ་བློ་བཏང་སྟངས་དེ་དྲང་པོ་ཅིག་བསྡད་མེད་པ་ཡིན་ན་དེ་ནི་རང་ཤུགས་རྐྱང་རྐྱང་བྱས་ནས་ཤོར་འགྲོ་གི་འདུག་ང་ཚོ་ཡང་མང་པོ་ཤོར་གི་འདུག་དྲང་མོ་བཤད་ན་སྐད་ཆ་བཤད་ན་རེད། ལས་ཀ་བྱས་ན་རེད། དེ་ཚོའི་གི་ཐོག་ལ་ཡ་ཨ་ནི་རང་གི་རང་འདོད་ཆེ་དྲགས་པ། ཨ་ནི་ང་རྒྱལ་ཆེ་དྲགས་པ། ཡང་མེད་ན་རང་ཤུགས་ཆེ་དྲགས་པ། ཡང་མེད་ན་དེ་ག་རེ་ཟེར་དགོས་རེད་ད། ཨ་ནི་ཕྱི་ནང་གཉིས་ཀ་ལ་ཡ་མིག་རྒྱང་རིང་པོ་ལྟ་མ་ཐུབ་པ་དེ་འདྲའི་གི་ཐོག་ནས་སྐྱོན་ཆ་མང་པོ་ཤོར་གི་ཡོད་རེད། འོ་དེ་བྱས་དུས་ཚང་མས་གཟབ་གཟབ་བྱེད་རེད་བ། ང་ཚོ་ཁྱེད་རྣམ་པ་ཚོ་གྲྭ་པ་རྒན་པ་རྐྱང་རྐྱང་རེད། ཅི་བྱས་ན་ཨ་ནི་མི་ཚང་ས་ཕྱོགས་སོ་སོ་དགོན་པ་སོ་སོའི་ནང་ལ་ཕྱག་ལས་གནང་མཁན་དེ་འདྲ་ཆགས་ཡོང་གི་རེད། ངེས་པར་དུ་དྲང་པོ་བཤད་ཡ་དེ་ཆེས་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་མ་གཏོགས། དེ་ནི་རང་གི་བྱ་བ་ཕྲན་ཚེགས་གཅིག་གི་དོན་དག་ལ་ཡང་དྲང་པོ་བྱེད་མ་ཐུབ་པ་ཞིག་སྡུག་ས་ནས་བཤད་ན་ལས་ཀྱི་སྣེ་མོ་ཞིག་འཁྱེར་ཡོང་དུས། རང་གི་ཚ་བོ་བྱང་ཆུབ་སྤུན་ཀྱག་ཅིག་གྲྭ་པ་ཅིག་གིས་བསྟན་པ་སྡུག་པོ་ཞིག་བཤད་ཡོང་དུས་ཁོང་ལ་ག་ཚོད་བཀབ་ཐུབ་ཐུབ་བཀབ་བསྡད་མཁན་ཅིག་དགོན་པ་གྲྭ་ཚང་གི་ཐོག་ནས་འགྲིག་གི་མ་རེད་ཟེར་ནས་མར་ཕུད་ཡོང་དུས་ང་རྒྱབ་རྩ་ལ་ལངས་ཀྱིས་དགོན་པ་གྲྭ་ཚང་ཁ་གཏད་བཅག་བསྡད་མཁན་ཅིག་དེ་འདྲ་ཆགས་ཡོང་གི་འདུག་བ། དེ་ཅང་མ་ཤེས་ན་དྲང་པོ་མ་རེད་བ། དེ་འདྲའི་གི་མཐའ་གཅིག་ཏུ་ཐུག་པ་ཡིན་དུས་ཁོང་རང་མི་དགོས། རང་གི་ཨ་མ་མི་དགོས། རང་གི་ཨ་ཕ་ཡིན་ན་ཡང་ད། ཁོ་རང་བཞག་ས་ཞིག་ལ་བཞག་ཐུབ་པ་དེ་འདྲའི་གི་བསམ་བློ་དངོས་གནས་ཀྱི་བཏང་དགོས་པ་ཁོ་ནི་དངོས་གནས་ཡིན་ད། བཏང་བཏང་ག་དངོས་གནས་དེ་ནི་རང་ཤོར་གཞན་ཤོར་གི་ལས་ཀ་བྱེད་ཚར་དུས་དེ་འདྲ་རེད། ང་རང་ཚོ་དཔེར་ན་ནང་པ་སངས་རྒྱས་པའི་འཚེ་མེད་ཞི་བའི་གི་ལམ་ཉམས་ལེན་ལ་ལྟ་བསྡད་མཁན་ཅིག་བསམ་བློ་བཏང་ན། ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ནང་ནས་ཨ་ནི་དུད་འགྲོ་སྲོག་ཆགས་ལ་སོགས་པ་རང་གི་འཁྲིས་ལ་ཡོད་མཁན་གྱི་གཉེན་རིགས་སྤུན་ཀྱག་ལ་སོགས་པ་དང་ཕར་བཞག་དང་། རང་གི་མ་རྒན་དྲིན་ཆེན་ལྟ་བུ་ཅིག་འོ་ད་དངོས་གནས་དྲང་གནས་དེ་རིང་མ་ཐར་བྱས་ནས་དེ་ན་རྫོགས་བཞག་ཡོད་ན། ངས་སང་ཉིན་ཨ་ནི་དེའི་ཆེད་དུ་ལ་ཡ་ཕ་གིའི་ཕྱག་ལས་ལེན་ཅིག་ངས་མི་དེ་ཕར་ཅིག་བྱེད་དགོས་བསམ་པ་བསམ་བློ་དངོས་གནས་དྲང་གནས་བྱེད་ཉན་གི་མ་རེད། འོ་ཡ། ད་ཚར་ཚར་བ་རེད། ལས་ངན་པ་ཁོ་རང་གི་འདི་རིགས་ཀྱི་སྡིག་པ་ཞིག་བསགས་པ་རེད། ལས་ངན་གྱི་སྡུག་ཅག་སྔོན་ལས་ཀྱི་ལས་ག་རེ་ཡིན་ན་ངས་མ་དེ་ཡང་འདི་འདྲ་ཅིག་ཆགས་པ་རེད། ཡིན་ན་ཡང་ད་འདི་གི་དོན་དག་ལ་ཡང་ངས་སླར་ཡང་མི་ཅིག་བསད་ནས། སླར་ཡང་ངས་དགྲ་ཤ་ཅིག་ལེན་ཅིག་འགྲོ་ཡ་དེ་དག་དུས་ནམ་ཡང་མི་བྱེད་བསམ་པ་བསམ་བློ་ཏན་ཏན་ཅིག་ཆགས་དགོས་ཀྱི་རེད་མ་གཏོགས། ད་དེ་འདྲའི་གི་གནད་འགག་ཅིག་ལ་ཐུག་ཡོང་དུས་རང་ཤོག་གི་ཐོག་ལ་བཞག་ཅིག་ཨ་ནི་གྲི་དམར་འཛར་རེ་ཁྱེར་ཅིག་འགྲོ་ཐུབ་མཁན་གྱི་མཚམས་ལ་སླེབས་ཡོང་དུས་ཁོ་ནང་པ་སངས་རྒྱས་ཆོས་པ་རྣམ་དག་ཆགས་ཀྱི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཚང་མས་གཟབ་གཟབ་གནང་རྒྱུ་བསམ་བློ་དེ་འདྲ་བཏང་དགོས་རེད་ད། དངོས་གནས་དྲང་གནས་བསམ་བློ་བཏང་དགོས་རེད་ད། དོན་གྱི་ཐོག་ལ་བསམ་བློ་བཏང་དགོས་རེད་མ་གཏོགས་དེ་ང་ཁ་སྙན་པོ་བཤད་ཡ་ད་ང་ཚོ་སུ་དང་སུ་ཡིན་ན་དེང་སང་གི་དུས་ཚོད་སུ་དང་སུ་ཡིན་ན་བཤད་ཐུབ་ཀྱི་རེད་པ། འོ་འདུག་སེ་དེ་ཚང་མས་གཟབ་གཟབ་གནང་། དངོས་གནས་དེ་ང་རང་ཚོ་ཅིག་སློབ་སྦྱོང་བྱས་པའི་གྲུབ་འབྲས་ཐོན་གྱི་རེད། དེ་འདྲའི་གི་ཐོག་ལ་ཡ་ཨ་ནི་དོན་དག་རེ་རེ་གི་ཐོག་ལ་འབད་རྩོལ་བྱེད་ཐུབ་པ་ཡིན་ན་སློབ་སྦྱོང་བྱས་པའི་གྲུབ་འབྲས་ཐོན་གྱི་རེད། དེ་ནས་བཤད་བཤད་ལག་ལེན་ལ་བསྟར་ཡོང་དུས་གོང་ལ་ད་ཚང་མ་རྦད་དེ་ཁོ་རང་ཞེ་སྡང་བྱེད་ཐུབ་མཁན། ཁོང་ཁྲོ་བྱེད་ཐུབ་མཁན། ང་རྒྱལ་བྱེད་ཐུབ་མཁན། ཕྱོགས་རིས་བྱེད་ཐུབ་མཁན། འཐེན་འཁྱེར་བྱེད་ཐུབ་མཁན། རྒྱབ་ལ་རྒྱབ་བཤད་རྒྱབ་ཐུབ་མཁན། ལྐོག་གཡོ་ངན་ཇུས་ཁ་བྱེད་ཐུབ་མཁན་ཆ་བྱེད་བཟོ་ཐུབ་མཁན་ཅིག་ཡིན་པ་ཡིན་ན་དེ་ནི་ད་གྲུབ་འབྲས་ཞེ་པོ་ཡོད་མ་རེད། ད་དངོས་གནས་ཡིན་ད། འོ་འདུག་སེ་བྱེད་དུས་གོང་ལ། ཚང་མས་གཟབ་གཟབ་རེ་གནང་དང་ཡ། ཤེས་རབ་平台。 ཨ་ནི་ཕྱོགས་གཅིག་ནས་བཤད་དུས་ལྷ་ཞྭ་ཞེ་དྲག་རྒྱག་དགོས་པ་རེད། ང་ཚོའི་དགོན་པ་ལ་ཞྭ་ཆེན་དགོས་པ་དང་། ང་ཚོའི་གྲྭ་ཚང་ལ་ཞྭ་ཆེན་དགོས་པ་དང་། ང་ཚོའི་ཁང་ཚན་ལ་ཞྭ་ཆེན་དགོས་པ་དང་ཟེར་ལབ་བྱས་ནས་དཔེ་ཞེ་དྲག་རྒྱག་དགོས་པ་རེད། འདི་སྒང་ལ་ཡ་དེང་སང་ད་ཆེས་སྡུག་ཤོས་དེ་ང་ཚོའི་ཆོལ་ཁ། ང་ཚོའི་ཆོས་ལུགས། དཔེ་ཆེས་སྡུག་ཤོས་དུག་དེ་རེད། ད་དེ་དངོས་གནས་དྲང་གནས་རེད། རེད་རེད། ང་ཚོའི་ཆོས་ལུགས་བསམ་དགོས་ཀྱི་རེད། ང་ཚོའི་ཆོལ་ཁ་ཡང་བསམ་དགོས་ཀྱི་རེད། ཞྭ་ཆེན་ཟེར་ཡ་དེ་ཡག་པོ་ཅིག་རེད། ལ་རྒྱ་ཟེར་ཡ་དེ་ཡག་པོ་ཅིག་རེད། རེད་དེ། དེ་དང་འབྲེལ་བའི་ཕྱོགས་རིས་བྱས་ཚར་བའི་རྗེས་ལ་ད་དཔེ་བསགས་ཚར་བ་རེད། ད་དངོས་གནས་དྲང་གནས་རེད། འོ་ང་རང་ཚོ་གང་ག་ཕུང་བྱེད་ཀྱི་རྩ་བ་དེ་ཕྱོགས་རིས་དེ་རེད་བསམ་གྱི་ཡོད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ང་ཚོས་གཟབ་གཟབ་བྱེད་དགོས་པ་རེད། ད་དེ་དེ་འདྲའི་གི་ཕྱོགས་དང་རིས་སུ་བཅད་བྱས། དྲང་པོ་མ་ཡིན་པ་དང་ཨ་ནི་བདེན་པ་མ་ཡིན་པའི་ལས་ཀ་བྱེད་མཁན་གྱི་རིགས་ཅིག་ཡིན་ན་དེ་ཆོས་པ་ཟེར་གྱི་མ་རེད་དྲན་གྱི་ཡོད་རེད། ནང་པ་ཅིག་ད་ཕར་བཞག་ད་ཆོས་པ་ཟེར་གྱི་མ་རེད། རབ་ཏུ་བྱུང་བ་ད་ཕུད་ཟེར་བཞག་བསམ་གྱི་ཡོད་རེད། ད་དངོས་གནས་དྲན་གྱི་ཡོད་རེད། ཨ་ནི་ཕྱོགས་དང་རིས་སུ་བཅད་བྱས་དེ་ལ་ཡ་ཕར་ཕྱོགས་ཕར་ཕྱོགས་ངོ་དེ་ནི་མགོ་མར་དམའ་ཡ། རང་ཕྱོགས་དེ་ཡར་བཀྱག་ཡ། ཕྱོགས་གང་ཐད་ནས་ཡར་རྒྱས་བཏང་ཡག་གི་བསམ་བློ་ཅིག་ཡོད་ན་ཡག་པོ་རེད་བ། ཨ་ནི་ཡང་རྒྱལ་བ་ཐམས་ཅད་མཁྱེན་པས་དེ་འདྲའི་འགྲེལ་བཤད་བསྐྱོན་ཡོད་རེད། ཁྱེད་རྣམ་པས་མཁྱེན་དགོས་རེད་ད། དེ་ངས་སྐྱག་རྫུན་མ་རེད། ཁྱེད་རྣམ་པས་གཟིགས་དང་། ཕ་གི་སྐུ་གཟུགས་གསལ་པོ་ཞིག་ནས་མཐོང་བསྡད་ཡག་གི་ཨ་ནི་སློབ་གྲྭ་གི་བཀའ་སློབ། 2007་8་དེ་ཚོའི་བཀའ་སློབ་ཀྱི་ནང་ལ་ཡོད་རེད། གསལ་པོ་ཞེ་པོ་ཞིག་ཡོད་རེད། འགྲན་བསྡུར་ཟེར་ཡག་གི་བསམ་པ་དེ་ལ་གཉིས་ཡོད་རེད་དང་། དེ་ལ་ཡང་དག་པའི་བསམ་པ། ངའི་སློབ་སྦྱོང་ཡར་རྒྱས། ང་ཚོའི་སློབ་སྦྱོང་ཡར་རྒྱས། ང་ཚོའི་དཔལ་འབྱོར་ཡར་རྒྱས། ང་ཚོའི་གི་ཤེས་རིག་ཡར་རྒྱས་ཟེར་ནས་རང་གི་སོ་སོ་ཡར་རྒྱས་གཏང་འདོད་ཀྱི་བསམ་པ་དང་འགྲན་སེམས་ཅིག་ཡོད་རེད། དེ་དགོས་པ་ཅིག་རེད། ཨ་ནི་ང་ཡར་རྒྱས་འགྲོ་དགོས་ཀྱི་རེད་དེ། ང་རང་ཡར་རྒྱས་འགྲོ་བ་དང་ཆབས་ཅིག་ཏུ་གཞན་དག་དེ་མར་བབས་དགོས་ཡག་གི་རྒྱུ་མཚན་བསམ་བློ་བཏང་བྱས། ཨ་ནི་ཕྱོགས་དང་བསམ་པ་ཡོངས་སུ་རྫོགས་པའི་གཞན་མར་ཟུར་གྱིས་མནན་ཡ་དང་རང་ཡར་མཐོ་ཡ། གཞན་མེད་པ་བཟོ་ཡ་དང་རང་ཡར་མཐོ་ཡ་གི་བསམ་བློ་བཏང་ཡ་དེ་འགྲན་སེམས་དེ་ཆགས་སྡང་གི་འགྲན་སེམས་སྡུག་ག་དེ་རེད། ཡག་པོ་མ་རེད་གསུངས་བྱས་འགྲེལ་བཤད་མང་པོ་བསྐྱོན། འོ་འདི་ནང་བཞིན་བྱས་དུས་ང་རང་ཚོས་ཡིན་གཅིག་མིན་གཅིག་རང་ཉིད་ཀྱི་དཔེར་ན་ཆོས་ལུགས་ལྟ་བུ་ཅིག་འཛིན་དགོས་ཀྱི་ཡོད་ན། དེ་འགྲིག་པ་རེད། དོན་དང་མཐུན་པ་རེད། རང་ཉིད་ཀྱི་ཆོས་ལུགས་འཛིན་པ་རེད། རང་གི་ཤེས་རིག་ཡར་རྒྱས་བཏང་བ་རེད། ཏན་ཏན་དོན་དང་མཐུན་པ་རེད། དེ་ལ་ཡང་ཕྲག་དོག་བྱས། དེ་ནི་དེ་ལ་སྡང་སེམས་དང་། དེ་ནི་དོན་མེད། གཞི་མེད་སྐུར་འདེབས་ཀྱི་སྐྱོན་འཛུགས་བྱས་ནས། ད་དེང་སང་ད་དེ་ནི་ད་ཁྱོད་རང་ཚོ་ད་མཐོང་གི་བར་ཕལ་ཆེར་ཉམས་མྱོང་འདྲ་ཐོབ་བསྡད་ཡོད་ཀྱི་རེད། འོ་འདུག་སེ་བྱེད་དུས་གོང་ལ་ཡ་ཞེ་པོ་གི་གཞི་མེད་སྐུར་འདེབས་བྱས་ནས་འོ་འདུག་སེ་གནང་ཡ་དེ་ཧ་ཅང་གི་ཐབས་སྡུག་པོ་རེད། དངོས་གནས་དྲང་གནས་རེད། ཧ་ཅང་གི་ཐབས་སྡུག་པོ་རེད། འོ་འདུག་སེ་བྱེད་དུས་གོང་གཟན་ཤམ་གོན་པ་ད་ཕར་བཞག་ད་ཨ་ནི་ཅ་ཆས་རང་སྤྲད་བྱས་ཁྱིམ་ཚང་ཨ་ཅེ་ལགས་དང་མཉམ་དུ་བསྡད་ནས་ད་སྐྱིད་ཤོས་རེད་ད་དེ། ཨ་ནི་ཁྱིམ་ཚང་གཅིག་བདག་པོ་བྱེད་ཆོག་གི་རེད་བ། ཁོ་ཁྱིམ་ཚང་གཅིག་རེད་བ། དེ་ཁོ་རྙོག་དྲ་ཆུང་ཆུང་རེད་དེ། གཅིག་ཁ་ཆེ་ཁོ་རང་རྒྱ་འདྲེ་ཤོར་སོང་། ཁོ་ཡང་ཉི་མ་གཅིག་ཁ་ཁ་ཐོག་གི་རེད། ཡང་ཉི་མ་གཅིག་ཚུར་བསྡད་ཀྱི་རེད། ཡང་ཉི་མ་གཅིག་ཁ་ཡག་ཐོག་ཉི་མ་གཅིག་ཚུར་བསྡད། གང་ཚོད་གཉིས་ཀ་གཅིག་ཤི་འགྲོ་གི་རེད། གཅིག་ངུ་ནས་བསྡད་ཡོད་ད། དེ་མ་གཏོགས་གཞན་གང་ཞིག་རེད། ཨ་ནི་སྤྱི་ཚོགས་ལ་གནོད་པ་གང་ཡང་ཡོད་མ་རེད་བ། འོ་འདུག་སེ་བྱེད་དུས་གོང་ལ་དཔེ་མི་སྲིད་གཟབ་གཟབ་བྱེད། ང་ཚོ་རྒྱུ་དྲང་པོ་འདི། ད་འདི་དྲང་པོ་མེད་པ་དེའི་ཐོག་ནས་ང་ཚོ་ཚང་མ་ཕུང་དགོས་པ་རེད། འོ་འདུག་སེ་རེད་ད།